བཤད་པའི་སྐབས་སུ། ད་དེ་རྩ་བ་དེ་ངོས་བཟུང་གི་འདུག་བ། དང་པོ་རྩ་བ་དེ། ད་རྩ་བ་དེ་ངོས་ར་འདྲ་པོ་འཕྲོད་ན་ཨ་ནི་དེ་འོག་མ་ཚང་མ་ར་འཕྲོད་འགྲོ། རྩ་བ་ཟེར་དེ། རྩ་བ་ཕྱོགས་དང་འགལ་བ་སྒྲུབ་ཟེར་ཁ་སང་འདི་ཐོན་སོང་བ། རྩ་བ་ཕྱོགས་དང་འགལ་བ་སྒྲུབ་ཟེར་ན། མདོར་ན་རྩ་བ་ཟེར་ན། ཚད་མ་དང་མ་མཐུན་པའི་དམ་བཅའ་དེ་ལ། ཚད་མ་དང་མ་མཐུན་པའི་ཁས་ལེན་དེ་ལ་ཨ་ནི་རྩ་བ་ཟེར་གྱི་རེད་ཟེར་བ་རེད། དཔེར་ན། སྒྲ་ཨ་མཆོག་ལ་གོ་ཡ་མ་ཡིན་ཟེར་ནས་དམ་བཅའ་བྱས་པ་ཡིན་ན། སྒྲ་མཉན་བྱ་ཟེར་བ། སྒྲ་མཉན་བྱ། མཉན་བྱ་ཟེར་ན་ཉན་པར་བྱ་བ། ཉན་པར་བྱ་བ་ཟེར་ན་གོ་ཡ། ཨ་མཆོག་གི་གོ་ཡ་དེ་སྒྲ་ཡི་མཚན། ནམ་རྒྱུན་ང་ཚོ་ལབ་དགོས་རེད་བ། སྒྲ་ཡི་མཚན་ཉིད་ག་རེ་རེད་ཟེར་དུས་ཨ་མཆོག་གི་གོ་ཡ་དེ་ཟེར་དགོས་རེད་བ། ཨ་མཆོག་གི་གོ་ཡ་དེ་མཉན་པར་བྱ་བ་སྒྲ་ཡི་མཚན་ཉིད་ཡིན་ཟེར། ད་ཨ་མཆོག་གི་གོ་བར་བྱ་བ། ཨ་མཆོག་གི་གོ་ཡ་དེ་སྒྲ་ཡི་མཚན་ཉིད་ཡིན་ཟེར་ལབ་རེད་བ། བྱས་ཙང་སྒྲ་ཨ་མཆོག་གི་གོ་ཡ་མ་ཡིན་ཟེར་ནས་ཁས་ལེན་བྱས་པ་ཡིན་ན། དེ་ནི་མངོན་སུམ་ཚད་མ་དང་མ་མཐུན་པ་ཆགས་སོང་བ་རེད། དེ་ནི་མངོན་སུམ་གྱི་སེལ་བ་ཆགས་འགྲོ་འདུག་བ། བྱས་ཙང་སེལ་བ་ཟེར་དུས་མདོར་ན་ད། ཡང་དག་པའི་ཤེས་པ་ལབ་ནའི་འགྲིག་རེད། ཚད་མ་ལབ་ནའི་འགྲིག་རེད། ཨ་ནི་ནོར་འཁྲུལ་མེད་པའི་སེམས་ལབ་ནའི་འགྲིག་རེད། ད་གང་ཅི་ཚད་མ་དང་མ་མཐུན་པའི་ཁས་ལེན། ཚད་མ་དང་མ་མཐུན་པའི་དམ་བཅའ། དཔེར་ན་སྒྲ་མཉན་བྱ་མ་ཡིན་ཟེར་བ་ལྟ་བུ་དེ། དེ་ནི་དེ་རེད། ག་ཚོད་རེད། ད་སེལ་བ་རེད། ཡང་ན་སྒྲ་རྟག་པ། སྒྲ་རྟག་པ་ཡིན་ཟེར་ཁས་ལེན་པ་ཡིན་ན་ད་དེ་འདྲའི་སེལ་བ་རེད། ག་རེ་ཟེར་དུས་རྗེས་དཔག་ཚད་མ་དང་མ་མཐུན་པའི་དམ་བཅའ་ཤར་བ། ཨོ་དེ་འདྲ་བྱས་ནས་སེལ་བ་ཕྱོགས་དང་འགལ་བ་སྒྲུབ་ཟེར་ཏེ། ཨ་ནི་དཔེ་ཆའི་ནང་ལ་བཤད་པ་ནང་བཞིན་གྱི་གོ་བ་དེ་ལེན་ཐུབ་ན་100%ཐམ་པ་རེད་བ། དེ་ལྟར་མ་བྱུང་ན་ཡང་ག་ལ་གང་འཚམ་99%ཙམ་ཅིག་ད། ཚད་མ་དང་མ་མཐུན་པའི་དམ་བཅའ་ཟེར་གི་དེ་སླེབས་འགྲོ་གི་རེད། བྱས་ཙང་དེ་ཡིན་དུས་རྩ་བའི་སེམས་ཀྱི་ཐོག་ལ་གོ་བ་འདྲ་བོ་ཅིག་ད། ད་སེལ་བ་ཟེར་གྱི་གོ་བ་ཞིག་ལེན་དགོས་རེད་བ། བྱས་ཙང་ཚད་མ་དང་མ་མཐུན་པའི་ཁས་ལེན་ག་འདྲ་ཅིག་ཡོད་ན་ཡང་ཁོ་སེལ་བ་ཆགས་འགྲོ་གི་ཡོད་རེད། སྒྲ་ཨ་མཆོག་གི་གོ་ཡ་མ་ཡིན་ལབ་ན་མངོན་སུམ་སེལ་བ་ཆགས་འགྲོ་གི་རེད་བ། སྒྲ་རྟག་པ་ཡིན་ལབ་ན་ནི་ཨ་ནི་དེ་ག་སོ་རེད། ཨ་ནི་རྗེས་དཔག་གི་སེལ་བ་ཆགས་འགྲོ་གི་རེད་བ། དེ་ནི་རི་བོང་ཅན་ལ་ཟླ་བ་གི་མིང་གིས་ལབ་ཐུབ་ཡ་ཡོད་མ་རེད་ལབ་ན་གྲགས་པའི་སེལ་བ་ཆགས་འགྲོ་གི་རེད་བ། རི་བོང་ཅན་མཚན་ནག་གུང་ལ་ཨ་ནི་ཤར་ཡོང་ཡ་གི་དཀར་པོ་སྒོར་སྒོར་དེ་ལ་མིང་ཟླ་བ་ཞེས་བཏགས་ཐུབ་ཡ་ཡོད་མ་རེད་ལབ་བྱས་པ་ཡིན་ན་ད་དེ་གྲགས་པའི་སེལ་བ་ཆགས་འགྲོ་གི་འདུག་བ། ཨ་ནི་ངའི་མ། ངའི་ཨ་མ་དེ་མོ་གཤམ་ཡིན་ལབ་པ་ཡིན་ན་ཁས་ལེན་གྱི་སེལ་བ་ཤོར། ཁས་བླངས་ཀྱི་སེལ་བ་ཤོར་འགྲོ་གི་རེད། ཁས་བླངས་ཀྱི་སེལ་བ་ཤོར་སོང་བ་རེད། འོ་ད་དེ་འདྲས་བྱས་ནས་གང་ལྟར་ད་སྒྲ་ཨ་མཆོག་གོ་ཡ་མ་ཡིན་ལབ་ནའི་འགྲིག་རེད། སྒྲ་རྟག་པ་མ་ཡིན་ལབ་ནའི་འགྲིག་རེད། ངའི་ཨ་མ་དེ་མོ་གཤམ་ཡིན་ལབ་ནའི་འགྲིག་རེད། མཚན་ནག་གུང་ལ་ཤར་ཡས་ཀྱི་དཀར་པོ་སྒོར་སྒོར་དེ་ལ་ཟླ་བ་ཞེས་མིང་བཏགས་ཐུབ་ཀྱི་མ་རེད་ལབ་ནའི་རེད། དེ་ཚོ་ཚང་མ་སེལ་བ་རེད། ག་རེ་ཟེར་ན་ཁས་ལེན་དེ་ཚོ་ཐམས་ཅད་ཨ་ནི་ཚད་མ་དང་མ་མཐུན་པའི་ཁས་ལེན་རེད་དེ། འོ་དེ་འདྲས་བྱས་ནས་སེལ་བ་ཕྱོགས་དང་འགལ་བ་སྒྲུབ་ཟེར་ཏེ་རྩ་བའི་གོ་བ་འདྲ་པོ་ཅིག་ལེན་བྱས། ཨ་ནི་ཚད་མ་དང་མ་མཐུན་པའི་ད་ཁས་ལེན་ཅིག་ཡོད་རེད་པ། ཚད་མ་དང་མ་མཐུན་པའི་དམ་བཅའ་ཅིག་ཚད་མ་དང་མ་མཐུན་པའི་ཕྱོགས། ཚད་མ་དང་མ་མཐུན་པའི་བསྒྲུབ་བྱ། ཚད་མ་དང་མ་མཐུན་པའི་རྗེས་སུ་དཔག་བྱ་ལབ་ནའི་འགྲིག་རེད། ཚད་མ་དང་མ་མཐུན་པའི་ཁས་ལེན་ལབ་ནའི་འགྲིག་ད་དེ་ཚོ་སེལ་བ་ཡིན་ཟེར་དགོས་རེད། ད་དེ་ནི་མ་ལ་ཨ་ནི་དོགས་པ་འདྲ་པོ་བྱུང་བ་རེད། ད་སེལ་བ་བཞི་བཤད་པ་རེད་པ། ཁ་སང་སེལ་བ་ལ་བཞི་བཤད་པ་རེད། ཡུལ་གྱི་སྒོ་ནས་རྗེས་དཔག་ལ་ཕྱེ་སྟེ་སེལ་བ་བཞི་རུ་གསུངས་ཟེར། ད་ཨ་ནི་རྗེས་དཔག་ལ་གསུམ་བྱས། དེ་ནས་ད་དེ་ནས་ཁ་སང་རྗེས་དཔག་ལ་གསུམ་བྱས། མངོན་སུམ་གཅིག་བསྡོམས་པའི་སེལ་བ་བཞི་བཤད་སོང་རེད་པ། དེ་ད་དེ་ནས་མ་དོགས་པ་སླེབས་ཡོང་དུས་གང་ལ་ནམ་རྒྱུན་ནས་ཚད་མ་ལ་གཉིས་མ་གཏོགས་ཤེས་ཀྱི་མ་རེད། ནམ་རྒྱུན་ནས་ཚད་མ་ལ་གཉིས་མ་གཏོགས་ཤེས་ཀྱི་མ་རེད། དེ་ནས་ཚད་མ་ལ་གཉིས་མ་གཏོགས་མ་ཤེས་དུས་སེལ་བ་བཞག་དུས་གང་ལ་ཡང་སེལ་བ་ལ་གཉིས་མ་གཏོགས་དགོས་ཡ་ཡོད་ས་མ་རེད་ཟེར་བ་རེད། ཨ་ནི་མངོན་སུམ་སེལ་བ་དང་རྗེས་དཔག་གི་སེལ་བ་མ་གཏོགས་དགོས་ས་མ་རེད། དེ་ཁྱེད་རང་གིས་སེལ་བ་བཞི་ནང་ལ་བཤད་དུས་ཨ་ནི་ཚད་མ་མང་པོ་དེ་རྗེས་དཔག་ཚད་མ་མང་པོ་དེ་ག་ནས་བྱུང་བ་རེད་ཟེར་བ་རེད། ད་དེའི་ལན་ལ་སྤྲད་སོང་རོ། ད་ཚད་མ་ལ་སྤྱིར་བཏང་ནི་ཁྱེད་རང་ལབ་པ་ནང་བཞིན་རེད། མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་གཉིས་ཡོད་རེད་ཟེར་བ་རེད། དེ་ལ་རྗེས་དཔག་ཚད་མ་ལ་ནང་གསེས་ཀྱི་དབྱེ་བ་ཡིན་ན་ཨ་ནི་དངོས་པོ་སྟོབས་ཞུགས་ཀྱི་ཚད་མ་ཡིན་མིན་རིགས་མ་འདྲ་གཉིས་ཡོད། བྱས་ཙང་སེལ་བ་བཞི་ཆགས་སོང་རེད་ལན་རེད། དེ་ན་ནི་མངོན་སུམ་རྗེས་དཔག་དངོས་སྟོབས་ཀྱི་མཚན་ཉིད་ཁས་བླངས་གྲགས་པ་ཉིད་སྒྲོ་བཏགས་ཡིན་ཕྱིར་ཁོངས་སུ་བསྡུས་ཞེས་པ་སྟེ་ཟེར། མངོན་སུམ་དང་རྗེས་དཔག་ཟེར། མངོན་སུམ་ཚད་མ་དང་རྗེས་དཔག་མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་གཉིས་ཟེར་བ་རེད། མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་གཉིས་དངོས་སྟོབས་ཀྱི་ཚད་མ་ཡིན་ཟེར་བ་རེད། དངོས་སྟོབས་ཀྱི་ཚད་མ་ཟེར་དུས་ཨ་ནི་གནས་ཚུལ་ལ་ག་འདྲའི་ཡོད་པ་ནང་བཞིན་གྱི་ཐག་བཅད་ཐུབ་མཁན་གྱི་ཚད་མ་ཡིན་ཟེར་བ་རེད། རེད་བ། མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་གཉིས་དེ་དངོས་པོ་སྟོབས་ཞུགས་ཀྱི་ཚད་མ་རེད། ག་རེ་ཟེར་དུས་གནས་ཚུལ་ལ་ག་འདྲས་ཡོད་པ་ནང་བཞིན་ཁོང་ཚོས་ཐག་འདྲ་པོ་བཅད་ཐུབ་ཀྱི་ཡོད་རེད། གཞལ་བྱ་དེ་དངོས་ གནས་ཚུལ་ལ་གཞལ་བྱ་དེ་ག་འདྲ་ཡིན་པ་ནང་བཞིན་ཨ་ནི་ཁོ་ཚོས་ཐག་བཅད་ཐུབ་ཀྱི་ཡོད་རེད་ཟེར། བྱས་ཙང་རྩ་བའི་ད་ནི་མངོན་སུམ་ཚད་མ་དང་དངོས་སྟོབས་རྗེས་དཔག་ཚད་མ་གཉིས་བྱས། ཁས་བླངས་གྲགས་པ་གཉིས། ཁས་བླངས་ཟེར་དུས་དེ་རེད། ག་རེ་ཟེར། ཡིད་ཆེས་པའི་རྗེས་དཔག་ཚད་མ། གྲགས་པ་ཟེར་དུས་གྲགས་པའི་རྗེས་དཔག་ཚད་མ་རེད། ད་ཁས་བླངས་དེ་ཡིད་ཆེས་པའི་རྗེས་དཔག་ཚད་མ་དང་། གྲགས་པ་དེ་གྲགས་པའི་རྗེས་དཔག་ཚད་མ་གཉིས་པོ་དེ་སྒྲོ་བཏགས་ཡིན་ཕྱིར་ཟེར་ན། གནས་ཚུལ་ལ་ག་འདྲ་ཡིན་པ་ནང་བཞིན་གཏན་འབེབས། གནས་ཚུལ་ལ་ག་འདྲ་ཡིན་པ་ནང་བཞིན་ཐག་བཅད་ཐུབ་མཁན་གྱི་ཚད་མ་དེ་མ་རེད་དེ། ཡིན་ན་ཡང་ད་གྲགས་པའི་རྗེས་དཔག་ཚད་མ་དེ་ཁོ་རང་བརྟེན་ས་གྲགས་པའི་རྟགས་ཡང་དག་ལ་བརྟེན་པ། ཡིད་ཆེས་པའི་རྗེས་དཔག་ཚད་མ་དེ་ཁོ་རང་བརྟེན་ས་ཡིད་ཆེས་པའི་རྟགས་ཡང་དག་ལ་བརྟེན་ནས་བྱུང་བའི་འབྲས་བུ་ཡིན་ཙང་ཁོངས་སུ་བསྡུས་ཟེར་ན་རྗེས་དཔག་ལ་བཞག་བཞག་པ་རེད། བྱས་ཙང་ད་རྗེས་དཔག་ལ་གསུམ་བྱུང་བ་རེད་བ། ཨ་ནི་དངོས་སྟོབས་རྗེས་དཔག་གྲགས་པའི་རྗེས་དཔག་ཡིད་ཆེས་པའི་རྗེས་དཔག་ཟེར་ནས་ད་གསུམ་བྱུང་བ་ཡིན་ཙང་ཨ་ནི་གསལ་བ་ཡང་གསུམ་ཡོད་དུས་ཨ་ནི་མངོན་སུམ་གསལ་བ་བསྡོམས་ནས་གསལ་བ་བཞི་ཆགས་སོང་བ་རེད་ཟེར་བ་རེད། ད་དེ་ནི་ཡིད་ཆེས་པའི་རྗེས་དཔག་ཚད་མ་དང་གཅིག་གྲགས་པའི་རྗེས་དཔག་ཚད་མ་དང་གཉིས། ཨ་ནི་མཚན་ཉིད་དེ་འགྲེལ་པའི་ནང་ལ་ཡོད་རེད། ཨ་ནི་དེ་མ་བཤད་དུས་ག་ལ་ལྟ་ན། ཨ་ནི་དེ་གི་ཡིད་ཆེས་པའི་རྗེས་དཔག་ཚད་མ་དེའི་རྒྱུ་རྟགས་ཡང་དག་གྲགས་པའི་རྗེས་དཔག་ཚད་མའི་རྒྱུ་རྟགས་ཡང་དག་དེ་ཚོ་ཡང་འགྲེལ་པའི་ནང་དུ་ལྟ་ཤེས་ར་རེད་བ། འོ་དེ་ཚོ་རེད། ད་དེའི་མེད་ན་ཡང་ཁོས་དོགས་པ་གཅིག་བསླངས་པ་རེད། རྗེས་དཔག་བཞིན་དུ་མངོན་སུམ་ལ་ཡང་གསལ་བ་གཉིས་པོ་འཇུག་ཅེ་ན། ཁས་བླངས་འབྲས་རྟགས་ལས་གཞན་ནི་གཟུང་བ་མངོན་སུམ་གྱིས་མི་གྲུབ་ཅེས་པ་སྟེ། ཡང་ཁོས་ལབ་རེད། ད་རྗེས་དཔག་ལ་གསལ་བ་གཉིས་བཞག་པ་རེད་བ། ཁས་བླངས་ཀྱི་གསལ་བ་དང་གྲགས་པའི་གསལ་བ། ད་ཁོས་ལབ་དུས། རྗེས་དཔག་ཚད་མ་བཤད་པའི་སྐབས་སུ། དེ་ནས་རང་གིས་སྔར་ཁས་བླངས་པ་དང་མ་མཐུན་པའི་དམ་བཅའ་གསར་པ་ཅིག་བྱུང་བ་དེ་ཁས་བླངས་ཀྱི་གསལ་བ་ཡིན་ཟེར་གྱི་འདུག་ཟེར་བ་རེད། མི་ཚང་མའི་ཁས་ལེན་དང་མ་མཐུན་པའི་རང་གི་དམ་བཅའ་དེ་ལ་གྲགས་པའི་གསལ་བ་ཟེར་གྱི་འདུག་ཟེར་བ་རེད། བྱས་ཙང་རྗེས་དཔག་ལ་ཁས་བླངས་ཀྱི་གསལ་བ་དང་གྲགས་པའི་གསལ་བ་གཉིས་བཤད་ཀྱི་འདུག་ཟེར་བ་རེད། དེ་ལས་སླ་པོ་རེད། རྗེས་དཔག་བཞིན་དུ་ཟེར་དུས་རྗེས་དཔག་ཚད་མ་བཤད་པའི་སྐབས་སུ་རང་གིས་སྔར་ཁས་བླངས་ཚར་བ་དང་མ་མཐུན་པའི་དམ་བཅའ་གསར་པ་ཅིག་བྱུང་བ་ཡིན་ན་ཁོ་ལ་ཁས་བླངས་ཀྱི་གསལ་བ་ཟེར་གྱི་འདུག་མི་ཚང་མའི་ཁས་ལེན་གྱི་དམ་བཅའ་དང་མ་མཐུན་པའི་རང་གི་ཁས་ལེན་གསར་པ་བྱུང་ན་ནི་ཁོ་ལ་གྲགས་པའི་གསལ་བ་ལབ་ཀྱི་འདུག་ཨ་ནི་དེ་འདྲའི་རྗེས་དཔག་ལ་ཁས་བླངས་ཀྱི་གསལ་བ་དང་གྲགས་པའི་གསལ་བ་གཉིས་བཤད་པ་བཞིན་དུ། མངོན་སུམ་ལ་ཡང་ཨ་ནི་གསལ་བ་གཉིས་པོ་ཟེར། མངོན་སུམ་ལ་ཡང་ཟེར་ཏེ་མངོན་སུམ་ལ་ཡང་གསལ་བ་གཉིས་པོ། གསལ་བ་གཉིས་པོ་ཟེར། མངོན་སུམ་ལ་ཡང་ཁས་བླངས་ཀྱི་གསལ་བ་དང་གྲགས་པའི་གསལ་བ་གཉིས་དེ་ནི་བཤད་ཆོག་ས་རེད་ཟེར་བ་རེད། མངོན་སུམ་ལ་ཡང་ཟེར་ན་རང་གིས་སྔ་མ་ཁས་བླངས་པ་དང་མ་མཐུན་པའི་དམ་བཅའ་གསར་བ། མི་ཚང་མའི་ཁས་ལེན་གྱི་དམ་བཅའ་དང་མ་མཐུན་པའི་ཁས་ལེན་གསར་བ། དེ་འདྲ་ལ་ཁས་བླངས་གསལ་བ་དང་གྲགས་པའི་གསལ་བ་བཞག་ན་མ་འགྲིག་པ་ག་རེ་ཡོད་རེད། རྒྱུ་མཚན་མཚུངས་པ་རེད་བ་ཟེར་བ་རེད། དེ་ཁོ་གིས་ཟེར་གྱི་ཡོད་རེད་བ། དེ་རེད། དེ་འདྲ་གི་དམ་བཅའ་བཞག་ན་འགྲིག་འདུག་ཟེར་དུས་ག་ལ། དེ་ནི་ང་རང་ཚོ་གི་ཕར་ལན་སྤྲད་དུས་ག་ལ། ཁས་བླངས་འབྲས་རྟགས་ལས་གཞན་མིན་ཟེར་ནས། ད་ཁྱེད་རང་གི་ད་ལྟ་ལབ་པའི་གི་ཁས་བླངས་ཀྱི་མངོན་སུམ་གྱི་མངོན་སུམ་བཤད་པའི་མངོན་སུམ་ལ་ཁས་བླངས་ཀྱི་གསལ་བ་ཞིག་བཤད་ཀྱི་འདུག་བ་ཟེར་བ་རེད། ཁྱེད་རང་གིས་ད་ལྟ་མངོན་སུམ་བཤད་པའི་སྐབས་སུ་ཁས་བླངས་ཀྱི་གསལ་བ་དེ་བཤད་ཀྱི་འདུག་བ་ཟེར་བ་རེད། འདི་ཁས་བླངས་ཀྱི་གསལ་བ་དེ། མངོན་སུམ་གསལ་བ་ནང་ལ་ཡོང་ཚོད་ཙམ་ཡོད་མ་རེད། འབྲས་རྟགས་ལས་གཞན་མིན་ཟེར་ན། འབྲས་རྟགས་ཟེར་ན་རྗེས་དཔག་རེད། འབྲས་རྟགས་ལས་གཞན་མིན་ཟེར་ན། ད་ལྟ་ཁྱེད་རང་གིས་བཤད་རྒྱུའི་མངོན་སུམ་གྱི་ཁས་བླངས་ཀྱི་གསལ་བ་དེ། ཕུགས་བསྡུས་ན་འབྲས་རྟགས་ལས་གཞན་མིན་ཟེར་ན། རྗེས་དཔག་གི་གསལ་བ་ནང་ན་འགྲོ་གི་རེད་མ་གཏོགས་མངོན་སུམ་གྱི་གསལ་བའི་དོན་དག་ཚང་གི་མི་འདུག་ཟེར་བ་རེད། ཨ་ནི་རུང་བ་མངོན་སུམ་གྱིས་མི་གྲུབ་ཟེར་ན། ཁྱེད་རང་གིས་ད་ལྟ་མངོན་སུམ་ལ་གྲགས་པའི་གསལ་བ་བཤད་ཡོང་གི་འདུག་ཨང་ཟེར་བ་རེད། མངོན་སུམ་ལ་གྲགས་པའི་གསལ་བ་བཤད་དགོས་བྱུང་ན། ཨ་ནི་སྒྲས་བརྗོད་དུ་རུང་བ་ཞིག་སྒྲས་བརྗོད་དུ་རུང་བ་ཞིག་མངོན་སུམ་ལ་དགོས་ཀྱི་ཡོད་རེད། སྒྲས་བརྗོད་དུ་རུང་བ་མངོན་སུམ་གྱིས་མི་གྲུབ་ཟེར་ན། སྒྲས་བརྗོད་དུ་རུང་བ་ཟེར་ཞིག་མངོན་སུམ་ལ་ཡོང་ཡག་སྐོར་ཡོད་མ་རེད། བྱས་ཙང་གྲགས་པའི་གསལ་བ་ཡང་མངོན་སུམ་ལ་ཡོང་གི་མ་རེད་ཟེར་བ་རེད། འོ་འདི་གི་པ་ར་གི་དེ་ནི་ད་རྩོད་པ་འདྲ་བ་རེད་བ། ད་དེ་ནས་ཁས་བླངས་གསུམ་གྱི་མཚན་ཉིད་བཤད་ཀྱི་འདུག་བ། ཁས་བླངས་གསལ་བ་བཞི་གི་མངོན་སུམ་གྱི་གསལ་བ་དང་གཅིག་བྱས། ཨ་ནི། དངོས་སྟོབས་རྗེས་དཔག་གི་གསལ་བ་དང་གཉིས་བྱས། ཡིད་ཆེས་པའི་གསལ་བ་དང་གསུམ་བྱས། གྲགས་པའི་གསལ་བ་དང་བཞི་ཟེར། ད་གསལ་བ་བཞི་བཤད་པ་རེད་བ། ད་གསལ་བ་བཞི་བཤད་དུས་ད་ང་ཚོ་ད་གིན་ཞུས་པ་ནང་བཞིན་རེད། གསལ་བ་ཟེར་ན་ཨ་ནི་ག་འདྲ་ཅིག་ལ་ཟེར་གྱི་ཡིན་པ་ཟེར་དུས། ཚད་མ་དང་མ་མཐུན་པའི་ཁས་ལེན་ཅིག་ལ། ཨ་ནི་དེ་འདྲ་ལ་གསལ་བ་ཟེར་གྱི་རེད་ཟེར་བ་རེད། ཨ་ནི་ཚད་མ་ལ་བཞི་ཡོང་གི་རེད་བ། ཨ་ནི་མངོན་སུམ་ཚད་མ། དངོས་སྟོབས་རྗེས་དཔག་ཚད་མ། ཨ་ནི་གྲགས་པའི་རྗེས་དཔག་ཚད་མ། ཡིད་ཆེས་པའི་རྗེས་དཔག་ཚད་མ་དང་ཚད་མ་བཞི་ཡོང་གི་རེད། ཨ་ནི་ཚད་མ་བཞི་པོ་གང་ཡང་རུང་བ་དང་མ་མཐུན་པའི་དམ་བཅའ་དེ་ལ་གསལ་བ་ཟེར་གྱི་རེད་བ། དེ་ནི་ད་ལྟ་ང་ཚོ་སྐབས་ཐོག་མངོན་སུམ་གྱི་གསལ་བ་རེད། དམ་བཅས་ཉིད་ན་བསྙོན་པ་དང་འགལ་བ་མངོན་སུམ་གསལ་བ་ཡིན། དམ་བཅས་ཉིད་ན། དམ་བཅས་ཉིད་ནས་བསྙོན། དམ་བཅས་ཉིད་ནས་བསྙོན་པ་དང་འགལ་བ་ཟེར་ན་མཚན་ཉིད་རེད། མངོན་སུམ་གསལ་བ་ཟེར་དེ་མཚོན་བྱ་རེད་བ། ད་དམ་བཅས་ཉིད་ནི་འགལ་བ་མངོན་སུམ། དམ་བཅས་ཉིད་ནི་མྱོང་བ་དང་འགལ་བ་ཟེར་ན། དམ་བཅས་ཙམ་ཉིད་ནས། དམ་བཅས་ཙམ་ཉིད་ནས་མྱོང་བ་ཟེར་ན་མངོན་སུམ་རེད། དམ་བཅས་ཙམ་ཉིད་ནས་ཨ་ནི་མངོན་སུམ་ཚད་མ་དང་འགལ་བ་ཟེར་ན་མ་མཐུན་པ་རེད། ད་དེ་རེད་བ། དམ་བཅས་ཙམ་དམ་བཅའ་བཞག་ཙམ་ཉིད་ནས་ཁས་ལེན་བྱས་ཙམ་ནས་ཁས་ལེན་ཁོ་རང་བྱས་ཙམ་ནས་ཁས་ལེན་དེ་མེད་པར་བཟོ་ཐུབ་མཁན་གྱི་ཁ་གཏད་མྱོང་བ་ཟེར་ན་མངོན་སུམ་ཚད་མ། ད་དེ་འགལ་བ་སྔོན་ལ་སྐྱེ་བ་ནས་དམ་བཅས་ཉིད་ནི་མྱོང་བ་དང་འགལ་བ་དང་འགལ་བ་སྔོན་ལ་སྐྱེ་བ་ནས་འགལ་བ་ཟེར་ན། ད་དེ་རེད་བ། ག་ཚོད་རེད། མ་མཐུན་པ་ལབ་ན་ཡང་འགྲིག་གི་ཡོད་རེད། ད་ང་རང་ཚོ་འགལ་བ་ངོ་མ་དེ་ད། གནོད་པ་བྱེད་མཁན་ཅིག་གི་སྟེང་དུ་འགྲོ་དགོས་རེད་བ། བྱས་ཙང་དམ་བཅའ་དེ་ལ་གནོད་པ་བྱེད་མཁན། དམ་བཅས་ཉིད་ནས་དམ་བཅས་ཉིད་ནས་ཟེར་ན་ད་ཁས་ལེན་བྱས་ཙམ་ཉིད་ནས་ཁས་ལེན་དེ་མེད་པར་བཟོ་ཐུབ་མཁན། ཁས་ལེན་དེ་ལ་འགལ་བ་གནོད་པ་བྱེད་ཐུབ་མཁན་གྱི་ཨ་ནི་མྱོང་བ་ཟེར་ན་མངོན་སུམ་ཚད་མ་ཡོད་བསྡད་པ། ཚད་མ་དང་མ་མཐུན་པའི་དམ་བཅའ་དེ་སྟེང་དུ་མངོན་སུམ་ཚད་མ་དང་མ་མཐུན་པའི་དམ་བཅའ་དེ་མངོན་སུམ་གྱི་བསལ་བ་ཆགས་སོང་བ་རེད། བྱས་ཙང་དམ་བཅས་ཉིད་ནི་མྱོང་བ་དང་འགལ་བ་ཟེར་འགལ་བ་སྔོན་ལ་ཁྱེར་ཡོང་ནས་ཡང་ན་ཁ་ཐུག་འགྲོ་ནས་འགྲིག་འདུག་དམ་བཅས་ཙམ་ཉིད་ནས་དམ་བཅའ་དེ་དངོས་སུ་སེལ་ཐུབ་མཁན་གྱི་མྱོང་བ་མངོན་སུམ་ཚད་མ་དང་འགལ་བ་སྒྲུབ་པ་དེ་མངོན་སུམ་ཚད་མའི་མངོན་སུམ་གྱི་བསལ་བ་ཡིན་ལབ་ནས་འགྲིག་གི་འདུག་ཡང་ན་འགལ་བ་སྔོན་ལ་ཁྱེར་ཡོང་ནས་ད་དམ་བཅས་ཙམ་ཉིད་ནས་ཟེར་ན་དམ་བཅའ་བཞག་ཙམ་ནས་དམ་བཅའ་དེ་དངོས་སུ་འགལ་བ་དེ་མེད་པར་བཟོ་ཐུབ་མཁན་གྱི་ཨ་ནི་མྱོང་བ་ཟེར་ན་མངོན་སུམ་ཚད་མ་ཡོད་པ་དེ་ཨ་ནི་ད་མངོན་སུམ་བསལ་བ་ཡིན་ཟེར་བ་རེད། ཡང་ན་མངོན་སུམ་བསལ་བ་ཟེར་དུས་གོ་བདེ་པོ་བཟོས་བཤད་པ་ཡིན་ན་མངོན་སུམ་ཚད་མ་དང་མ་མཐུན་པའི་ཁས་ལེན་སྦྱོར་བ། འོ་དེ་ལ་མངོན་སུམ་བསལ་བ་ཞེས་བྱུང་ན་ད་མཚན་ཉིད་དེ། དེ་ནི་འགྲེལ་པའི་ནང་ལ་བཤད་པ་ནང་བཞིན་གྱི་མཚན་ཉིད་དེ་མངོན་སུམ་བསལ་བའི་མཚན་ཉིད་དེ་འགྲེལ་པའི་ནང་ལ་ཡོད་པ་ནང་བཞིན་གྱི་བློ་ལ་ཟིན་ཐུབ་ནས་ཨ་ནི་གོ་བ་འདྲ་པོ་དེ་ད་འདི་ཞུས་པ་ནང་བཞིན་གྱི་ད་མངོན་སུམ་ཚད་མ་དང་མ་མཐུན་པའི་ཁས་ལེན་སྦྱོར་བ། འོ་དེ་ལ་མངོན་སུམ་བསལ་བ་ཞེས་ཀྱི་རེད་ཟེར་བ་རེད། དཔེར་ན་སྒྲ་ཨམ་ཅོག་གིས་གོ་ཡ་མ་ཡིན། སྒྲ་མཉན་བྱ་མ་ཡིན་ལབ་པ་གཅིག་པ་རེད། སྒྲ་མཉན་བྱ་མ་ཡིན་ལབ་ན། སྒྲ་ཨམ་ཅོག་གིས་གོ་ཡ་མ་ཡིན་ཟེར་བ་རེད། ད་མཉན་བྱ་ཟེར་དེ་གོ་བར་བྱ་བ་ལ་ཟེར་གྱི་འདུག་བ། མཉན་པར་བྱ་བ། ཉན་པར་བྱ་བ། གོ་བར་བྱ་བ། ཨམ་ཅོག་གིས་གོ་ཡ་དེ་ལ་སྒྲ་ཟེར་གྱི་ཡོད་རེད། ད་ཨམ་ཅོག་གིས་སྒྲ་ཨམ་ཅོག་གིས་གོ་ཡ་མ་ཡིན་ལབ་ན་ད་ཁས་ལེན་དེ་མངོན་སུམ་ཚད་མ་དང་མ་མཐུན་པ་ཆགས་སོང་བ་རེད། འོ་དེ་འདྲ་ཡིན་དུས་ཨེ་ནས་དེ་ནི་མངོན་སུམ་བསལ་བ་ཆེ་བ་རེད་ཟེར་བ་རེད། ད་ཡིན་དུས་མངོན་སུམ་བསལ་བ་ཟེར་ན་ངོས་བཟུང་ཟེར་ན། མངོན་སུམ་ཚད་མ་དང་མ་མཐུན་པའི་ཨེ་ནི་དམ་བཅའ་དེ་ལ་མངོན་སུམ་གྱི་བསལ་བ། དཔེ་ཅིག་ཁྱེར་ཤོག་ཟེར་ན་སྒྲ་ཨམ་ཅོག་ལ་གོ་ཡ་མ་ཡིན་དམ་བཅས་པ་ལྟ་བུ་དེ་ཡིན་ཟེར་བ་རེད། ད་དེ་ནི་དངོས་སྟོབས་རྗེས་དཔག་གི་བསལ་བ་ཟེར་ཏེ། ཚུལ་གསུམ་དངོས་པོ་སྟོབས་ཞུགས་དང་། དམ་བཅས་འགལ་ན་རྟགས་གསལ་ཡིན་ཞེས་པ་དེ་ཟེར་བ་རེད། ཚུལ་གསུམ་དངོས་པོ་སྟོབས་ཞུགས་ཟེར་ཏེ། དེ་ནི་དངོས་སྟོབས་རྗེས་དཔག་ཚད་མ་ཟེར་བ་རེད། དམ་བཅས་ཙམ་དམ་བཅས་ཙམ་དམ་བཅས་སྔོན་ལ་སྐྱེས་ནས་དམ་བཅས་བྱས་འགལ་ན་སྔོན་ལ་སྐྱེས་ནས། དམ་བཅས་འགལ་ན། ཚུལ་གསུམ་དངོས་པོ་སྟོབས་ཞུགས་ཡིན་ཟེར་སྔོན་ལ་སྐྱེས་ནས་རྗེས་ལ་བཞག་ནས། དམ་བཅས་འགལ་ན་ཟེར་དུས། ཁས་ལེན་བྱས་ཙམ་ཉིད་ནས། ཟེར་བ་དམ་བཅས་དམ་བཅས་ཟེར་ན་ཁས་ལེན་བྱེད་པའི་དུས་ད་ག་རང་ནས་བཟུང་ནས། ཨ་ནི། ཡང་ན་ཁས་ལེན་བྱེད་པའི་དུས་ད་ག་རང་དུ་ཟེར་བའི་དམ་བཅས་ཉིད་ནས་དམ་བཅས་ཉིད་ནས་ཟེར་བ། ཁས་ལེན་བྱེད་པའི་དུས་ད་ག་རང་ལ། ཨ་ནི་འགལ་ཟེར་དུས་དམ་བཅའ་དེ་མེད་པར་བཟོ་ཐུབ་མཁན་གྱི་ཁ་གཏད། ཚུལ་གསུམ་དངོས་པོ་སྟོབས་ཞུགས་ཟེར་ན་དངོས་སྟོབས་རྗེས་དཔག་ཚད་མ་ཡོད་པ་དེ་རྟགས་གསལ་ཡིན་ཟེར་ན་དངོས་སྟོབས་རྗེས་དཔག་ཚད་མའི་བསལ་བ་ཡིན་ཟེར་བ་རེད། འོ་དེ་འདྲའི་ལབ་ནས། ཡང་ན་ད་གིན་ཞུས་པ་ནང་བཞིན་གྱི་དངོས་སྟོབས་རྗེས་དཔག་ཚད་མ་དང་མ་མཐུན་པའི་ཁས་ལེན་དེ་ལ་དངོས་སྟོབས་རྗེས་དཔག་ཚད་མའི་བསལ་བ་ཟེར་བ་རེད། དཔེར་ན་དཔེ་ཅིག་བཤད་པ་ཡིན་ན་སྒྲ་རྟག་པ་ཡིན་ཟེར་ལྟ་བུ། སྒྲ་རྟག་པ་ཡིན་དམ་བཅས་ན་ད་དམ་བཅའ་དེ་བཞག་པ་དང་དུས་མཉམ་དུ་དམ་བཅའ་དེ་དངོས་སུ་ཁོ་རང་མེད་པར་བཟོ་ཐུབ་མཁན་ནི་ཨ་ནི་རྗེས་དཔག་ཚད་མ་ཡོད་བསྡད་པ་རེད། ཁ་གཏད་དེ། འོ་དེ་འདྲ་བ་ཟེར་གྱི་རེད་ཅེས་པ་རེད། ད་དེ་ནི་ཡིད་ཆེས་པའི་བསལ་བ་ཟེར་ཏེ། ཡིད་ཆེས་ཚིག་དང་དམ་བཅས་པ། འགལ་བ་ཁས་བླངས་བསལ་བ་ཡིན་ཟེར། ད་འདི་ལ་དེ་འདྲ་ཟེར་གྱི་འདུག་བ། ཁས་བླངས་ཀྱི་བསལ་བ་ལབ་ནའི་འགྲིག་གི་ཡོད་རེད། ཡིད་ཆེས་པའི་བསལ་བ་ལབ་ནའི་འགྲིག་གི་ཡོད་རེད། ད་གང་ལྟར་ག་རེ་ཡིན་ན་འགྲིག་གི་ཡོད་རེད་བ། ཡིད་ཆེས་པའི་བསལ་བ་ལབ་ཀྱི་རེད། ཁས་བླངས་བསལ་བ་ལབ་ཀྱི་རེད། བྱས་ཙང་དེ་ཡིན་དུས་ཡིད་ཆེས་ཚིག་དང་དམ་བཅས་པ། ད་དམ་བཅས་པ་སྔོན་ལ་ཁྱེར་ནས་དམ་བཅས་པ་འགལ་བ་ཟེར་ན་སྔོན་ལ་ཁྱེར་ནས་དེའི་རྗེས་ལ་ཡིད་ཆེས་པའི་ཚིག་དང་། ཡིད་ཆེས་པའི་ཚིག་ཟེར་ཏེ་རྗེས་ལ་བཞག་ནས། དམ་བཅས་པ་འགལ་བ། དམ་བཅས་པ་འགལ་བ་ཟེར་ན། ཁས་ལེན། ད་དམ་བཅས་པ་ཟེར་ཁས་ལེན་བྱེད་པའི་དུས་ད་ག་རང་ནས་འགལ་བ་ཟེར་ན་མེད་པར་བཟོ་ཐུབ་མཁན་གྱི་ཁ་གཏད། ཁས་ལེན་གསར་པ་དེ་མེད་པར་བཟོ་ཁ་གཏད། ཨ་ནི་ཡིད་ཆེས་པའི་ཚིག་ཡིད་ཆེས་པའི་ཚིག་ཟེར། ཨ་ནི་ཡིད་ཆེས་པའི་ཚིག་ལབ་ནས་ཡིད་ཆེས་པའི་ཚིག་ཟེར་ན། དེ་ནི་ཡིད་ཆེས་པའི་ཚིག་ཟེར་དུས་ ད་མདོར་ན་ཡིད་ཆེས་རྗེས་དཔག་ལབ་ནའི་འགྲིག་གི་རེད། ཡིད་ཆེས་པའི་ཚིག་ལ་བཞག་ནའི་འགྲིག་གི་རེད། ཨ་ནི་ཡིད་ཆེས་པའི་ཚིག་བཞག་ནའི་འགྲིག་གི་རེད། ཁྱད་པར་ཡིད་ཆེས་པའི་ཚིག་ཟེར་དུས་རྒྱུ་རེད། ཡིད་ཆེས་རྗེས་དཔག་ཟེར་ན་འབྲས་བུ་རེད། དེ་གང་ཐོག་ནས་བཞག་ནའི་འགྲིག་གི་ཡོད་རེད། དེ་རེད་བ། ག་སོ་རེད། ད་དེ་ནི་ང་ཚོ་ཡིད་ཆེས་ཚིག་དང་དམ་བཅས་པ་འགལ་བ་ཟེར་དུས་ད་དམ་བཅས་པ་འགལ་བ་ལྔ་ལས་བྱུང་། དེ་རྗེས་ལ་ཡིད་ཆེས་པའི་ཚིག་བཞག་དེ་ནི་ཁས་བླངས་གསར་བ་བཞག་ནས། དམ་བཅས་པ་ཟེར་ན་ད་ཁས་ལེན་བྱེད་པའི་དུས་ད་ག་རང་ནས་འགལ་བ་ཟེར་ན་ཁས་ལེན་གསར་པ་དེ་མེད་པར་བཟོ་ཐུབ་མཁན་གྱི་ཨ་ནི་ཁ་གཏད་ཡིད་ཆེས་པའི་ཚིག་ཡོད་པ་དེ་ཨ་ནི་ཁས་བླངས་ཀྱི་གསལ་བ་ཡིན། ཡིད་ཆེས་པའི་གསལ་བ་ཡིན་ཟེར་དགོས་རེད། ད་མདོར་ན་ཡིད་ཆེས་པའི་གསལ་བ་ཟེར་ན་ད་གིན་ཞུས་པ་ནང་གོ་བདེ་པོ་བཟོས་པ་ཡིན་ན་ཨ་ནི་ཡིད་ཆེས་རྗེས་དཔག་དང་མ་མཐུན་པའི་དམ་བཅའ་དེ་ལ། ཡིད་ཆེས་རྗེས་དཔག་དང་མ་མཐུན་པའི་དམ་བཅའ་དེ་ལ། ཨ་ནི་ཡིད་ཆེས་རྗེས་དཔག་དང་མ་མཐུན་པའི་དམ་བཅའ་དེ་ལ་ཡིད་ཆེས་པའི་གསལ་བ་ཟེར་གྱི་རེད་ཟེར་བ་རེད། དཔེར་ན། ཨ་ནི་ཚུལ་ཁྲིམས་ག་ཚོད་བསྲུངས་ན་ཡང་སྐྱེ་བ་ཕྱི་མ་ལ་ཕན་གྱི་མ་རེད་ཟེར་ལབ་བཤད་པ་ཡིན་ན་ཟེར་བ་རེད། དེ་འདྲ་དེ་ད་ཚུལ་ཁྲིམས་ག་ཚོད་བསྲུངས་ན་ཡང་སྐྱེ་བ་ཕྱི་མ་ལ་ཕན་གྱི་མ་རེད་ཟེར་ལབ་བཤད་པ་ཡིན་ན་དེ་ཡིད་ཆེས་པའི་གསལ་བ་ཆགས་སོང་བ་རེད། ག་རེ་ཟེར་ན། ཡིད་ཆེས་པའི་ལུང་སངས་རྒྱས་ཀྱི་བཀའ་དང་འགལ་བའི་སངས་རྒྱས་ཀྱི་བཀའ་དང་འགལ་བའི་དམ་བཅའ་རེད་དེ་བ་རེད། རེད་བ། ཡང་ན་ཡིད་ཆེས་པའི་སངས་རྒྱས་ཀྱི་ལུང་ལ་བརྟེན་ནས་བྱུང་བའི་ཡིད་ཆེས་པའི་རྗེས་དཔག་ཚད་མ་དང་འགལ་བའི་དམ་བཅའ་རེད་དེ་བ་རེད་བ། འོ་དེ་འདྲ་རེད་དེ་བ། ད་ཡིད་ཆེས་པའི་གསལ་བ་ཟེར་ན་ད་ཚུལ་ཁྲིམས་ག་ཚོད་བསྲུངས་ན་ཡང་སྐྱེ་བ་ཕྱི་མ་ལ་ཕན་གྱི་མ་རེད་དམ་བཅའ་བཤད་པ་ཡིན་ན་དེ་འདྲའི་དམ་བཅའ་དེ་ཡིད་ཆེས་པའི་ལུང་སངས་རྒྱས་ཀྱི་བཀའ་དང་འགལ་བའི་སངས་རྒྱས་ཀྱི་བཀའ་དང་མ་མཐུན་པའི་དམ་བཅའ། ཡང་ན་དེ་ནས། ཡིད་ཆེས་ཀྱི་ལུང་བཀའ་བརྒྱད་སྟོང་པ་ལྟ་བུ་ལ་ཐོས་བསམ་བྱས་ནས་བྱུང་བའི་རྗེས་དཔག་ཚད་མ་ཡིན་དུས་ཡིད་ཆེས་རྗེས་དཔག་དང་མ་མཐུན་པའི་དམ་བཅའ་རེད་ཟེར་བ་རེད། ད་མདོར་ན་ཡིད་ཆེས་པའི་གསལ་བ་ཟེར་གྱི་ང་ཚོའི་སེམས་ཐོག་ལ་བཟུང་དགོས་རེད་བ། བཟུང་དགོས་དུས་ཨ་ནི། ཡིད་ཆེས་པའི་ལུང་དང་མ་མཐུན་པའི་ཡིད་ཆེས་པའི་བཀའ་དང་མ་མཐུན་པའི་དམ་བཅའ་དེ་ལ་ལབ་ནའི་འགྲིག་གི་རེད། ཡིད་ཆེས་པའི་བཀའ་དང་མ་མཐུན་པའི་དམ་བཅའ་དེ་ལ་ཨ་ནི་ཡིད་ཆེས་པའི་གསལ་བ་ལབ་ན་འགྲིག་གི་རེད། ནང་གསེས་ཀྱི་ཏོག་ཙམ་ཡོད་རེད་དེ། ད་མདོར་ན་ཡིད་ཆེས་རྗེས་དཔག་བཞག་ན་འགྲིག་གི་རེད། ད་ཡིད་ཆེས་རྗེས་དཔག་ཟེར་ཏེ་ཡིད་ཆེས་རྗེས་དཔག་ཚད་མ་དང་མ་མཐུན་པའི་དམ་བཅའ་དེ་ལ་ཨ་ནི་ཡིད་ཆེས་པའི་གསལ་བ་བཞག་འགྲིག་གི་རེད་ཟེར་བ་རེད། ད་དེ་ལ་དབྱེ་བ་ཡོང་གི་རེད། དེ་ལ་དབྱེ་བ་དེ་ལ་ཁས་བླངས་རང་ཚིག་གཉིས་ཟེར་དུས། ད་ཁས་བླངས་ཀྱི་གསལ་བ་དེ་ལ་དབྱེ་ན། ཁས་བླངས་ཀྱི་གསལ་བ་དང་རང་ཚིག་གི་གསལ་བ། ནང་གསེས་ཡང་ཁས་བླངས་ཀྱི་གསལ་བ་དང་རང་ཚིག་གི་གསལ་བ་གཉིས་ཡོང་གི་རེད་ཟེར་བ་རེད། ཁས་བླངས་དངོས་ཤུགས་མ་མཐུན་ནས་ཁས་བླངས་སྔ་ཕྱི་མ་མཐུན་པའི་མ་མཐུན་ནས་གསལ་བ་ཆགས་སོང་བ་གཅིག་དང་། རང་ཚིག་དངོས་ཤུགས་མ་མཐུན་ནས་རང་ཚིག་དངོས་སུ་ལབ་པ་དང་ཤུགས་ལ་བཤད་གཉིས་དེ་མ་མཐུན་ནས་གསལ་བ་ཆགས་འགྲོ་གཉིས་ཡོང་གི་རེད་ཟེར་བ་རེད། ད་འདི་འདྲ་བྱས་ནས་དེ་ལ་ཁས་བླངས་རང་ཚིག་གཉིས་ཟེར་དུས་ཁས་བླངས་ཀྱི་གསལ་བ་དེ་ལ་ཁས་བླངས་ཀྱི་གསལ་བ་དང་རང་ཚིག་གི་གསལ་བ་གཉིས་ཡོད་ཅེས་ད་ལྟ་བཤད་པ་ནང་བཞིན་མ་ལབ་པ་བྱས། ད་དེ་ནས་འདིར་བྱས། དེ་ལ་ཁས་བླངས་རང་ཚིག་གཉིས་ཟེར་དུས། ཁས་བླངས་ཀྱི་གསལ་བ་དེ་ལ་དབྱེ་ན། ཁས་བླངས་ཀྱི་གསལ་བ་དང་རང་ཚིག་གི་གསལ་བ་གཉིས་ཡོད་ཟེར་བ་རེད། འོ་ན་ཁས་བླངས་ཀྱི་གསལ་བ་དང་རང་ཚིག་གི་གསལ་བ་གཉིས་ཀར་ཡིད་ཆེས་པའི་གསལ་བ་ཡིན་དུས་མ་འདྲ་བའི་ཁྱད་པར་ག་རེ་ཡོད་རེད་ཟེར་དུས། ཡང་འདི་ལ་འདུག་ཟེར་བ་རེད། བོད་པ་དེ་ཚོ་གི་ཁྱད་པར་བཞག་སྟངས་དང་ཆོས་ཀྱི་གྲགས་པའི་ཁྱད་པར་བཞག་སྟངས་གཉིས་ཡོང་གི་འདུག་ཟེར་བ་རེད། གཞན་དག་ལུང་དང་རང་ཚིག་ཟེར་ཟེར་དུས། ཡིད་ཆེས་པའི་གསལ་བ། ཁས་བླངས་ཀྱི་གསལ་བ་ལ་གཉིས་ཡོད་པའི་ནང་ནས་གཉིས་པོའི་ཁྱད་པར་ལ་མཁས་པ་གཞན་དག་འདི་འདྲ་ཟེར་གྱི་འདུག་ཟེར། ཁས་བླངས་ཀྱི་གསལ་བ་ཟེར་ན་ཨ་ནི་ལུང་གི་གསལ་དེ་ཡིད་ཆེས་པའི་ལུང་དང་འགལ་བའི་གསལ་བ་ལ་ཟེར་གྱི་རེད་ཟེར་བ་རེད། ཁོ་ཚོ་གཞན་དག་ཟེར་དུས། ཁས་བླངས་ཀྱི་གསལ་བ་ཟེར་ན་ཡིད་ཆེས་པའི་ལུང་དང་མ་མཐུན་པའི་དམ་བཅའ་ལ་ཟེར་གྱི་རེད་ཟེར་བ་རེད། དེ་ནས་རང་ཚིག་གི་གསལ་བ་ཟེར་ན། ལབ་མཁན་ཁོ་རང་གི་ཚིག་དང་མ་མཐུན་པའི་དམ་བཅའ་ལ་ཟེར་གྱི་རེད་ཟེར་བ་རེད། དེ་དང་། གཞན་དག་ལུང་དང་རང་ཚིག་ཟེར་ཟེར་དུས། ཨ་ནི་ཁས་བླངས་ཀྱི་གསལ་བ་དང་རང་ཚིག་གི་གསལ་བའི་ཁྱད་པར་བཤད་པའི་སྐབས་སུ་མཁས་པ་གཞན་དག་ཨ་ནི་ཁས་བླངས་ཀྱི་གསལ་བ་ཟེར་ན་ཡིད་ཆེས་པའི་ལུང་དང་འགལ་བ། ཡིད་ཆེས་པའི་ལུང་དང་མ་མཐུན་པའི་དམ་བཅའ་དེ་ལ་ཁས་བླངས་ཀྱི་གསལ་བ། ལབ་མཁན་ཁོ་རང་གི་ཚིག་དང་མ་མཐུན་པའི་དམ་བཅའ་དེ་ལ་རང་ཚིག་གི་གསལ་བ་ཟེར་གྱི་རེད་ཟེར་བ་རེད། དེ་ནས་སློབ་དཔོན་ངག་གི་དབྱེ་བར་བཤད་ཟེར་དུས་སློབ་དཔོན་ཆོས་ཀྱི་གྲགས་པ་རེད་བ། ཕྱོགས་གླང་དང་ཆོས་ཀྱི་གྲགས་པ་དེ་ཚོ་གི་ཁྱད་པར་འདི་དང་ཁས་བླངས་དང་རང་ཚིག་ཁྱད་པར་ག་རེ་ཟེར་ན་ངག་གི་དབྱེ་བ་ཟེར་ན། ཁས་བླངས་དང་རང་ཚིག་གཉིས་ཀར་རྗོད་བྱེད་ངག་གི་དབྱེ་བ་ཙམ་རེད་མ་གཏོགས་པའི་ཡང་ལུང་དང་རང་ཚིག་དེ་འདྲས་ཀྱི་ཁྱད་པར་ཞིག་ལབ་གི་མ་རེད་ཟེར། རང་གི་རྗོད་པ་པོ་རང་གི་ལུང་གི་དབྱེ་བ་ཙམ་ལ་བཤད་གི། རྗོད་པ་པོ་རང་གི་ངག་གི་དབྱེ་བ་ཙམ་ལ་བཤད་ཀྱི་ཡོད་རེད་ཟེར་བ་རེད། དེ་འདྲའི་བཤད་དུས་ང་རང་ཚོ་གི་ཁས་བླངས་ཀྱི་གསལ་བ་ཟེར་ན་ག་འདྲ་རེད་ཟེར་ན། རང་གིས་སྔར་དམ་བཅས་པ་དང་རང་གིས་སྔར་ཁས་བླངས་པ་དང་ཕྱིས་སུ་ལབ་པའི་གཉིས་དེ་མ་མཐུན་པ་ཆགས་ན། མ་མཐུན་པ་ཆགས་ན་ད་འདི་ལ་དེ་ཁས་བླངས་ཀྱི་གསལ་བ་ཟེར་གྱི་རེད་ཟེར་བ་རེད། ད་ང་རང་ཚོ་ཁས་བླངས་ཀྱི་བསལ་བ་དང་རང་ཚུགས་བསལ་བ་གཉིས་དགོས་རེད་བ། བྱས་ཙང་། རང་གིས་སྔར་དམ་བཅས་པ་དང་མ་མཐུན་པའི། ཨ་ནི། མ་མཐུན་པ་ཅིག་རྗེས་མ་བརྗོད་པ་ཡིན་ན་ཟེར་བ་རེད། སྔར་དམ་བཅས་པ་དང་ཕྱིས་བརྗོད་པ་གཉིས་མ་མཐུན་པ་ཆགས་པ་ཡིན་ན། དེ་འདྲ་ལ་ཁས་བླངས་ཀྱི་བསལ་བ་ཟེར་གྱི་རེད་ཟེར་བ་རེད། གང་ཡིན་ཟེར་ན་སྔས་མ་ངས་མ་ཡིན་ལབ་བྱས། རྗེས་མ་མོ་གཤམ་རེད་ལབ་བཤད་པ་ཡིན་ན། དེ་ནི་སྔས་མ་ལབ་པ་དང་སྔས་མ་དམ་བཅས་པ་དང་རྗེས་མ་ལབ་ཡས་གཉིས་དེ་མ་མཐུན་པ་ཆགས་སོང་བ་ཡིན་དུས། ཨ་ནི་དེ་ཆགས་འགྲོ་གི་རེད་ད། ཁས་བླངས་ཀྱི་བསལ་བ་ཆགས་འགྲོ་གི་རེད་ཟེར། དཔེར་ན་ཁས་བླངས་ཀྱི་བསལ་བ་ཟེར་ན། སྔས་མ་དམ་བཅའ་བཞག་པ་དེ་དང་མ་མཐུན་པའི་ཨ་ནི་སྐད་ཆ་ཅིག་ཕྱི་མ་རྗེས་སུ་བརྗོད་བྱས་པ་ཡིན་ན། དེ་ལ་ཁས་བླངས་ཀྱི་བསལ་བ་ཟེར་གྱི་རེད་ཟེར་བ་རེད། སྔས་མ་ངས་ཕ་གི་ངའི་ཨ་མ་རེད་ལབ་བྱས། ངའི་ཨ་མ་ཡིན་པ་དམ་བཅའ་ནས། རྗེས་མ་དེ་ནི་ཁོང་ཁྲོ་ཟ་དུས་མོ་གཤམ་ལབ་བྱས་པ་ཡིན་ན། དེ་སྔས་མ་དམ་བཅས་པ་དང་མ་མཐུན་པ་ཅིག་བྱུང་སོང་བ་རེད། དེ་ལ་ཁས་བླངས་ཀྱི་བསལ་བ་ཟེར་གྱི་རེད་ཟེར་བ་རེད། བྱས་ཙང་འདི་བོད་པ་དེ་ཚོ་དང་མ་འདྲ་བ་གཅིག་ཆགས་སོང་བ་རེད། དེ་ནི་རང་ཚིག་གི་བསལ་བ་ཟེར་ན། དངོས་སུ་ལབ་པའི་དང་ཤུགས་ནས་བསྟན། རང་གི་ཚིག་རང་གི་ཁ་ནས་ལབ་པའི་རང་གི་ཁ་ནས་དངོས་སུ་ལབ་པ་དེ་དང་ཤུགས་ལ་བཤད་ཀྱི་དོན་གཉིས་པོ་དེ་མ་མཐུན་པ་ཆགས་སོང་བ་རེད། མ་མཐུན་པ་ཆགས་སོང་བ་རེད། དཔེར་ན་མི་གཅིག་གིས་ཁྱོད་ཁ་ལག་ཟས་ཚར་བས་ཟེར་དུས་ག་ལ། ངས་མང་པོ་ཟ་རྒྱུ་མ་བྱུང་ལབ་པ་དང་གཅིག་པ་རེད། དཔེར་ན་མང་པོ་ཟ་རྒྱུ་མ་བྱུང་ལབ་དུས། ལབ་པའི་ད་མང་པོ་ཟ་རྒྱུ་མ་བྱུང་ལབ་ཀྱི་ཡོད་རེད་དེ། དོན་དག་ལ་ཟ་བ་ཅིག་སྟོན་ཡོང་གི་རེད་བ། དེ་དུས་རང་ཚིག་དངོས་ཤུགས་འགལ་སོང་བ་རེད། དངོས་ཤུགས་འགལ་གྱི་རེད་བ། ཡང་ན། དེ་ནས། ཡུལ་རྟོགས་པའི་ཡུལ་ཅན་མེད་ཟེར་ན། ཡུལ་རྟོགས་པའི་ཡུལ་ཅན་རྩ་བ་ནས་མེད་ཟེར་དམ་བཅས་པ་ཡིན་ན་ཟེར་བ་རེད། དངོས་སུ་ཡུལ་རྟོགས་པའི་ཡུལ་ཅན་མེད་ལབ་ཀྱི་ཡོད་རེད་དེ། ཡིན་ན་ཡང་ཤུགས་ལ་ཁོ་རང་གི་ཚིག་དེ་ལ་ཡུལ་ཅིག་ཡོད་པ་རེད། ཁོ་རང་གི་ཚིག་དེ་ལ་བརྗོད་བྱ་ཅིག་ཡོད་པ་རེད། བརྗོད་བྱ་ཡོད་པའི་ཡུལ་ཅན་མེད་ལབ་ཀྱི་འདུག་ག་ན། དངོས་སུ་བརྗོད་བྱ་ཡོད་ཡུལ་ཅན་མེད་ལབ་ཀྱི་ཡོད་རེད་དེ། ཤུགས་ལ་ཁོ་རང་གི་ཚིག་དེ་ལ་ཡུལ་ཅིག་ཡོད་པར་བཤད་ཡོང་གི་རེད་བ། དེ་ནང་བཞིན་རེད། དེ་འདྲ་ལ་རང་ཚིག་དངོས་ཤུགས་འགལ་བ། ཨ་ནི་ཁྱེད་རང་ཚིག་འགལ་བ། རང་ཚིག་གི་བསལ་བ་ཟེར་ན་རང་ཚིག་དངོས་ཤུགས་མ་མཐུན་པ་ཆགས་སོང་བ་དེ། རང་ཚིག་དངོས་ཤུགས་མ་མཐུན་པ་ཆགས་སོང་བ་དེ་ལ་རང་ཚིག་གི་བསལ་བ་ཟེར་གྱི་རེད་ཟེར་བ་རེད། དཔེར་ན། ཁྱོད་ཁ་ལག་ཟས་ཡིན་པས་ལབ་དུས་ངས་མང་པོ་ཟ་རྒྱུ་མ་བྱུང་ལབ་བཤད་པ་ཡིན་ན། དངོས་སུ་མང་པོ་ཟ་རྒྱུ་མ་བྱུང་ཟེར་གྱི་ཡོད་རེད་དེ། ཤུགས་ལ་ཟ་བ་ཅིག་བསྟན་ཡོང་གི་རེད་བ། འོ་དེ་འདྲ་བྱས་དེ་ནི། འོ་དེ་དེའི་སོར་ཆགས་འགྲོ། ད་གང་ཅི་ད། དེ་ལ་སློབ་དཔོན་ཆོས་ཀྱི་གླང་པོ་གིས་དཔེ་ཅིག་བཤད་ཀྱི་འདུག་བ། ད་ལྟ་དེ། ཡུལ་ཡོད་པའི་ཚད་མ་མེད་ཟེར་འདྲ་བ། ཡུལ་རྟོགས་པའི་ཚད་མ་མེད་ལབ་དུས། ཡུལ་རྟོགས་པའི་ཚད་མ་མེད་ལབ་དུས། དངོས་སུ་ད་ག་སོ་རེད། ཡུལ་རྟོགས་མཁན་གྱི་ཚད་མ་རྩ་བ་ནས་མེད་པར་དམ་བཅས་པ་རེད་དེ། ཤུགས་ལ་ཁོ་རང་གི་ཚིག་དེ་ལ་གཞལ་བྱ་ཡོད་པར་བཤད་སོང་བ་ཡིན་དུས་རང་ཚིག་དངོས་ཤུགས་འགལ་སོང་བ་རེད། འོ་དེ་འདྲ་ཟེར་གྱི་རེད་གསུངས། མདོར་ན་ད་ག་འདྲ་དེ་རེད་བ། ཁས་བླངས་ཀྱི་བསལ་བ་ཟེར་ལ་དབྱེ་ན་གཉིས་ཤིག་འདུག་ཨ། ཁས་བླངས་ཀྱི་བསལ་བ་དང་རང་ཚིག་གི་བསལ་བ་གཉིས་བྱས། ཁས་བླངས་ཀྱི་བསལ་བ་ཟེར་ན། རང་གིས་སྔར་དམ་བཅས་པ་དང་མ་མཐུན་པའི། དེ་ནི་མ་མཐུན་པའི་ཚིག་བརྗོད་པ་ལ་ཁས་བླངས་ཀྱི་བསལ་བ་ཟེར་བ་རེད། དེ་ནས་ཡང་ན་རང་གིས་སྔར་དམ་བཅས་པ་དང་ཕྱིས་དམ་བཅས་པ་གཉིས་ནི་མ་མཐུན་པ་ཆགས་སོང་བ་རེད། ཨ་ནི་རང་ཚིག་དངོས་ཤུགས་མ་མཐུན་པ་ཆགས་སོང་བ་རེད། ཁས་བླངས་སྔ་ཕྱི་མ་མཐུན་པ་ཆགས་སོང་བ་རེད། གཉིས་ཀ་ངག་ཙམ་གྱི་དབྱེ་བ་རེད་ཟེར་བ་རེད། ཀུན་ལས་བཏུས་སུ་གཉིས་ཀ་ཡང་། དཔེ་གཅིག་སྐད་དེ་རིགས་པའི་མགོར། ལུང་ལ་དཔེ་བརྗོད་གཞན་དུ་གསུངས། ཞེས་པ་སྟེ་ཟེར་བ་རེད། ཀུན་ལས་བཏུས་སུ་ཟེར་ན་ཚད་མ་ཀུན་བཏུས་ཀྱི་ནང་དུ་རང་ཚིག་བསལ་བ་དང་ཁས་བླངས་བསལ་བ་གཉིས་ཀ་ལ་ཡང་དཔེ་གཅིག་མ་གཏོགས། དཔེ་གཅིག་གིས་བསྟན་ཟེར་དཔེ་གཅིག་མ་གཏོགས་མ་གསུངས་པ་རེད་ཟེར་བ་རེད། ཚད་མ་ཀུན་བཏུས་ཀྱི་ནང་ལ་ཁས་བླངས་ཀྱི་བསལ་བ་ལབ་ན་ཡང་རེད། རང་ཚིག་གི་བསལ་བ་ལབ་ན་ཡང་རེད། གང་ལྟར་གཉིས་ཀ་ལ་དཔེ་གཅིག་མ་གཏོགས་མ་གསུངས་པ་རེད་ཟེར། དཔེ་གཅིག་གིས་བསྟན་ཟེར་དཔེ་གཅིག་མ་གཏོགས་མ་གསུངས་པ་ད་ལྟ་བཤད་དེ་རེད། ཨ་ནི་གཞལ་བྱའི་དོན་ཅན་གྱི་ཚད་མ་མེད་དོ་ཟེར་མཁན་དེ། གཞལ་བྱ་རྟོགས་པའི་ཚད་མ་མེད་ཟེར་དམ་བཅས་པ་དེ། གཞལ་བྱ་རྟོགས་པའི་ཚད་མ་མེད་ཟེར་བ་འདི། ཨ་ནི་ཁས་བླངས་ཀྱི་བསལ་བའི་དཔེར་བརྗོད་ཡང་རེད་ལ། ཨ་ནི་རང་ཚིག་གི་བསལ་བའི་དཔེར་བརྗོད་ཡིན་གསུངས་པ་རེད། དཔེ་གཅིག་མ་གཏོགས། གཞལ་བྱ་རྟོགས་པའི་ཚད་མ་མེད་ཟེར། གཞལ་བྱ་རྟོགས་པའི་ཚད་མ་མེད་ཟེར་བ་དེ་དཔེར་བརྗོད་ཅིག་གསུངས་པ་རེད་ཟེར་བ། ཡིན་ན་ཡང་ཚད་མ་རིགས་སྒོའི་ནང་ལ་ལུང་ལ་དཔེར་བརྗོད་གཞན་དུ་གསུངས་ཟེར་དུས། ཚད་མ་རིགས་སྒོའི་ནང་ལ་རང་ཚིག་གི་བསལ་བའི་དཔེར་བརྗོད་དང་། ཁས་བླངས་ཀྱི་བསལ་བའི་དཔེར་བརྗོད་གཉིས་ཀར་མ་འདྲ་བ་གསུངས་འདུག་ཟེར་བ་རེད། བྱས་ཙང་ལུང་ལ་ཟེར། ལུང་ལ་ཟེར་དུས། ཨ་ནི་ལུང་ལ་ཟེར་དུས་ཁས་བླངས་ཀྱི་བསལ་བ་རེད། ཚད་མ་རིགས་སྒོའི་ནང་ལ་ལུང་དེ་ཁས་བླངས་ཀྱི་བསལ་བ་ལ་དཔེར་བརྗོད་ཀུན་བཏུས་དང་མ་འདྲ་བ་གཞན་འདི་གསུངས་པ་རེད། ཨ་ནི་སྦྱིན་པ་བཏང་ག་བྱས་པ་ཡིན་ན་སྐྱེ་བ་ཕྱི་མ་ལ་ཕན་གང་ཡང་ཐོགས་ཀྱི་མ་རེད་ཟེར་བ་འདི། ཨ་ནི་ཁས་བླངས་ཀྱི་བསལ་བའི་དཔེར་བརྗོད་ལ་གསུངས་འདུག་ཟེར་བ་རེད། ཨ་ནི་རང་ཚིག་གི་བསལ་བའི་དཔེར་བརྗོད་ལ་ད་ལྟ་བཤད། རང་ཚིག་གི་བསལ་བའི་དཔེར་བརྗོད་ད་ག་རང་ད་ལྟ་བཤད་དེ། གཞལ་བྱ་རྟོགས་པའི་ཚད་མ་མེད་ཟེར་བ་དེ་རང་ཚིག་བསལ་བའི་དཔེར་བརྗོད་ལ་གསུངས་འདུག་ཟེར་བ་རེད། ད་གང་ཅི་འདིའི་སྐབས་སུ་ང་ཚོ་ད་ལྟ་དགོས་ཡ་འདྲ་བོ་དེ་དེ་དགོས་ཀྱི་འདུག་བ། ཨ་ནི། མངོན་སུམ་གསལ་བ་དང་གཅིག་བྱས། དངོས་སྟོབས་རྗེས་དཔག་གསལ་བ་དང་གཉིས་བྱས། ཡིད་ཆེས་པའི་གསལ་བ་དང་གསུམ་ལབ་འདུག་བ། ད་མངོན་སུམ་གསལ་བ་ཟེར་ན་མངོན་སུམ་ཚད་མ་དང་མ་མཐུན་པའི་ཁས་ལེན་དེ། ཨ་ནི། དངོས་སྟོབས་རྗེས་དཔག་ཚད་མ་གི་གསལ་བ། དངོས་སྟོབས་རྗེས་དཔག་གི་གསལ་བ་ཟེར་ན་ནི། དངོས་སྟོབས་རྗེས་དཔག་ཚད་མ་དང་མ་མཐུན་པའི་ཁས་ལེན་དེ། ཨ་ནི་ཡིད་ཆེས་པའི་གསལ་བ་ཟེར་ན། དེ་ནི་ཡིད་ཆེས་པའི་གསལ་བ་ཟེར་ན། ཡིད་ཆེས་རྗེས་དཔག་དང་མ་མཐུན་པའི་དམ་བཅའ་དེ་ལ་ཨ་ནི་ཡིད་ཆེས་པའི་གསལ་བ་བཞག་གི་ཡོད་ཟེར་བ་རེད། ད་ཡིད་ཆེས་པའི་གསལ་བ་ནང་གསེས་ཀྱི་དབྱེ་བ་བྱས་པ་ཡིན་ན། ཨ་ནི་ཁས་བླངས་ཀྱི་གསལ་བ་དང་རང་ཚིག་གི་གསལ་བ་གཉིས་ཡོད། ཁས་བླངས་ཀྱི་གསལ་བ་ཟེར་ན། དེ་ནི་སྔར་དམ་བཅས་པ་དང་ཕྱིས་བརྗོད་པ་གཉིས་དེ་མ་མཐུན་པ་ཆགས་སོང་བ་ཡིན་དུས་ཁས་བླངས་ཀྱི་གསལ་བ་ཆགས་པ་རེད་ཟེར་བ་རེད། རང་ཚིག་གི་གསལ་བ་ཟེར་ན། རང་ཚིག་གི་གསལ་བ་ཟེར་ན། ད་ལྟ་རང་ཚིག་གི་གསལ་བ་ཟེར་ན། དམ་བཅའ་དེ་གི་དམ་བཅའ་དེ་ལ་བརྟག་དཔྱད་བྱས་བཞག་པ་ཡིན་ན། ཨ་ནི་དངོས་ཤུགས་མ་མཐུན་པ་ཆགས་ཡོང་བས་དེ་ལ་རང་ཚིག་གི་གསལ་བ་ཟེར་གི་རེད། ཁས་ལེན་དེ་ལ་ཁས་ལེན་གང་བྱེད་པ་ཁས་ལེན་བྱེད་པ་དེ་ལ་བརྟག་དཔྱད་བྱེད་ཡོང་དུས་གང་ལ། དངོས་སུ་ཁས་ལེན་བྱེད་པ་དངོས་ཤུགས། དངོས་སུ་ཁས་ལེན་བྱས་དང་ཤུགས་ལ་བསྟན་པའི་དོན་གཉིས་མ་མཐུན་པ་ཆགས་ཡོང་པ་ཡིན་ན་རང་ཚིག་གི་གསལ་བ་ཟེར་གི་རེད་ཟེར་བ་རེད། འོ་དེ་འདྲའི་ཅིག་ནང་གསེས་ཀྱི་དབྱེ་བ་ཙམ་རེད་འདུག་བ་རེད། མདོར་ན། ཚད་མ་ཀུན་བཏུས་ཀྱི་ནང་ལ་ཁས་བླངས་ཀྱི་གསལ་བ་ཟེར་ན་རེད། རང་ཚིག་གི་གསལ་བ་ཟེར་ན་རེད། དཔེར་བརྗོད་གཅིག་མ་གཏོགས་མ་བཤད་པ་རེད་ཟེར་བ་རེད། ཚད་མ་རིགས་སྒོའི་ནང་ལ་ཡང་ག་སོ་རེད། རང་ཚིག་གི་གསལ་བའི་དཔེར་བརྗོད་ཡང་གསུངས། ཨ་ནི་ཁས་བླངས་ཀྱི་གསལ་བའི་དཔེར་བརྗོད་ཡང་གསུངས་འདུག་ཟེར་བ་རེད། ལགས་སོ། རྩ་བ་བཞི། རྩ་བ་བཞི་བཤད་པའི་སྐབས་སུ་ཡིད་ཆེས་པའི་གསལ་བ་བྱུང་བ་རེད་བ། ཡིད་ཆེས་རྗེས་དཔག་གི་གསལ་བ་ཟེར་ཏེ། ཡིད་ཆེས་རྗེས་དཔག་གི་གསལ་བ་བཤད་པའི་སྐབས་སུ། ད་ཡིད་ཆེས་རྗེས་དཔག་ཟེར་ན་ག་འདྲ་ཞིག་ཟེར་དགོས་མིན་སྐོར་སླེབས་ཡོང་དུས། ད་འདི་ནི་ཡིད་ཆེས་རྗེས་དཔག་ཟེར་ཏེ་བཤད་པ་རེད། རྗེས་དཔག་ཚད་མ་ལ་གསུམ་ཡོང་གི་འདུག་ཨ། དངོས་སྟོབས་རྗེས་དཔག་ཚད་མ། ཡིད་ཆེས་པའི་རྗེས་དཔག་ཚད་མ། ཨ་ནི་གྲགས་པའི་རྗེས་དཔག་ཚད་མ་ཟེར་ཏེ། ཡིད་ཆེས་པའི་རྗེས་དཔག་ཚད་མ་ཟེར་ཏེ་ཡིད་ཆེས་པ་ཟེར་ཏེ་དེ་རེད། རྒྱུ་མཚན་ཡག་པོ་ཡོད་མཁན་གྱི་དཔེ་ཆ་དེ་ཚོ་ལ་ཟེར་དགོས་རེད། ཡིད་ཆེས་པའི་རྗེས་དཔག་ཚད་མ་ཟེར་འདུག་བ། ཡིད་ཆེས་པའི་ཟེར་ན། ཨ་ནི་རྒྱུ་མཚན་ཡག་པོ་ཡོད་པའི་དཔེ་ཆ་དེ་ཚོ། རྒྱུ་མཚན་ཡག་པོ་ཡོད་པའི་བསྟན་བཅོས་རྣམ་དག་མདོར་ན་ལུང་ཚད་མ་ཟེར་དེ་རེད། ཨ་ནི་ད་ཡིད་ཆེས་པའི་རྗེས་དཔག་ཟེར་གྱི་འདུག་བ། དང་པོ། ཨ་ནི་རྒྱུ་མཚན་ཡག་པོ་ཡོད་མཁན་གྱི་དཔེ་ཆ་དེ་ཚོ། ཨ་ནི་རྟགས་སུ་བཀོད་ནས། དེ་ལ་ད་ཡིད་ཆེས་པའི་རྗེས་དཔག་ཟེར་བ། ཡིད་ཆེས་པའི་རྗེས་དཔག་ཡིད་ཆེས་པའི་རྗེས་སུ་དཔག་པ་ཟེར་བ། བྱས་ཙང་། ཡིད་ཆེས་པའི་ཟེར་ན་རྒྱུ་མཚན་ཡག་པོ་ཡོད་མཁན་གྱི་དཔེ་ཆ་དེ་ཚོ། རྟགས་སུ་བཀོད་པའི་ཨ་ནི་ཚུལ་གསུམ་ཚང་བའི་རྗེས་སུ་དཔག་པ་ཟེར་དུས། དེ་ནི་བསྒྲུབ་བྱ་རྟོགས་པའི་བློ་དེ་ལ་ཡིད་ཆེས་རྗེས་དཔག་ཟེར་རོ། ད་ཡིད་ཆེས་རྗེས་དཔག་ཟེར་ན་ཧ་མ་གོ་ཡོད་མ་རེད། དེ་ལ་ཡིད་ཆེས་རྗེས་དཔག་ཟེར་དུས་ག་ལ་ཡིད་ཆེས་པ་ཟེར་དུས། ད་ཡིད་ཆེས་པ་ཟེར་དུས་དེ་རེད། ཡིད་ཆེས་པ་ཟེར་དུས་དེ་ནི་རྒྱུ་མཚན་ཡག་པོ་ཡོད་མཁན་གྱི་དཔེ་ཆ་དེ་ཚོ་རྟགས་སུ་བཀོད་པའི་ཚུལ་གསུམ་ཚང་བའི་རྟགས་ཡང་དག་དེ་ལ་ཡིད་ཆེས་པ་ཟེར་དགོས་རེད་བ། ཨ་ནི་དེ་སྔོན་དུ་ཕྱིན་ཚར་བའི་རྗེས་སུ་ཨ་ནི་བསྒྲུབ་བྱ་དཔག་པ་ཟེར། བསྒྲུབ་བྱ་རྟོགས་པའི་བློ་ཅིག་ཡོང་དགོས་རེད། དེ་འདྲ་ལ་ཡིད་ཆེས་པའི་རྗེས་དཔག་ཚད་མ་ཟེར་དགོས་རེད་བ། དཔེར་ན་གྲགས་པའི་རྗེས་དཔག་ཚད་མ་ཟེར་བ། གྲགས་པའི་ཟེར་དུས་ཨ་ནི་མི་ཐམས་ཅད་ཀྱིས་ཁས་ལེན། མི་ཐམས་ཅད་ཀྱིས་ཁས་ལེན་བྱས་པ་དེ་རྟགས་ཡང་དག་ཏུ་བཀོད་པའི་རྗེས་སུ་བསྒྲུབ་བྱ་རྟོགས་པའི་བློ་ཡོད་ན་གྲགས་པའི་རྗེས་དཔག་ཚད་མ་ཟེར་བ། བྱས་ཙང་དེ་རིགས་ད་སྐབས་ཐོག་ངོ་མ་དེ་ད་ལྟ་ཡིད་ཆེས་པའི་རྗེས་དཔག་ཚད་མ་བཤད་ཀྱི་འདུག་བ། བྱས་ཙང་ཡིད་ཆེས་པ་ཟེར་དུས། ཡིད་ཆེས་པ་ཟེར་དུས་རྒྱུ་མཚན་ཡག་པོ་ཡོད་མཁན་གྱི་དཔེ་ཆ་དེ་ཚོ་ལ་ཟེར་གྱི་ཡོད་རེད། ཡིད་ཆེས་པ། དེ་ཚོ་བེད་སྤྱོད་བྱས་ནས་ད་དེ་ཚོ་རྟགས་སུ་བཀོད་པའི་གྲུབ་འབྲས་ལ་བརྟེན་ནས་ཨ་ནི་བསྒྲུབ་བྱ་རྟོགས་པའི་བློ་ཅིག་དགོས་རེད། དེ་ལ་ཡིད་ཆེས་པའི་རྗེས་དཔག་ཚད་མ་ཟེར་གྱི་རེད་བ། འོ་འདི་བཤད་ཀྱི་ཡོད། ད་འདི་ན་མ། གཞལ་བྱ་གཉིས་ལ་ཚད་མ་གཉིས། བསྐལ་པའི་དོན་ལ་རང་གང་ཚིག་གིས། མི་ནུས་གསུང་རབ་ངེས་ཀྱི་ལུང་། རྗེས་སུ་དཔག་པར་བསྡུས་ཏེ་གསུངས། ཞེས་པ་སྟེ། ད་གཞལ་བྱ་གཉིས་ལ་ཚད་མ་གཉིས་ཟེར་དུས། ད་དཔེ་ཆ་གཅིག་གི་བརྗོད་བྱ་ལ་མངོན་གྱུར་ཡང་ཡོད་པ། དཔེ་ཆ་གཅིག་གི་དཔེ་ཆའི་བརྗོད་བྱ་ལ། ད་དཔེ་ཆ་གཅིག་གི་བརྗོད་བྱ་ལ་ཨ་ནི་མངོན་གྱུར་གྱི་ཆོས་དེ་ཚོ་ཡང་ཡོད་ཤེས་ཀྱི་ཡོད་པ། དཔེ་ཆ་དེ་ཡི་བརྗོད་བྱ་ལ་ཨ་ནི་ལྐོག་གྱུར་གྱི་ཆོས་དེ་ཚོ་ཤེས་ཀྱི་ཡོད་པ་ཡིན་ན། ད་དཔེ་ཆ་དེ་གི་བརྗོད་བྱ་ལ་མངོན་གྱུར་ཡོད་པའི་སྐབས་སུ་མངོན་སུམ་ཚད་མ་དང་མ་མཐུན་པ་ཡང་མེད་མཁན། དཔེ་ཆ་དེ་ཡི་བརྗོད་བྱ་ལ་ལྐོག་གྱུར་ཡོད་པ་ཡིན་ན། ཨ་ནི་རྗེས་དཔག་ཚད་མ་དང་ཡང་མ་མཐུན་པ་མེད་མཁན། ལབ་ཡ་ལ་གཞལ་བྱ་གཉིས་སྐྱེད་པའི་ཚད་མ་གཉིས་ལབ་རེད། དེ་ནས་བསྐལ་པའི་དོན་ལ་རང་ཚིག་གིས་མི་གནོད་ཟེར། བསྐལ་པའི་དོན་ཟེར་ན་གཞལ་བྱ་ཤིན་ཏུ་ལྐོག་གྱུར་རེད། ཨ་ནི་དཔེ་ཆ་དེ་གི་བརྗོད་བྱ་ལ་གཞལ་བྱ་ཤིན་ཏུ་ལྐོག་གྱུར་དེ་འདྲའི་ལྐོག་གྱུར་ནང་ནས་ལྐོག་གྱུར་ཟེར་བ། ཤིན་ཏུ་ལྐོག་གྱུར་ཟེར་ན། ད་དཔེར་ན་ད་ལྟ་ང་རང་ཚོ་གི་ལ་རྒྱབ་ཀྱི་མེ་དེ་ད་ལྟ་ང་ཚོ་ལ་ལྐོག་གྱུར་རེད་བ། ཨ་ནི་བདེ་བ་ཅན་གྱི་ཞིང་ཁམས་འདྲ་བོ་དེ་ང་ཚོ་ལ་ལྐོག་གྱུར་ནང་ནས་ཀྱང་ལྐོག་གྱུར་རེད་དེ་རེད། དེ་ཤིན་ཏུ་ལྐོག་གྱུར་རེད་བ། བྱས་ཙང་བསྐལ་པའི་དོན་ཟེར་དུས་ཨ་ནི་དཔེ་ཆ་དེའི་བརྗོད་བྱ་ལ། དཔེ་ཆ་དེའི་བཤད་ཡས་ལ་གཞལ་བྱ་ཤིན་ཏུ་ལྐོག་གྱུར་ཡོད་པ་ཡིན་ན། རང་ཚིག་གིས་མི་གནོད། རང་ཚིག་གིས་མི་གནོད་ཟེར་དུས་དེ་ནི་དཔེ་ཆ་ཁོ་རང་གི་རང་ཚིག་དངོས་ཤུགས་མ་མཐུན་པ་མེད་པ། དཔེ་ཆ་ཁོ་རང་གི་རང་ཚིག་དངོས་ཤུགས་མ་མཐུན་པ་མེད་པ། ད་དེ་འདྲའི་ཁྱད་ཆོས་གསུམ་ཨ་ནི་ཚང་ཡོད་པ་ཡིན་ན་སོ་རེད། དེ་ནས་གསུང་རབ་ཟེར་དོ། གསུང་རབ་ཟེར་དེ་དཔེ་ཆ་རེད། དེ་འདྲའི་ཁྱད་ཆོས་གསུམ་ཚང་བའི་དཔེ་ཆ་དེ་ངེད་ཀྱི་ལུང་ཟེར་ན། དེ་དངོས་གནས་དྲང་གནས་ཀྱི་རྒྱུ་མཚན་ཡག་པོ་ཡོད་པའི་དཔེ་ཆ་རེད་ཟེར་བ་རེད། ངེད་ཀྱི་ལུང་ཟེར་དོན་དག་འདྲ་བོ་དེ་ལུང་ཚད་མ་རེད་ཞེས་པའི་དོན་དག་རེད། ཀུན་མཁྱེན་གྱི་རྟགས་རིགས་ཟེར་ན་འདུག་བ། རྟགས་ནི་ཆོས་ཀྱི་གྲགས་པས་ཁས་བླངས་པ་ལ། ཁྱབ་པ་ནི་ཁོ་བོ་ཅག་གི་ཡིན་ནོ་ཟེར་དུས་དང་དེ་ཚོ་དོན་དག་གཅིག་པ་རེད། ཁྱབ་པ་ཁོ་བོ་ཅག་གི་ཡིན་ཟེར་དུས་ཁྱབ་པ་ཚད་མས་གྲུབ་ཟེར་དགོས་རེད། ངེད་ཀྱི་ལུང་ཟེར་དུས་ལུང་ཚད་མ་རེད་ཟེར་བའི་དོན་དག་རེད་མ་གཏོགས་ང་ཚོ་དང་ཁོང་ཚོ་ཟེར་བའི་དོན་ནི་གོ་རྒྱུ་ཞེ་དྲག་ཞེ་དྲག་ཡོད་མ་རེད། ངེད་ཀྱི་ལུང་ཟེར་དེ། བྱས་ཙང་ད་མདོར་ན་འདིའི་སྐབས་སུ་ཡིད་ཆེས་རྗེས་དཔག་བཤད་དགོས་དུས་ཡིད་ཆེས་རྗེས་དཔག་བཤད་པར་བྱ་བ། ཡིད་ཆེས་རྗེས་དཔག་ཚད་མ་བཤད་པ་ལ་དེའི་སྔོན་དུ་ཡིད་ཆེས་རྗེས་དཔག་ཚད་མའི་རྟེན་རྨང་གཞི་རྟགས་ཡང་དག་ཅིག་དགོས་རེད་བ། དེ་རྟགས་ཡང་དག་དེའི་ཁྱད་ཆོས་ཤིག་དགོས་རེད། བྱས་ཙང་གཞལ་བྱ་གཉིས་ལ་ཚད་མ་གཉིས་ཟེར། གཞལ་བྱ་གཉིས་ལ་ཚད་མ་གཉིས་ཟེར་དུས་དེ་ནས་གཞལ་བྱ་དེ་མངོན་གྱུར་དང་ལྐོག་གྱུར་རེད་བ། ཚད་མ་དང་མངོན་སུམ་དང་རྗེས་དཔག་རེད། གཞལ་བྱ་གཉིས་སྟོན་པ་ལ་ཚད་མ་མངོན་སུམ་དང་རྗེས་དཔག་གཉིས་དང་མ་མཐུན་པ་ཡང་མེད་མཁན་ཟེར་དགོས་རེད། ཚིག་ཁོ་རང་འགྲོ་ཤེས་པ་ན་གཞལ་བྱ་མངོན་གྱུར་དང་ལྐོག་གྱུར་གཉིས་སྟོན་པ་ལ། ཨ་ནི་མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་གཉིས་ཀྱིས་མི་གནོད་པ། རྗེས་དཔག་ཚད་མ་དང་མངོན་སུམ་ཚད་མ་གཉིས་དང་མ་མཐུན་པ་མེད་པ། བསྐལ་པའི་དོན་ཤིན་ཏུ་ལྐོག་གྱུར་སྟོན་པ་ལ་རང་ཚིག་དངོས་ཤུགས་འགལ་བའི་རྒྱུ་མཚན་གྱི་ཐོག་ནས་མི་གནོད་པ་ཟེར་བ་རེད། མདོར་ན་ད་དོན་དག་བསྒྱུར་ནས་ག་སོགས་རེད། ཚིག་དེ་བསྒྱུར་ནས་དོན་དག་སྙིང་པོ་འདྲ་བོ་བཤད་བཞག་པ་ཡིན་ན། ཨ་ནི་དཔེ་ཆའི་ནང་གི་བརྗོད་བྱ་མངོན་གྱུར་ཡོད་མཁན་དེ་ཚོ་ལ། དཔེ་ཆ་གཅིག་གི་བརྗོད་བྱ་ལ་མངོན་གྱུར། ལྐོག་གྱུར། ཤིན་ཏུ་ལྐོག་གྱུར་གསུམ་ཆར་ཡོང་ཆོག་གི་རེད། དཔེ་ཆ་ཡག་ག་དེ་ཚོ་དཔེ་ཆ་གཅིག་གི་བརྗོད་བྱ་ལ། གཞལ་བྱ་མངོན་གྱུར། གཞལ་བྱ་ལྐོག་གྱུར། གཞན་དག་ཤིན་ཏུ་ལྐོག་གྱུར་གསུམ་ཆར་ཡོང་གི་རེད་བ། དེ་ཡོད་པའི་སྐབས་སུ་དཔེ་ཆའི་བརྗོད་བྱ་མངོན་གྱུར་ཡོད་མཁན་དེ་ཚོ་དང་མངོན་སུམ་ཚད་མ་དང་མ་མཐུན་པ་ཡང་མེད་པ། ལྐོག་གྱུར་ཡོད་མཁན་དེ་ཚོ་རྗེས་དཔག་ཚད་མ་དང་ཡང་མ་མཐུན་པ་མེད་པ། ཤིན་ཏུ་ལྐོག་གྱུར་ཡོད་མཁན་དེ་ཚོ་ལ་དཔེ་ཆ་ཁོ་རང་གི་རང་ཚིག་དངོས་ཤུགས་མ་མཐུན་པ་མེད་པ། དེ་འདྲ་གི་ད་ཁྱད་ཆོས་གསུམ་ཡོད་པའི་གསུང་རབ་ཟེར་ན་དཔེ་ཆ་དེ་ཟེར་བ་རེད། ངེད་ཀྱི་ལུང་ཟེར་ན་ད་དངོས་གནས་དྲང་གནས་ལུང་ཚད་མ་རེད། རྒྱུ་མཚན་ཡག་པོ་ཡོད་པའི་དཔེ་ཆ་རེད་ཟེར་བ་རེད། དེ་དཔེར་ན། བཀའ་བརྒྱད་སྟོང་པ་ལྟ་བུ་རེད་བ། བརྒྱད་སྟོང་པ་ལྟ་བུ་དེ་ད་འདི་ཁྱད་ཆོས་གསུམ་ཚང་བསྡད་པ་རེད། བརྒྱད་སྟོང་པ་དེ་བརྒྱད་སྟོང་པ་གི་གཞལ་བྱ་མངོན་གྱུར་བཤད་པའི་སྐབས་སུ། ཨ་ནི་མངོན་སུམ་ཚད་མ་དང་མ་མཐུན་པ་གང་ཡང་མེད་པ། བརྒྱད་སྟོང་པ་གི་གཞལ་བྱ་ལྐོག་གྱུར་བཤད་པའི་སྐབས་སུ། ཨ་ནི་རྗེས་དཔག་ཚད་མ་དང་མ་མཐུན་པ་མེད་པ། བརྒྱད་སྟོང་པ་གི་ཤིན་ཏུ་ལྐོག་གྱུར་བཤད་པའི་སྐབས་སུ། ཨ་ནི་བརྒྱད་སྟོང་པ་ཁོ་རང་གི་རང་ཚིག་དངོས་ཤུགས་མ་མཐུན་པ་མེད་པ། ད་དེ་འདྲ་བའི་ཁྱད་ཆོས་གསུམ་ཚང་སོང་བ་ཡིན་དུས་བརྒྱད་སྟོང་པ་དེ་ཨ་ནི་རྒྱུ་མཚན་ཡག་པོ་ཡོད་པའི་དཔེ་ཆ་རེད། ཨ་ནི་ལུང་ཚད་མ་ཆགས་སོང་བ་རེད། ད་དེ་ལུང་ཚད་མ་དེ་རྟགས་སུ་བཀོད་ནས། ཨ་ནི་རྟགས་སུ་བཀོད་པའི་ཚུལ་གསུམ་ཚང་བའི་གཏན་ཚིགས་ཅིག་རེད་བ། ཚུལ་གསུམ་ཚང་བའི་གཏན་ཚིགས་བྱུང་གི་རེད། དེ་གཏན་ཚིགས་དེ་རྨང་གཞི་བྱས་འགྲོ་དུས་ཨ་ནི་བསྒྲུབ་བྱ་རྟོགས་པའི་བློ་ཅིག་ཡོང་གི་རེད། དེ་འདྲའི་བསྒྲུབ་བྱ་རྟོགས་པའི་བློ་དེ་ལ་ཡིད་ཆེས་རྗེས་དཔག་ཚད་མ་ཟེར་གི་རེད། ཡིད་ཆེས་རྗེས་དཔག་ཚད་མ་རེད་བ། རྗེས་སུ་དཔག་པར་བསྡུས་ཏེ་གསུངས་ཟེར། ད་དེ་འདྲ་ལ་ཡིད་ཆེས་རྗེས་དཔག་ཚད་མ་ཟེར་གི་རེད་ཟེར་གི་རེད། འོ་རེད། ད་བྱས་ཙང་ཡིད་ཆེས་རྗེས་དཔག་ཚད་མ། རྗེས་སུ་དཔག་པར་བསྡུས་ཏེ་གསུངས་ཟེར། ད་འདི་ལ་ཡིད་ཆེས་རྗེས་དཔག་ཚད་མ་ཟེར་བ་ཡིན་པར་ཕྱོགས་ཀྱི་གླང་པོ་དང་ཆོས་ཀྱི་གྲགས་པས་ཨ་ནི་ཚད་མ་སྡེ་བདུན་མདོ་དང་བཅས་པའི་ནང་ལ་གསུངས་པ་རེད་ཟེར་བ་རེད། འོ་ད་ཡིད་ཆེས་རྗེས་དཔག་ད་དེ་དང་འགལ་སོང་ན། དེ་དང་མ་མཐུན་པའི་དེ་འདྲའི་ཡིད་ཆེས་རྗེས་དཔག་དང་མ་མཐུན་པའི་དམ་བཅའ་བྱུང་ན། ད་དེ་ཡིད་ཆེས་པའི་རྗེས་དཔག་དེ་ནི་རྗེས་དཔག་གིས་བསལ་བ་རེད་བ། དཔེར་ན། ད་ཡིད་ཆེས་རྗེས་དཔག་ཚད་མ་དང་མ་མཐུན་པའི་དམ་བཅའ་ག་རེ་རེད་ཟེར་ན། དཔེར་ན་སྦྱིན་པ་ག་ཚོད་བཏང་ན་ཡང་སྐྱེ་བ་ཕྱི་མ་ལ་ཕན་གྱི་མ་རེད་ཟེར་ནས་དམ་བཅའ་བཞག་བྱས་པ་ན། འདི་དམ་བཅའ་དེ་དེ་ནི་བཀའ་བརྒྱད་སྟོང་པ་དང་མ་མཐུན་པའི་དམ་བཅའ་རེད། ཡང་ན་བཀའ་བརྒྱད་སྟོང་པ་དང་མ་མཐུན་པའི་དམ་བཅའ་ལབ་ནའི་འགྲིག་གི་རེད། ད་རྒྱུ་ལ་རྒྱུའི་ཐོག་ནས་བཤད་པ་རེད་བ། ཡང་ན་འབྲས་བུའི་ཐོག་ནས་བཤད་པ་ཡིན་ན། ཨ་ནི་ཡིད་ཆེས་པའི་རྗེས་དཔག་ཚད་མ་དང་མ་མཐུན་པའི་དམ་བཅའ་རེད། མདོར་ན་ཁ་སང་གི་ཡིད་ཆེས་པའི་བསལ་བ་ཟེར། ཡིད་ཆེས་རྗེས་དཔག་གི་བསལ་བ་ཟེར་ཡི་འདུག་བ། དེ་ནི་ཡིད་ཆེས་རྗེས་དཔག་ཚད་མ་དང་མ་མཐུན་པའི་དམ་བཅའ་དེ་ལ་ཟེར་དགོས་རེད་བ། བྱས་ཙང་ད་ཡིད་ཆེས་རྗེས་དཔག་ཟེར་དུས་ཡིད་ཆེས་ཟེར་དུས་ཡིད་ཆེས་ཟེར་དུས་རྒྱུ་མཚན་ནི་ཡག་པོ་ཡོད་པའི་དཔེ་ཆ་ལུང་ཚད་མ་ལ་ཟེར་གི་རེད་བ། ལུང་ཚད་མ། ལུང་ཚད་མ་ལ་ཟེར་གི་རེད་བ། རྒྱུ་མཚན་ནི་ཡག་པོ་ཡོད་མཁན་གྱི་དཔེ་ཆ་དེ་ཚོ། རྟགས་ཡང་དག་ཏུ་བཀོད་པ་ལ་བརྟེན་ནས་བྱུང་བའི་བསྒྲུབ་བྱ་རྟོགས་པའི་བློ་ལ་ཨ་ནི་ཡིད་ཆེས་རྗེས་དཔག་ཟེར་གི་རེད་བ། དེ་འདྲ་བྱས་ནས་དེ་ནི་ཡིད་ཆེས་རྗེས་དཔག་ཟེར་འདི་འདྲ་ཟེར་གི་རེད་ཟེར་བ་རེད། དེས་ན་རིགས་པས་སྒྲུབ་པའི་ལུང་ཚད་མ་ཉིད་དུ། དེས་ན་རིགས་པས་སྒྲུབ་པའི་ལུང་ཚད་མ་ཉིད་མ་གྲུབ་ན། རང་གི་ཚིག་དང་མཚུངས་པའི་ཕྱིར་གེགས་བྱེད་ཉིད་དུ་བཞེད་པ་ཡིན་ཞེས་པ་སྟེ། གོང་དུ་རྒྱ་ཆེར་བསྟན་ཟིན་པའི་རྒྱུ་མཚན་དེས་ན་རིགས་པས་སྒྲུབ་པའི་ལུང་ཟེར་ན། རྒྱུ་མཚན་ཡག་པོ་ཡོད་མཁན་གྱི་དཔེ་ཆ་དེ་ཚོ་ཚད་མ་ཡིན་ཟེར་དུས་དེ་ནི་དཔེ་ཆ་ཡང་དག་དཔེ་ཆ་ཚད་ལྡན་རེད་ཟེར། དཔེ་ཆ་ཚད་ལྡན་ཚད་མ་ཉིད་ཡིན་ཟེར་དུས། དེས་ན་རིགས་པས་སྒྲུབ་པའི་ལུང་ཟེར་དུས། རྒྱུ་མཚན་ཡག་པོ་ཡོད་མཁན་གྱི་དཔེ་ཆ་དེ་ཚོ་ཚད་མ་ཡིན་ཟེར་ན་ད་དཔེ་ཆ་ཚད་ལྡན་རེད་ཟེར་དགོས་རེད། རེད་བ། མ་གྲུབ་ན་ཟེར་དུས། རྒྱུ་མཚན་ཡག་པོ་མེད་པ་ཡིན་ན། དེ་རྒྱུ་མཚན་ཡག་པོ་མེད་མཁན་གྱི་དཔེ་ཆ་དེ་ཚོ་དེ་ནི་དཔེ་ཆ་ཚད་ལྡན་གང་མ་རེད་ཟེར་དགོས་རེད། ད་དེ་ཚོ་བེད་སྤྱོད་བྱས་བསྡད་པ་ཡིན་ན་ཡང་། དེ་གེགས་བྱེད་ཉིད་དུ་བཞེད་པ་ཡིན་ཟེར། གེགས་བྱེད་ཉིད་དུ་བཞེད་ངེས་ལ་སྐྱེས་ནས། དེ་ད་དེ་ཚོ་རྟགས་སུ་བཀོད་ནས། བསྒྲུབ་བྱ་རྟོགས་པའི་ཆེད་དུ་རྟགས་སུ་འདི་ཚོའི་དཔེ་ཆ་དེ་ཚོ། འདི་ཚོའི་དཔེ་ཆ་དེ་ཚོ་དཔེ་ཆ་དེ་ཚོའི་རིགས་དེ་བེད་སྤྱོད་བྱས་པ་ཡིན་ན་གེགས་བྱེད་ཉིད་དུ་བཞེད་པ་ཡིན་ཟེར། གེགས་བྱེད་ཉིད་དུ་བཞེད་པ་ཟེར་ན་བསྒྲུབ་བྱ་རྟོགས་པ་ལ་གང་ཡང་ཕན་ཐོགས་མ་རེད་ཟེར་བ་རེད། དཔེར་ན། རང་ཚིག་དངོས་ཤུགས་རང་ཚིག་དང་མཚུངས་པ་ཟེར་ན། རང་ཚིག་དངོས་ཤུགས་མ་མཐུན་པ་ཡོད་པ་ཡིན་ན། དེ་འདྲའི་རང་ཚིག་དངོས་ཤུགས་མ་མཐུན་པ་དེ་བེད་སྤྱོད་བྱས་པ་ཡིན་ན་ཡང་བསྒྲུབ་བྱ་རྟོགས་པ་ལ་རྩ་ནས་ཕན་ཐོགས་ཀྱི་མ་རེད་ཟེར་བ་རེད། དེ་རེད་བ། བྱས་ཙང་དེ་རེད། དེས་ན་རིགས་པས་སྒྲུབ་པའི་ལུང་ཚད་མ་ཉིད་མ་གྲུབ་ན་རང་གི་ཚིག་དང་མཚུངས་པའི་ཕྱིར་གེགས་བྱེད་ཉིད་དུ་བཞེད་པ་ཡིན་ཟེར་དུས་གོང་དུ་རྒྱ་ཆེར་བསྟན་ཟིན་པའི་རྒྱུ་མཚན་དེས་ན། རིགས་པས་སྒྲུབ་པའི་ལུང་ཟེར་ན་རྒྱུ་མཚན་ཡག་པོ་ཡོད་པའི་དཔེ་ཆ་དེ་ཚོ་ཚད་མ་ཉིད་ཡིན་ཟེར་ན་ད་དཔེ་ཆ་ཚད་ལྡན་རེད་ཟེར་བ་རེད། ཨ་ནི་མ་གྲུབ་ན་ཟེར་དུས་རྒྱུ་མཚན་ཡག་པོ་མེད་པ་ཡིན་ན་ད་དེ་འདྲ་བའི་དཔེ་ཆ་དེ་ཚོ་དཔེ་ཆ་ཚད་ལྡན་གང་མ་རེད་ཟེར་བ་རེད། ཨ་ནི་གེགས་བྱེད་ཉིད་དུ་བཞེད་པ་ཡིན། ད་དེ་འདྲའི་དཔེ་ཆ་དེ་བེད་སྤྱོད་བྱས་པ་ཡིན་ན་ཡང་། གེགས་བྱེད་ཉིད་དུ་བཞེད་པ་ཟེར་ན་བསྒྲུབ་བྱ་རྟོགས་པ་ལ་ཕན་གང་ཡང་ཐོགས་ཀྱི་མ་རེད་ཟེར་ནས་ཨ་ནི་ཕྱོགས་གླང་ཆོས་གྲགས་ཀྱིས་ནས་ཁས་ལེན་གནང་གི་ཡོད་རེད་ཟེར་བ་རེད། དཔེར་ན་རང་ཚིག་མཚུངས་པའི་ཕྱིར་ཟེར་ན་དཔེར་ན་རང་ཚིག་དངོས་ཤུགས་མ་མཐུན་པ་ཆགས་ཚར་ན། འོ་ད་དེ་རང་ཚིག་དངོས་ཤུགས་མ་མཐུན་པ་དེའི་ཚིག་དེ་བེད་སྤྱོད་ག་ཚོད་བཏང་པ་ཡིན་ན་ཡང་བསྒྲུབ་བྱ་རྟོགས་པ་ལ་ཕན་མ་ཐོགས་པ་ནང་བཞིན་རེད་ཟེར་བ་རེད། ད་བར་སྐབས་ཚིག་བཞི་པ། ལུང་དུ་གྲགས་ཚད་ཚད་མ་མིན། ཚད་མས་གྲུབ་པ་དེ་ལུང་ཡིན། ཁས་བླངས་ན་ནི་དཔྱོད་པ་བླུན། དཔྱད་ནས་ཁས་ལེན་མཛངས་པའི་ལུགས་ཞེས་པ་སྟེ། ད་ལུང་དུ་གྲགས་ཚད་ཚད་མ་མིན་ཟེར་དུས་ག་ན། དཔེ་ཆ་ཡོད་ཚད་ཐམས་ཅད་དཔེ་ཆ་ཚད་ལྡན་གང་མ་རེད་ཟེར་བ་རེད། ཚད་མས་གྲུབ་པ་དེ་ལུང་ཡིན་ཟེར། ད་མདོར་ན་རྒྱུ་མཚན་ཡག་པོ་ཡོད་མཁན་གྱི་དཔེ་ཆ་དེ་ཚོ་དངོས་གནས་དྲང་གནས་དཔེ་ཆ་ཚད་ལྡན་རེད་ཟེར་བ་རེད། ད་དེ་ཡིན་དུས་གང་ལ་དཔེ་ཆ་ཚད་ལྡན་ཡིན་དང་མ་ཡིན་ལ་བླང་དོར་ག་འདྲ་འདྲ་བོ་བྱེད་དགོས་རེད་ཟེར་ན། ཁས་བླངས་ན་ནི་དཔྱོད་པ་བླུན་ཟེར། ཁས་བླངས་ན་ནི་དཔྱོད་པ་བླུན་ཟེར་དུས་ཨ་ནི་དཔེ་ཆ་དེ་ཚོ་ང་ཚོས་སློབ་སྦྱོང་བྱེད་རྒྱུ་ཡིན་ཟེར་ནས་དང་པོར་བདག་པོ་བརྒྱབ་ནས་བདག་པོ་བརྒྱབ་ཚར་བའི་རྗེས་སུ་ད་དེ་འགྲིག་འདུག་དང་མི་འདུག་བརྟག་དཔྱད་བྱས་བསྡད་པ་ཡིན་ན་དེ་ལྐུགས་རྟགས་རེད་ཟེར་བ་རེད། དཔྱད་ནས་ཁས་ལེན་མཛངས་པའི་ལུགས་ཟེར་ད་དང་པོར་དཔེ་ཆ་དེ་ང་ཚོས་སློབ་སྦྱོང་བྱེད་ཡག་གི་བེད་སྤྱོད་བཏང་ཡག་གི་སློབ་སྦྱོང་བྱེད་ཡག་གི་ཕན་ཐོགས་ཡོད་པའི་དཔེ་ཆ་ཡིན་མིན་དང་པོ་བརྟག་དཔྱད་བྱས་ནས་ཁས་ལེན་མཛངས་པའི་ལུགས་ཟེར་དེ་ནས་དཔེ་ཆ་དེ་སློབ་གཉེར་ཐོས་བསམ་སྒོམ་གསུམ་བྱེད་ཡག་ལ་བདག་པོ་བརྒྱབ་བཞག་པ་ཡིན་ན་དེ་འདྲའི་བྱེད་སྟངས་དེ་མཁས་པའི་བྱེད་སྟངས་རེད་ཟེར་བ་རེད། བར་སྐབས་ཚིགས་སུ་བཅད་པའོ། དེ་བར་སྐབས་ཚིགས་བཅད་ཟེར་གྱི་རེད་ཟེར་བ་རེད། བར་སྐབས་ཚིགས་བཅད་ཁ་སང་དོན་ཕྱིན་སོང་སྔས་མ་དེ་བ་ལ་ད་དེ་ཚོའི་བསམ་སྟངས་འགྲིག་རེད། ལུང་གཞན་འགལ་བའང་དེར་འགྱུར་ལོ། ཆགས་སོགས་ཆོས་མིན་ཆགས་བྲལ་སོགས། ཆོས་སུ་ཆད་ལྟ་མིན་ནམ་དཔྱད། འཁྲུལ་དང་ཆགས་སོགས་རྒྱུ་མི་འགལ། དེ་ལྟའི་གཞུང་དང་དེ་ལྟའི་གཞུང་རྣམས་ལུང་མ་ཡིན་ཞེས་པ་སྟེ་ཟེར་བ་རེད། ད་ཁ་ཤས་ཀྱིས་ཟེར་གྱི་འདུག་བ། ད་དཔེ་ཆ་དང་མ་མཐུན་པ་ཆགས་ན་དེ་ནི་དཔེ་ཆ་གཅིག་དང་མ་མཐུན་པ་ཆགས་ན་དེ་ནི་བསྒྲུབ་བྱ་རྟོགས་པ་ལ་རྩ་ནས་ཕན་ཐོགས་ཀྱི་མ་རེད་ཟེར་ཁྱེད་རང་ལབ་སོང་ཨ་ཟེར་བ་རེད། དཔེ་ཆ་གཅིག་དང་མ་མཐུན་པ་ཆགས་སོང་ན་ཨ་ནི་བསྒྲུབ་བྱ་རྟོགས་ཐུབ་ཀྱི་མ་རེད་ཟེར། དཔེ་ཆ་གཅིག་དང་མ་མཐུན་པ་ཆགས་སོང་ན་ཨ་ནི་བསྒྲུབ་བྱ་རྟོགས་ཐུབ་ཀྱི་མ་རེད་ཟེར་ནས་གོང་དུ་ཁྱེད་རང་བཤད་ཀྱི་འདུག་ཨ་ཟེར་བ། གེགས་བྱེད་ཉིད་དུ་བཞེད་པ་ཡིན་ཟེར་དུས། ད་ཡིན་དུས་ལུང་གཞན་ཟེར་ན་དེ་མུ་སྟེགས་པའི་གཞུང་རེད། ལུང་གཞན་ཟེར་མུ་སྟེགས་པའི་གཞུང་ཁ་ཤས་ནང་ལ་ཨ་ནི་ཁྲུས་ཡག་པོ་བརྒྱབ་ཐུབ་པ་ཡིན་ན་ཆུ་མོ་གངྒཱའི་འགྲམ་དུ་བ་ཕྱིན་བྱས་ཁྲུས་ཡག་པོ་བརྒྱབ་ཐུབ་པ་ཡིན་ན་སྡིག་པ་དག་འགྲོ་གི་རེད་ཟེར་ནས་ཨ་ནི་གསུང་གི་ཡོད་རེད་ཟེར་བ་རེད། ཨ་ནི་འགལ་བ་ཟེར་ན་གལ་སྲིད་དེ་འདྲའི་གསུང་གི་ཡོད། མ་མཐུན་པ་ཆགས་པ་རེད། དཔེ་ཆ་དང་མ་མཐུན་པ་ཆགས་སོང་བ་ཡིན་དུས་ཨ་ནི་ད། འདི་འདི་འདྲ་ཟེར་དགོས་རེད། ལུང་གཞན་འགལ་བའང་དེར་འགྱུར་ལོ་ཟེར་དུས་ལུང་གཞན་ཟེར་ན་མུ་སྟེགས་པའི་དཔེ་ཆ་རེད། མུ་སྟེགས་པའི་དཔེ་ཆ་དེ་ཚོའི་ནང་ལ་ཁྲུས་ཡག་པོ་བརྒྱབ་ཐུབ་པ་ཡིན་ན་ཨ་ནི་སྡིག་པ་དག་འགྲོ་གི་རེད་ཟེར་གསུངས་ཡོད་རེད་ཟེར་བ་རེད། ད་དེ་ཚོ་གསུངས་ཡོད་ན་ཡང་འགལ་བ་ཟེར། ཁྱེད་རང་ཚོ་ནང་པས་ཁས་ལེན་བྱེད་ཀྱི་ཡོད་མ་རེད་ཟེར་བ་རེད། ནང་པས་ཁས་ལེན་བྱེད་ཀྱི་ཡོད་མ་རེད། དེ་ཁས་ལེན་མ་བྱས་པ་ཡིན་དུས་དེར་འགྱུར་རོ། ནང་པ་ཁྱེད་ཚོ་དཔེ་ཆ་དང་འགལ་བ། དེ་ནི་དཔེ་ཆ་དང་འགལ་བའི་སྐྱོན་ཡོང་གི་འདུག་ཅེས་ཟེར་བྱུང་ན་ཟེར་བ་རེད། ལུང་གཞན་འགལ་བའང་དེར་འགྱུར་རོ་ཟེར་དུས། ད་ལུང་གཞན་ཟེར་ན་མུ་སྟེགས་པའི་བསྟན་བཅོས་རིག་བྱེད་ལྟ་བུ་རེད་བ། ཝེ་ཏི་རིག་བྱེད་ལྟ་བུ་ཅིག་ལས། ཨ་ནི་ཆུ་མོ་གངྒཱའི་ཉེ་འགྲམ་དུ་ཕྱིན། ཆུ་མོ་གངྒཱའི་ཉེ་འགྲམ་ཟེར་མེད། ད་ཆུ་མོ་གངྒཱའི་ཆུ་ལ་ཁྲུས་བརྒྱབ་པ་ཡིན་ན། ཆུ་མོ་གངྒཱའི་ཆུ་ལ་ཁྲུས་བརྒྱབ་པ་ཡིན་ན་ཨ་ནི་སྡིག་པ་དག་འགྲོ་གི་རེད་ཟེར་ནས་གསུང་གི་ཡོད་པ་རེད། ཡིན་ན་ཡང་འགལ་བ་ཟེར་ན་ནང་པ་དེ་ཚོ་དེ་འདྲ་རང་ཁས་ལེན་གྱི་ཡོད་མ་རེད་ཟེར་བ་རེད། བྱས་ཙང་དེར་འགྱུར་རོ་ཟེར་ན་ཨ་ནི་དཔེ་ཆ་དང་འགལ་བ། ནང་པ་དེ་ཚོ་དཔེ་ཆ་དང་འགལ་བ། ནང་པ་དེ་ཚོ་དཔེ་ཆ་དང་མ་མཐུན་མཁན་གྱི་ལས་ཀ་བྱེད་མཁན་ཡིན་པའི་ཅིག་ཆགས་འགྲོ་གི་འདུག་ཞེས་ཟེར་བྱུང་ན་ཟེར་བ་རེད། ད་འདི་ཆགས་ཀྱི་མ་རེད་ཟེར་བ་རེད། དཔེ་ཆ་ཚད་ལྡན་གཅིག་དང་མ་མཐུན་པ་ཆགས་སོང་ན་སྐྱོན་དེ་ཡོད་རེད་མ་གཏོགས། དཔེ་ཆ་ནས་བཤད་ཚད་ཐམས་ཅད་ཀྱི་དང་མ་མཐུན་པ་ཆགས་ན་སྐྱོན་ཡོད་མ་རེད་ཤེས་པ་རེད། དེ་ནི་སྤྱིར་བཏང་ནས་འདི་འདྲ་རེད་ཟེར་བ། སྤྱིར་བཏང་ནས་ཆགས་སོགས་ཆོས་མིན། ཆགས་སོགས་ཆོས་མིན་ཟེར་ན་ད་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ། དེ་ནི་ཆོས་མ་ཡིན་པ་ཟེར། ཆོས་མ་ཡིན་པ་ཟེར་ན་ད་ཆགས་སོགས་ཆོས་མིན་ཟེར་ཏེ། ད་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་སྤང་བྱ་ཡིན་པ། ཆགས་བྲལ་སོགས་ཟེར་དུས་ཨ་ནི་ད་འདོད་ཆགས་ཞེ་སྡང་གཏི་མུག་གསུམ་ལ་སྤངས་པ་དེ་ཆོས་སུ་ཐར་པ་ཡིན་པ། འདིའི་སྐོར་ཅིག་ཆད་ལྟ་མིན་ཟེར་ན། མུ་སྟེགས་རྒྱང་འཕེན་པ་མ་ཡིན་པའི་ཨ་ནི་ཆོས་ལུགས་ཐམས་ཅད་ཀྱིས་འཆད་ཟེར། ཆོས་ལུགས་ཚང་མས་བཤད་ཀྱི་ཡོད་རེད་ཟེར་བ་རེད། ད་རྒྱང་འཕེན་མི་དེ་འདྲ་བཤད་ཀྱི་ཡོད་ས་མ་རེད། འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་སྤང་དགོས་ཡ་ཡིན་པ། ཨ་ནི་འདོད་ཆགས་ཞེ་སྡང་གསུམ་སྤང་ཐུབ་ན། འདོད་ཆགས་ཞེ་སྡང་གཏི་མུག་སྤང་ཐུབ་ན་ཐར་པ་ཡིན་པ། ད་འདི་འདྲའི་སྐོར་ཅིག་མུ་སྟེགས་རྒྱང་འཕེན་པས་བཤད་ཀྱི་ཡོད་ས་མ་རེད། གཞན་དག་ཐམས་ཅད་ཀྱིས་དེ་འདྲ་བཤད་ཀྱི་ཡོད་རེད་ཟེར་བ་རེད། འོ་འདི་ལ་ཡོད་རེད་བ། ཆགས་སོགས་ཟེར་དུས་དུག་གསུམ་པོ་དེ་རེད། འདོད་ཆགས་ཞེ་སྡང་གཏི་མུག་གསུམ། འདོད་ཆགས་ཞེ་སྡང་གཏི་མུག་གསུམ་པོ་དེ་དཀར་པོའི་ཆོས་མིན། ཆགས་བྲལ་ཟེར་ན་འདོད་ཆགས་དང་བྲལ་བ། ཞེ་སྡང་དང་བྲལ་བ། གཏི་མུག་དང་བྲལ་བ་དེ། མདོར་ན་དུག་གསུམ་སྤངས་པ་དེ་དཀར་པོའི་ཆོས་ཡིན་པར་ཆད་ལྟ་སྟེ། རྒྱང་འཕེན་པ་མ་ཡིན་པའི་ཨ་ནི་ཆོས་ལུགས་ཁས་ལེན་མཁན་གྱི་ད་ནང་པ་ཕྱི་པ་ཚང་མ་གིས་ཐུན་མོང་དུ་འཆད་ཀྱི་ཡོད་རེད་ཟེར་བ། བཤད་ཀྱི་འདུག་ཟེར་བ་རེད། ད་འདི་སྐད་ཆ་དེ་ལ་ད་སྐྱོན་གང་ཡང་མི་འདུག་ཟེར་བ་རེད། ཆགས་སོགས་སྤང་བྱ་ཡིན་པ། ཨ་ནི་ཆགས་སོགས་དང་བྲལ་བ་དེ་ཐར་བ་ཡིན་པ། ད་འདི་སྐད་ཆ་དེ་ད་ཞེ་པོ་ཞེ་པོ་གི་ནང་པ་དང་ཕྱི་པ་གཉིས་བར་ལ་ཨ་ནི་མ་མཐུན་པ་ཆགས་འགྲོ་ཡས་ཀྱི་ཉེན་ཁ་ཆེན་པོ་གང་ཡང་མི་འདུག་ཟེར་བ་རེད། ཡིན་ན་ཡང་ད་ཆགས་སོགས་དེ་སྤང་བྱ་ཡིན་པ། ཆགས་སོགས་སྤང་བྱ་ཡིན་པར་ནང་པས་ཁས་ལེན་པ་རེད། ཕྱི་པས་ཁས་ལེན་པ་རེད། རེད་དེ། དེ་ནས་ཆགས་སོགས་སྤོང་བའི་གཉེན་པོ་ལ་ད་ནང་པ་ཕྱི་པ་གཉིས་མ་མཐུན་པ་ཆགས་ཀྱི་ཡོད་རེད་ཟེར་བ་རེད། ག་རེ་ཟེར་དུས་གང་ལ། དེ་ནི་ནང་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་སྤང་བྱ་ཡིན་པར་ནང་པས་ལབ་ཀྱི་ཡོད་རེད་ལ། ཕྱི་པ་མུ་སྟེགས་གྲངས་ཅན་པ་ལྟ་བུ་ཅིག་ལབ་ཀྱི་ཡོད་རེད་དེ། ཆགས་སོགས་སྤོང་བའི་གཉེན་པོ་དེ་ལ་ཕྱི་པ་ནང་པ་གཉིས་འཆམ་གྱི་ཡོད་མ་རེད། ག་རེ་ཟེར་ན་མུ་སྟེགས་པས་ཟེར་དུས་ནི་ད། འདོད་ཆགས་ཞེ་སྡང་གཏི་མུག་གསུམ་སྤོང་བར་བྱ་བ་ལ་ཨ་ནི་ཆུ་མོ་གངྒཱ་ལྟ་བུ་གཅིག་གི་ནང་དུ་ཁྲུས་བརྒྱབ་ཐུབ་པ་ཡིན་ན་ཨ་ནི་སྡིག་པ་དག་འགྲོ་གི་རེད་ལབ་ཀྱི་འདུག་སྟེ། འདི་ང་ཚོ་ནང་པའི་རྣ་བ་ལ་འགྲོ་གི་མི་འདུག་ཟེར་བ་རེད། ག་རེ་ཟེར་ན་ཁྲུས་དང་ཆགས་སོགས་རྒྱུ་མི་འགལ་ཟེར་ན། ཆུ་མོ་གངྒཱའི་ནང་ལ་ཕྱིན་ནས་ཁྲུས་བརྒྱབ་པ་དང་། ཆགས་སོགས་ཀྱི་རྒྱུ་བདག་འཛིན་གཉིས་པོ་དེ་མི་མཐུན་མི་འགལ་ཟེར་ན། བདག་འཛིན་གཉིས་པོ་དེ་མི་འགལ་ཟེར་ན་མ་མཐུན་པ་གང་ཡང་ཡོད་མ་རེད། ཁོ་གཉིས་མཐུན་བསྡད་ཀྱི་ཡོད་རེད་ཟེར་བ་རེད། དངོས་གནས་བྱས་པ་ཡིན་ན་ཁྲུས་བརྒྱབ་པ་དེ་གཉེན་པོ་ཡིན་ན་ཆགས་སོགས་ཀྱི་རྒྱུ་བདག་འཛིན་ལ་གནོད་དགོས་ཀྱི་ཡོད་རེད་བ། ཆགས་སོགས་ཀྱི་རྒྱུ་བདག་འཛིན་ལ་གནོད་ཀྱི་ཡོད་ན་དེ་དངོས་གནས་དྲང་གནས་ཀྱི་ད་མུ་སྟེགས་ཀྱི་རིག་བྱེད་གཞུང་ནས་བཤད་པ་དེ་ཚོ་ཁས་ལེན་དགོས་ཡས་ཅིག་རེད་དེ་བ་རེད། ཡིན་ན་ཡང་ཆུ་མོ་གངྒཱ་ལ་ཁྲུས་བརྒྱབ་པ་དང་། ཆགས་སོགས་ཀྱི་རྒྱུ་བདག་འཛིན་གཉིས་པོ་མི་འགལ་ཟེར་ན་མ་མཐུན་པ་གང་ཡང་མེད་པ་ཡིན་དུས་ད། ཆགས་སོགས་སྤོང་བའི་ཆེད་དུ་ཁྲུས་རྒྱག་དགོས་རེད་ཟེར། ཨ་ནི། དེ་འདྲའི་དཔེ་ཆ་དེ་ཚོ་ཁས་མ་ལེན་པ་ཡིན་ན་ཡང་ཟེར་བ་རེད། ཞེ་པོ་ཞེ་པོ་སྐྱོན་འདྲ་པོ་གང་ཡང་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན་དེ་ལྟའི་གཞུང་ལུགས་མ་ཡིན་ཟེར་ན། དེ་ལྟ་བུའི་ཨ་ནི་མུ་སྟེགས་པའི་གཞུང་དེ་ཚོ་རིགས་པ་དང་མ་མཐུན་པའི་གཞུང་རེད་ཟེར་བ་རེད། རིགས་པ་དང་མ་མཐུན་པའི་གཞུང་དཔེ་ཆ་དེ་ཚོ་ཨ་ནི་ལུང་མ་ཡིན་ཟེར་ན་དཔེ་ཆ་ཚད་ལྡན་གང་ཡང་མ་རེད། དཔེ་ཆ་ཚད་ལྡན་མ་ཡིན་དུས་དེ་དང་མ་མཐུན་པ་བྱུང་སོང་ན་ཡང་ཧ་ལས་པའི་སྐྱོན་ཆེན་པོ་གང་ཡང་བྱེད་ཀྱི་མ་རེད་ཟེར་བ་རེད། སྤྱིར་བཏང་ནས་མུ་སྟེགས་པའི་དེ་ཚོ་བཤད་སྟངས་ཏོག་ཙམ་ལྐུགས་རྟགས་འདྲ་པོ་ཡོད་རེད་ཟེར་བ་རེད། དཔེར་ན་འདི་འདྲའི་འདྲ་པོ་ཞིག་ནད་ཀྱི་རྒྱུ་ལ། ནད་ཀྱི་རྒྱུ་ལ་རྩ་བ་ནས་གནོད་པ་བྱེད་མི་ཐུབ་མཁན་གྱི་སྨན་གྱིས་འོ་ནད་མེད་པར་བཟོ་ཐུབ་ཀྱི་རེད་ཟེར་ཁས་ལེན་བྱེད་བསྡད་པ་ཡིན་ན་ཁས་ལེན་བྱེད་མཁན་གྱི་ལྐུགས་རྟགས་རེད་ཟེར་བ་རེད། དཔེ་དེ་བཞིན་དུ་ཁྲུས་ག་ཚོད་བརྒྱབ་པ་ཡིན་ན་ཆགས་སོགས་ཀྱི་ ཆགས་སོགས་ཀྱི་རྒྱུད་ལ་གནོད་ཀྱི་མེད་པ་ཡིན་ན། ད་དེ་ལ་གཟུགས་པོ་ཟད་ཟད་བར་དུ་དཔེ་སྔ་དྲོ་ནས་སུ་དགོང་དག་བར་དུ་དཔེ་ཆུ་མོ་གངྒཱའི་ཆུ་དུ་བརྡར་ནས་གཟུགས་པོ་ཟད་འགྲོ་གི་ཡིན་ན། དཔེར་ན་ཆུ་གི་རྡོ་ཟད་འགྲོ་གི་འདུག་བ། དེ་ནི་དེ་ནང་བཞིན་ཆུ་ནང་ལ་དཔེ་ཁོ་རང་ཞོགས་ཀས་ནས་དགོང་དག་བར་དུ་ཉི་མ་རྟག་པར་འཛུལ་ནས་ཆུ་གི་གཟུགས་པོ་ཡོངས་རྫོགས་ཟད་བཅུག་པ་ཡིན་ན་ཡང་། དེ་ནི་ཆུ་དེ་གིས་ཆགས་སོགས་ཀྱི་རྒྱུ་བདག་འཛིན་ལ་གནོད་པ་གང་ཡང་བྱེད་ཀྱི་ཡོད་མ་རེད། ཁོ་གཉིས་མ་མཐུན་པ་ཡོད་མ་རེད། ཁོ་གཉིས་འཆམ་ཐག་ཆོད་ཅིག་བསྡད་ཡོད་རེད། བྱས་ཙང་ཨ་ནི་དེ་འདྲའི་སྡིག་པ་སྤོང་བའི་ཐབས་ཡག་པོ་གང་ཡང་མ་རེད། དེ་འདྲའི་སྟོན་པའི་དཔེ་ཆ་དང་འགལ་ན་སྐྱོན་གང་ཡང་ཡོད་མ་རེད་ཟེར་བ་རེད། རེད་བ། བྱས་ཙང་འདི་ལུགས་རྒྱ་ཁོ་རང་ཚོའི་ལུགས་སྲོལ་ཞེ་པོ་འདུག་བ། དེང་སང་ཡང་ཧ་རི་དྭ་ཝར་ལ་འཛོམས་ཀྱི་འདུག་བ། མི་དཔེ་འབུམ་ཕྲག་མང་པོ་འཛོམས་ནས་ཁྲུས་རྒྱག་གི་ཡོད་རེད། འདི་ག་རེ་ཟེར་ན། རིག་བྱེད་ཀྱི་གཞུང་ནང་ལ་ཆུ་བོ་གངྒཱའི་ཆུ་དེ་ཚོ་བེད་སྤྱོད་བཏང་ཐུབ་པ་ཡིན་ན་ཨ་ནི་སྡིག་པ་དག་འགྲོ་གི་རེད་ཟེར་ནས་བཤད་ཀྱི་འདུག་བ། དེ་རེད། དེ་ནི་མི་ཤི་སོང་ན་རུས་ཁོག་དེ་ཆུ་མོ་གངྒཱའི་ནང་བླུགས་དུས་ཨ་ནི་སྡིག་པ་དག་འགྲོ་གི་འདུག་བ། དེང་སང་བོད་པ་དེ་ཚོ་ཡང་བྱེད་ཀྱི་ཡོད་རེད། དེ་ད་ག་རེ་ཡིན་ནའི་ལུང་བསྡད་ས་དེ་ལུང་པ་དེ་རྒྱ་གར་བསྡད་ཡིན་དུས་ཨ་ནི་རྒྱ་གར་གྱི་ཤན་ཞུགས་འགྲོ་གི་ཡོད་ས་རེད། ཤན་ཆུ་མོ་གངྒཱའི་ནང་ལ་རུས་ཁོག་གཡུགས་སོང་བ་ཡིན་ན་སྡིག་པ་དག་འགྲོ་ཡ་ག་རེ་ཡོད་རེད། དེ་དག་ན་ཁྲུས་དང་ཆགས་སོགས་རྒྱུ་མི་འགལ་ཟེར་དེ་ཆགས་འགྲོ་གི་འདུག་བ། དེ་རྫུན་མ་ཆགས་འགྲོ་གི་རེད། གལ་སྲིད་ཆུ་མོ་གངྒཱའི་ནང་ལ་རུས་ཁོག་གཡུགས་བཞག་པ་ཡིན་ན་ཕན་ཐོགས་ཀྱི་ཡོད་ན་ད། ཨ་ནི་ད་ལྟ་དེ་ཁྲུས་དང་ཆགས་སོགས་རྒྱུ་མི་འགལ་ཟེར་དེ་ལུང་དེ་རྫུན་མ་ཆགས་འགྲོ་གི་ཡོད་རེད། ཆུ་མོ་གངྒཱའི་ནང་བླུགས་ན་རེད་མ་བླུགས་ན་ཁྱད་པར་གང་ཡང་ཡོད་མ་རེད། ག་གེ་ཁྱད་པར་འཇུག་གི་མ་རེད། ད་ཡིན་ན་ཡང་ང་ཚོ་ད་བླ་མའི་སྐུ་མདུན་ཁྲུས་ཞུ་གར་འགྲོ་ཡ་དེ་ཚོ་རྣམ་འཇོམས་ཀྱི་ཁྲུས་ལ་སོགས་པ་དེ་ཚོ་གི་ཨ་ནི་སྡིག་པ་དག་པའི་རྣམ་གཞག་ཅིག་བཤད་རྒྱུ་ཡོད་རེད་བ། ད་དེ་ཚོ་ནི་སྐད་ཆ་ཁ་ཁ་རེད་བ། དེ་མ་གཏོགས། འདི་ད་ཆོས་ཀྱི་གྲགས་པས་གསུངས་དང་མུ་སྟེགས་པའི་ལ་ལྐུགས་རྟགས་ལྔ་ཙམ་བཤད་ཀྱི་འདུག་ལྐུགས་རྟགས་གཅིག་འདི་རེད། ཁྲུས་རྒྱབ་ན་སྡིག་པ་དག་འགྲོ་ཟེར་ཏེ། འོ་དེ་ཡིན་དུས་དེ་འདྲའི་དཔེ་ཆ་དང་འགལ་ན་ཡང་སྐྱོན་གང་ཡང་ཡོད་མ་རེད་ཟེར་བ་རེད། ལགས་སོ། བཤད་པའི་སྐབས་སུ། ད་རེས་འདི་གི་རྩོད་པ་དེ་རྩོད་སྤོང་དེ་འདི་རེད། རང་ཚིག་དངོས་དང་ཤུགས་མ་མཐུན་པ། དེ་ནས་ཁས་ལེན་སྔ་མ་སྔོན་ཁས་བླངས་པ་དང་ཕྱིས་སུ་ཁས་བླངས་པ་གཉིས་མ་མཐུན་པ་ཆགས་པ། ད་འདི་འདྲའི་ཁས་ལེན་སྔ་ཕྱི་མ་མཐུན་པ་བྱུང་བ། རང་ཚིག་དངོས་ཤུགས་མ་མཐུན་པ་བྱུང་བ་དེ་ཚོ་ཨ་ནི་དམ་བཅའ་གི་སྐྱོན་འགྲོ་གི་མ་རེད་ཞེས་པའི་རྩོད་པ་དེ་ཨ་ནི་འཇམ་བཅུག་པ་རེད། དེ་རེད་བ། དེ་གི་ལབ་ཡ་དེ་འདི་རེད། ང་རང་ཚོ་གི་ཟེར་དུས་རང་ཚིག་དངོས་ཤུགས་མ་མཐུན་པ། ཁས་ལེན་སྔ་ཕྱི་མ་མཐུན་ན་ད་དམ་བཅའ་ཁོ་དམ་བཅའ་ཡག་པོ་གང་ཡང་མ་རེད་ཟེར་བ་རེད། དེ་དམ་བཅའ་དེ་ལ་སྐྱོན་ཡོད་པའི་དམ་བཅའ་རེད་ཟེར་བ་རེད། ཨ་ནི་ཁོ་གི་ཟེར་ཡོད་དུས་ག་ལ་རྩོད་པ་རྒྱག་མཁན་དེ་ཟེར་དུས་ཁས་ལེན་སྔ་ཕྱི་མ་མཐུན་པ། རང་ཚིག་དངོས་ཤུགས་མ་མཐུན་པ་དེ་ཚོ་དམ་བཅའ་གི་སྐྱོན་མ་རེད་ཞེས་པའི་ཨ་ནི་རྩོད་པ་དེ་ད་མ་ལྷིང་འཇགས་བཅུག་པ་རེད། འཇམ་བཅུག་པ་རེད་བ། ད་དེའི་སྐོར་ཤེས་དགོས་རེད། གལ་ཏེ་རང་ཚིག་བསྟན་བཅོས་ཀྱི། གེགས་ལས་ཐེ་ཚོམ་ཙམ་ཡིན་ལ། དེ་ནི་བསྒྲུབ་བྱ་སྐྱོན་མེད་ཉིད། ཡིན་ཕྱིར་ཕྱོགས་སྐྱོན་མིན་ཞེ་ན་ཟེར་དུས་རྩོད་པ་རེད། རང་ཚིག་དང་བསྟན་བཅོས་ཀྱི་གེགས་ཟེར་དུས་དོན་དག་གཅིག་རང་ཚིག་དང་བསྟན་བཅོས་ཀྱི་གེགས་ཟེར་ན། རང་ཚིག་དངོས་ཤུགས་མ་མཐུན་པ། ཁས་ལེན་སྔ་ཕྱི་མ་མཐུན་པ་དེ་ཚོ་ཟེར་བ་རེད། དཔེར་ན་རང་ཚིག་དངོས་ཤུགས་མ་མཐུན་པའི་ཁས་ལེན་བརྗོད་པའི་ཚིག་དེ་འདྲ་ཡོང་གི་རེད་བ། ཡང་ཁས་བླངས་སྔ་ཕྱི་མ་མཐུན་པར་བརྗོད་པའི་ཨ་ནི་ཚིག་དེ་འདྲ་ཡོང་གི་རེད་བ། དེ་ཚོ་ཟེར་བ་རེད། དེ་ཚོ་ཐེ་ཚོམ་ཙམ་ཡིན་ལ་ཟེར་ན། དམིགས་ཡུལ་དེ་ཚོ་ལ་བརྟེན་ནས་དམིགས་ཡུལ་གྱི་སྟེང་དུ་ཐེ་ཚོམ་ཙམ་ཞིག་ཨ་ནི་ཐེ་ཚོམ་ཙམ་ཞིག་ཡོང་བར་བྱེད་ཀྱི་ཡོད་རེད་ཟེར་བ་རེད། དཔེར་ན་ད་རང་ཚིག་དངོས་ཤུགས་མ་མཐུན་པའི་ཁས་ལེན་སྟོན་པའི་རང་ཚིག་དངོས་ཤུགས་མ་མཐུན་པའི་དམ་བཅའ་སྟོན་པའི་ཚིག་ཅིག་ཨམ་ཅོག་ལ་གོ་ཡོང་དུས་སྐབས་ལ། ཨ་ནི་དམིགས་ཡུལ་གྱི་སྟེང་དུ་ང་རང་ཚོའི་སེམས་ལ་ཐེ་ཚོམ་ཅིག་སྐྱེ་ཡོང་གི་རེད་ཟེར་བ་རེད། ད་ནང་བཞིན་ཁས་ལེན་སྔ་ཕྱི་མ་མཐུན་པའི་དམ་བཅའ་སྟོན་པའི་ཚིག་དེ་ཨམ་ཅོག་ལ་གོ་ཡོང་དུས་སྐབས་ལ། དེ་ནི་དམིགས་ཡུལ་གྱི་སྟེང་དུ་ད་ཐེ་ཚོམ་ཅིག་སྐྱེ་ཡོང་གི་རེད་ཟེར་བ་རེད། ད་དེ་འདྲ་ཅིག་མ་གཏོགས་ཨ་ནི་གཞན་ལས་ཀ་ལྷག་པ་གང་ཡང་བྱེད་ཀྱི་མ་རེད་ཟེར་བ་རེད། ད་དེ་འདྲ་ཙམ། དེ་འདྲ་བྱུང་བ་ཙམ་གྱིས། དེ་འདྲ་བྱུང་བ་ཙམ་གྱིས་ཨ་ནི་དམ་བཅའ་གི་སྐྱོན་ལ་འགྲོ་བའི་ཁྱབ་པ་ཡོད་མ་རེད་ཟེར་བ་རེད། དེ་འདྲ་གཞན་གང་ཡིན་ཟེར་ན་ཟེར་བ། གང་ཡིན་ཟེར་ན་དེ་ནི་བསྒྲུབ་བྱའི་སྐྱོན་མེད་ཉིད་ཟེར་དུས། ད་དེ་ནི་ཟེར་དུས་དམིགས་ཡུལ་གྱི་སྟེང་དུ་དམ་བཅའ་སྟོན་པའི་ཚིག་གོ་འགྲོ་དུས་སྐབས་ལ། དམིགས་ཡུལ་གྱི་སྟེང་དུ་ཐེ་ཚོམ་ཙམ་ཞིག་འབྱུང་བར་བྱེད་པ་དེ་ནི་བསྒྲུབ་བྱ་སྐྱོན་མེད་ཟེར་དུས། བསྒྲུབ་བྱ་སྒྲུབ་ཐུབ་མཁན་གྱི་དམ་བཅའི་ཚིག་དེ་ཚོ་ལ་ཡང་འདུག་ཟེར་བ་རེད། བྱས་ཙང་ད་བསྒྲུབ་བྱ་སྒྲུབ་ཐུབ་མཁན་གྱི་དམ་བཅའི་ཚིག་དེ་ཚོ་ཨ་ནི་ དམ་བཅའི་སྐྱོན་མ་ཡིན་པ་བཞིན་དུ། ད་ལྟ་ཨ་ནི་ག་སོ་རེད། རང་ཚིག་དངོས་ཤུགས་མ་མཐུན་པ། ཁས་ལེན་དངོས་ཤུགས་མ་མཐུན་པ་སྟོན་པའི་ཚིག་དེ་ཚོ། དམ་བཅའི་ཚིག་དེ་ཚོ་ཡང་ཕྱོགས་སྐྱོན་མིན་ཟེར་ན། ད་དམ་བཅའི་སྐྱོན་མ་རེད་ཟེར་ནས་ཨ་ནི་རྩོད་པ་བརྒྱབ་པ་རེད། ད་དེའི་ལན་ལ། གེགས་ཀྱིས་ཐེ་ཚོམ་སྐྱེད་པ་ཡི་སྒོ་ནས་སྐྱོན་དུ་བཟུང་བ་མིན། ཚིག་དེ་བསྒྲུབ་བྱ་མི་འགྲུབ་པའི་སྒོ་ནས་སྐྱོན་དུ་འཇོག་པ་ཡིན་ཞེས་པ་སྟེ་ཟེར། གེགས་ཀྱིས་ཟེར་ན། འདི་ཀམ་པུ་ཊར་པར་མ་དེ་བེད་སྤྱོད་བྱེད་དགོས་ན་ས་ཡོད་རེད། གེགས་ཀྱིས་ཟེར་དུས། མདོར་ན་གེགས་ཀྱིས་ཟེར་དུས་རང་ཚིག་དངོས་ཤུགས་མ་མཐུན་པ། ཁས་ལེན་སྔ་ཕྱི་མ་མཐུན་པ། དེ་ཚོ་སྟོན་པའི། དེ་འདྲ་བའི་དམ་བཅའ་སྟོན་པའི་ཚིག་དེ། ཐེ་ཚོམ་སྐྱེད་པ་ཡི་སྒོ་ནས་སྐྱོན་དུ་བཟུང་བ་མིན་ཟེར། དོན་དག་གཅིག་རེད། ཨ་ནི་དམིགས་ཡུལ་གྱི་སྟེང་དུ་ཐེ་ཚོམ་ཙམ་ཞིག་འབྱུང་བར་བྱེད་པའི་རྒྱུ་མཚན་གྱི་ཐོག་ནས་ཨ་ནི་ཁོ་ཚོས། དམ་བཅའི་སྐྱོན་རེད་ཟེར་ནས་བཤད་ཀྱི་ཡོད་མ་རེད་ཞེས་པ་རེད། དེ་ཁྱོད་ལབ་པ་ནང་བཞིན་བདེན་པ་རེད་ཟེར་བ་རེད། ཡིན་ན་ཡང་རང་ཚིག་དངོས་ཤུགས་མ་མཐུན་པ་སྟོན་པའི་དམ་བཅའི་ཚིག་ཁས་ལེན་སྔ་ཕྱི་མ་མཐུན་པར་སྟོན་པའི་དམ་བཅའི་ཚིག་དེ་ཚོ། དེ་ནི་དམ་བཅའི་སྐྱོན་རེད་ཟེར་ཏེ་ག་གི་ཐོག་ནས་བཤད་ཀྱི་ཡོད་རེད་ཟེར་དུས། དེ་ནི། བསྒྲུབ་བྱ་མི་འགྲུབ་པས་ཟེར། བསྒྲུབ་བྱ་མི་འགྲུབ་པས་ཟེར་དུས། བསྒྲུབ་བྱ་མི་འགྲུབ་ཟེར། བསྒྲུབ་བྱ་འགྲུབ་མི་ཐུབ་པ་རེད། ད་ལྟ་རང་ཚིག་དངོས་ཤུགས་མ་མཐུན་པའི་དམ་བཅའི་ཚིག་ཁས་ལེན་སྔ་ཕྱི་མ་མཐུན་པའི་དམ་བཅའི་ཚིག་དེ་ཚོས་རང་རང་གི་བསྒྲུབ་བྱ་མི་འགྲུབ་སྟེ། བསྒྲུབ་བྱ་འགྲུབ་མི་ཐུབ་པའི་སྒོ་ནས་དམ་བཅའི་སྐྱོན་ལ་བཞག་པ་རེད། བྱས་ཙང་དམ་བཅའི་སྐྱོན་ལ་བཞག་ཡ་དེ། ཨ་ནི་བསྒྲུབ་བྱ་འགྲུབ་མི་ཐུབ་པའི་ཐོག་ནས་བཞག་པར་མ་གཏོགས་པའི་ཐེ་ཚོམ་ཙམ་ཞིག་འབྱུང་བར་བྱེད་པའི་ཐོག་ནས་བཞག་པ་མ་རེད། བྱས་ཙང་རང་ཚིག་དངོས་ཤུགས་མ་མཐུན་ན་ཡང་ད་དམ་བཅའ་ཡག་པོ་གང་ཡང་མ་རེད། ཁས་ལེན་སྔ་ཕྱི་མ་མཐུན་ན་ཡང་དམ་བཅའ་ཡག་པོ་གང་ཡང་མ་རེད་ཟེར་བ་རེད། དམ་བཅས་རང་གི་བསམ་པ་དང་འགལ་བ་འདུས་ན་དམ་བཅའ་འཇིག་དེས་ན་བརྗོད་པ་སྐྱོན་ཅན་གྱི། བརྗོད་པའི་སྐབས་སུ་ཕམ་པ་བཤད་ཅེས་པ་སྟེ། དམ་བཅས་ཟེར་དུས་ཁས་ལེན་གྱི་ཚིག་ཁས་ལེན་གྱི་ཚིག་ཅིག་ལབ་ཡོང་དུས་སྐབས་ལ་ཟེར་བ་རེད། དམ་བཅས་ཟེར་དུས། དམ་བཅས་ཟེར་ན་ཁས་ལེན་པའི་ཚིག་རེད། ཁས་ལེན་པའི་ཁས་བླངས་ཀྱི་ཚིག་ཅིག་ལབ་ཡོང་དུས། ད་ངས་འདི་བྱེད་ཀྱི་ཡིན་ད་ཟེར། ངས་འདི་བྱེད་ཀྱི། དཔེར་ན། དེ་དམ་བཅས་པའི་ཚིག་ཟེར་དུས་ད། དམ་བཅས་པའི། དམ་བཅའ་ཡོད་མཁན་གྱི་ཚིག་དེ་འདྲས། ཁས་ལེན་གྱི་ཚིག་དེ་འདྲས་ལབ་ཡོང་དུས་སྐབས་ལ། དངོས་སུ་ལབ་ཡོང་དུས་སྐབས་ལ་དོན་གྱི་བསམ་པ་སྟོན་ཟེར་དུས། ཨ་ནི། ཁས་ལེན་གྱི་ཚིག་ལབ་མཁན་ཁོ་རང་གིས་ཨ་ནི་ཁས་བླངས་ཀྱི་ཚིག་དེ་འདྲས་ལབ་འདོད་ཡོད་པའི་བསམ་བློ་ཅིག་ཧ་གོ་ཐུབ་ཀྱི་རེད་ཟེར་བ་རེད། འགལ་བ་འདུས་ན་དམ་བཅའ་འཇིག་ཟེར་དུས། འགལ་བ་འདུས་ན་ཟེར་ན་ཁས་བླངས་ཀྱི་ཚིག་དེའི་སྟེང་དུ་སྔ་ཕྱི་མ་མཐུན་པ་ལྟ་བུ། དངོས་ཤུགས་མ་མཐུན་པ་ལྟ་བུ་ཡོད་ན་དམ་བཅའ་འཇིག་ཟེར་ན་དེ་ཁོ་དམ་བཅའ་ཡག་པོ་གང་ཡང་མ་རེད་ཟེར་བ་རེད། དམ་བཅའ་ཡག་པོ་མ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་དམིགས་ཡུལ་འགྲུབ་ཐུབ་ཀྱི་ཡོད་མ་རེད། རྒྱུ་མཚན་དེས་ན་བརྗོད་པ་སྐྱོན་ཅན་ཟེར་ན། ཁས་བླངས་སྔ་ཕྱི་མ་མཐུན་པ་ལྟ་བུ། རང་ཚིག་དངོས་ཤུགས་མ་མཐུན་པ་ལྟ་བུ། དེ་འདྲའི་ལབ་སྟངས་ཡག་པོ་མ་བྱུང་པ་ཡིན་ན། རྩོད་པ་བརྒྱབ་པའི་སྐབས་སུ། རྒྱལ་ཁ་ཐོབ་པའི་ཕར་བཞག་ཕམ་པ་སྐྱེས་ཟེར་ན་རྩོད་པ་ཕམ་ཡའི་ཉེན་ཁ་ཡོད་རེད། བྱས་ཙང་། གང་ལྟར་ཡང་ད་རྩོད་པ་བརྒྱབ་པའི་སྐབས་སུ་ཡང་ཚིག་བརྗོད་སྟངས་དེ་ཡག་པོ་དགོས་ཀྱི་ཡོད་རེད། བརྗོད་སྟངས་ཡག་པོ་ག་འདྲ་དགོས་ཀྱི་ཡོད་རེད་ཟེར་ན། རང་ཚིག་དངོས་ཤུགས་མ་མཐུན་པ་མེད་པ། ཁས་བླངས་སྔ་ཕྱི་མ་མཐུན་པ་མེད་པ་དེ་འདྲ་དགོས་ཀྱི་རེད་ཟེར་བ་རེད། འོ་ད་འདི་བར་དུ་ཡིད་ཆེས་པའི་བསལ་བ་བཤད་པ་རེད། ཡིད་ཆེས་པའི་བསལ་བ་ཟེར་ཏེ། ད་གྲགས་པའི་བསལ་བ་ཟེར་བཤད་ཀྱི་འདུག་ཨ། དམ་བཅས་ཉིད་ན་འཇིག་རྟེན་དང་། འགལ་བ་གྲགས་པས་བསལ་བ་ཡིན་ཟེར། གྲགས་པས་བསལ་བ་ཟེར་ན་མཚོན་བྱ་རེད། དམ་བཅས་ཉིད་ན་འཇིག་རྟེན་དང་འགལ་བ་ཟེར་ན་དེ་རེད། དེ་ནི་མཚན་ཉིད་རེད། མདོར་ན་དམ་བཅས་ཉིད་ན་འཇིག་རྟེན་དང་འགལ་བ་ཟེར་ཏེ། དོན་དག་འདྲ་པོ་དེ་འདི་རེད། མི་ཚང་མས་ཀྱིས་ཁས་ལེན་པ་དང་མ་མཐུན་པའི་དམ་བཅའ་དེ། ཨ་ནི་གྲགས་པས་བསལ་བ་རེད་ཟེར་བ་རེད། དེ་གོ་བདེ་པོ་རེད། གྲགས་པས་བསལ་བ་ཟེར་ན། མི་ཚང་མ་གིས་ཁས་ལེན་པ་དང་མ་མཐུན་པའི་རང་གི་དམ་བཅའ་དེ། ཨ་ནི་ད་གྲགས་པས་བསལ་བ་རེད་ཡོད་རེད། རེད་བ། ཡང་ན་དམ་བཅས་ཙམ་ཉིད་ནས་དེ་དངོས་སུ་བསལ་ནུས་ཀྱི་འཇིག་རྟེན་དང་འགལ་བ་སྒྲུབ་པ་དེ་གྲགས་པས་བསལ་བ་ཟེར་བ་རེད། ཡང་ན། ཁ་སང་འདི་བ་ཞུས་ཞེས་པ་ནང་བཞིན། གྲགས་པའི་རྗེས་དཔག་དང་མ་མཐུན་པའི་དམ་བཅའ་དེ། གྲགས་པའི་རྗེས་དཔག་དང་མ་མཐུན་པའི་དམ་བཅའ་དེ། ཨ་ནི་གྲགས་པས་བསལ་བ་ཡིན་ལབ་ནས་འགྲིག་གི་རེད། ད་གྲགས་པའི་རྗེས་དཔག་གོ་ར་བ། གྲགས་པའི་རྗེས་དཔག་དང་ཨ་ནི་མ་མཐུན་པའི་དམ་བཅའ་དེ་ལ་ཡང་གྲགས་པས་བསལ་བ། ཡང་ན་མི་ཚང་མས་ཁས་ལེན་པ་དེ་དང་མ་མཐུན་པའི་རང་གི་དམ་བཅའ་དེ་ལ་ཁས་བླངས་ཀྱི་གྲགས་པས་བསལ་བ་ཟེར་གི་རེད་ཟེར་བ། ད་གྲགས་པས་བསལ་བ། གྲགས་པས་བསལ་བ་དེ་ཏོག་ཙམ་ལབ་ཡ་མང་པོ་ཡོད་རེད། ཚད་མ་རྣམ་འགྲེལ་དང་བསྒྲིགས་ནས་མང་པོ་བཤད་ཡོང་འདུག་བ། ཏོག་ཙམ་ཕྲན་བུ་ཕྲན་བུ་གོ་ཁག་ཡོད་རེད་དེ། ཡིན་ན་ཡང་རིགས་གཏེར་གསལ་བྱེད་ནང་བཤད་ན་གསལ་པོ་ཡོད་རེད། ད་དེ་ཚོ་རེད། མདོར་ན་གྲགས་པས་བསལ་བ་ཟེར་ཅིག་ད་ད་རིང་ད་ང་ཚོ་བསལ་བ་བཞི་བཤད་ཀྱི་རེད་བ། བསལ་བ་ལ་དབྱེ་ན་མངོན་སུམ་བསལ་བ། དངོས་སྟོབས་རྗེས་དཔག་གིས་བསལ་བ། ཡིད་ཆེས་པས་བསལ་བ། གྲགས་པས་བསལ་བ་ཟེར་བ་རེད། གྲགས་པས་ཟེར་གྲགས་པ། གྲགས་པས་ཞེས་པའི་གྲགས་པ་དེ་འདི་རེད་བ། མི་ཚང་མས་ཁས་ལེན་པ་རེད། གྲགས་པས་བསལ་བ་ཟེར་གྲགས་པ་ཟེར་ན་མི་ཚང་མས་ཁས་ལེན་པ། མི་ཚང་མས་ཁས་ལེན་པ་དེ་དང་མ་མཐུན་པའི་ད་དམ་བཅའ་དེ་ལ་གྲགས་པས་བསལ་བ་ཟེར་བ་རེད། རེད་བ། དེ་ཤེས་པར་ད་གྲགས་པས་བསལ་བ་ཟེར་ཏེ་མདོར་ན་གྲགས་པས་བསལ་བ་ཟེར་ཅིག་ཨ་ནི། བསམ་བློའི་ནང་ལ་ཅིག་འཆར་དགོས་རེད་བ། དེ་ཤེས་པ་རེད། གྲགས་པས་བསལ་བ་ཟེར་ཏེ། བརྡ་སྤྲོད་པ་དང་སྒྲ་དོན་ལ། དངོས་འབྲེལ་འདོད་པ་སྔར་བཀག་ཟིན། བརྗོད་འདོད་དབང་གིས་འཇུག་པའང་། བརྗོད་འདོད་དབང་གིས་འཇུག་པ་ཡང་གྲུབ་ཟིན། དེས་ན་གྲགས་པའང་གྲུབ་ཅེས་པ་སྟེ་ཟེར། བརྡ་སྤྲོད་པ་ཟེར་ན་མུ་སྟེགས་པ་ཞིག་མིང་རེད། མུ་སྟེགས་པའི་ཆོས་ལུགས་ཅིག་མིང་རེད་བ། མུ་སྟེགས་བརྡ་སྤྲོད་པ་ཟེར་ཏེ། མུ་སྟེགས་བརྡ་སྤྲོད་པ་དག་ཟེར་ན། མུ་སྟེགས་བརྡ་སྤྲོད་པ་ད་མུ་སྟེགས་བརྡ་སྤྲོད་པ་ཟེར་ན་ད། མུ་སྟེགས་བརྡ་སྤྲོད་པའི་ཆོས་ལུགས་ནང་ཞུགས་མཁན་གྱི་མུ་སྟེགས་པ་དེ་ཚོས་ཟེར་བ་རེད། སྒྲ་དོན་ལ་དངོས་འབྲེལ་འདོད་ཡོད་ཟེར། སྒྲ་དོན་ལ་དངོས་འབྲེལ་ཟེར་ཟེར། སྒྲ་ཟེར་ན་རྗོད་བྱེད་རེད། དོན་ཟེར་ན་བརྗོད་བྱ་རེད། བརྗོད་བྱ་རྗོད་བྱེད་གཉིས་བར་ལ་དངོས་པོའི་འབྲེལ་བ། རྫས་ཀྱི་འབྲེལ་བ། ད་མདོར་ན་དངོས་འབྲེལ་ཟེར་ན་དོན་དམ་དུ་འབྲེལ་བ་ཡོད་ཟེར་བ་རེད། བརྗོད་བྱ། སྒྲ་ཟེར་ན་རྗོད་བྱེད། དོན་ཟེར་ན་བརྗོད་བྱ། དངོས་འབྲེལ་ཟེར་ན་དོན་དམ་དུ། བརྗོད་བྱ་རྗོད་བྱེད་གཉིས་ལ་དོན་དམ་དུ་འབྲེལ་བ་འདོད་ཟེར་ན་དོན་དམ་དུ་འབྲེལ་བ་ཡོད་ཅེས་ནས་ཁས་ལེན་གྱི་འདུག་ཟེར་བ་རེད། འདི་སྔར་བརྗོད་བྱ་རྗོད་བྱེད་བརྟག་པའི་སྐབས་སུ་བཀག་ཟིན་པ་ཡིན་ཟེར་བ་རེད། མུ་སྟེགས་བརྡ་སྤྲོད་པ་དེ་ཚོས་སྒྲ་ཟེར་ན་རྗོད་བྱེད། དོན་ཟེར་ན་བརྗོད་བྱ། དངོས་འབྲེལ་ཟེར་ན་དོན་དམ་དུ་འབྲེལ་བ་ཡོད་པ། འདོད་པ་ཟེར་ན་ཁས་ལེན་པ་རེད་བ། ཨ་ནི་མུ་སྟེགས་བརྡ་སྤྲོད་པ་དེ་ཚོས་བརྗོད་བྱ་རྗོད་བྱེད་གཉིས་བར་ལ་དོན་དམ་དུ་འབྲེལ་བ་ཡོད་ཟེར་བ་ནི་སྔར་ལེའུ་རབ་བྱེད་ལྔ་པ་བརྗོད་བྱ་རྗོད་བྱེད་བརྟག་པའི་སྐབས་སུ་བཀག་ཟིན། དེ་ནས་ཇི་ལྟ་བ་ན་ག་རེ་བྱེད་པ་རེད་ཟེར་ན། བརྗོད་འདོད་དབང་གིས་འཇུག་པ་ཡང་། བརྗོད་འདོད་དབང་གིས་འཇུག་པ་ཡང་ཟེར་ན། ད་རྗོད་བྱེད་ཐམས་ཅད་རྣམ་རྟོག་ལ་བརྟེན་ནས། རྣམ་རྟོག་ལ་བརྟེན་ནས་བྱུང་བ་ཙམ་ཡིན་པ་ནི་གྲུབ་ཟིན་ཟེར་ན་ཤེས་ཚར་བ། ཤེས་ཚར་བ་རེད། ཤེས་ཚར་ཟེར་བའི་དོན་དག་རེད། ག་བ་ཤེས་ཟེར་ན། གཞན་སེལ་བརྟག་པའི་སྐབས་སུ་ཤེས་ཚར་བ་ཡིན་ཟེར་བ་རེད། བརྗོད་འདོད་དབང་གིས་འཇུག་པའི་ཕྱིར་ཟེར་ན། རྗོད་བྱེད་ཀྱི་སྒྲ་ཐམས་ཅད་བརྗོད་འདོད་རྣམ་རྟོག་གི་དབང་གིས་འཇུག་པ་ཟེར་ན། རྗོད་བྱེད་ཀྱི་སྒྲ་ཐམས་ཅད། ད་མདོར་ན་བརྗོད་འདོད་དབང་གིས་འཇུག་པ་ཟེར་ན་སྒྲ་རྟོག་གི་དངོས་ཡུལ་ཡིན་པ་ཟེར་བ་རེད། བརྗོད་འདོད་དབང་གིས་འཇུག་པ་ཟེར་ཏེ། རྗོད་བྱེད་ཀྱི་སྒྲ་ཐམས་ཅད་སྒྲ་དང་རྣམ་རྟོག་གི་དངོས་ཡུལ་ཡིན་པ་ནི་སྔར་གཞན་སེལ་བརྟག་པའི་སྐབས་སུ་གྲུབ་ཟིན་ཟེར་ན་ཤེས་ཚར་བ་ཡིན་ཟེར་བ་རེད། བྱས་ཙང་འདིའི་སྐབས་སུ་བརྗོད་འདོད་དབང་གིས་འཇུག་པ་ཡང་ཟེར་ཏེ་དོན་དག་འདྲ་པོ་དེ་བརྗོད་འདོད་དབང་གིས་འཇུག་པ་ཟེར་ན། རྗོད་བྱེད་ཀྱི་སྒྲ་ཐམས་ཅད་རྣམ་རྟོག་གི་དངོས་ཡུལ་ཡིན་པ་སྔར་གཞན་སེལ་བརྟག་པའི་སྐབས་སུ་གྲུབ་ཟིན་ཟེར་ན་ཤེས་ཚར་བ་ཡིན་ཟེར་བ་རེད། ཡིན་པ་རྒྱུ་མཚན་དེས་ན་གྲགས་པའང་གྲུབ། གྲགས་པའང་གྲུབ་ཟེར་ན། ད་ཀ་བ་བུམ་པ་ལ་སོགས་པ་ཤེས་བྱ་ཐམས་ཅད་ལ་མིང་ག་རེ་བཏགས་བཏགས་ཡིན་པ་དེ་གྲུབ་ཐུབ་ཀྱི་རེད་ཟེར་གྱི་རེད། བརྗོད་པའང་གྲུབ་ཟེར་དུས་བརྗོད་པའང་གྲུབ་ཟེར་དོན་གྲགས་པའང་ཡང་གྲུབ་ཟེར་ན། ཨེ་ནི་ད་དོན་ཤེས་བྱ་ཐམས་ཅད་ལ་མིང་ག་རེ་བཏགས་བཏགས་ཡིན་པ་དེ་ད་དེ་ནས་གྲུབ་ཐུབ་པ་རེད་ཟེར་གྱི་རེད། གྲགས་པའང་གྲུབ་ཟེར་ན་ད་ཤེས་བྱ་ཐམས་ཅད་ལ་མིང་ག་རེ་བཏགས་བཏགས་ཡིན་པ། ཁོ་རང་ཤེས་བྱ་ཐམས་ཅད་ལ་བདག་མེད་རྒན་པོས་ཁོ་མིང་ག་རེ་བཏགས་བཏགས་ཡིན་པ་དེ་གྲུབ་ཀྱི་རེད་ཟེར་བ་རེད། གྲགས་པའང་གྲུབ་ཟེར་ན་གོ་བ་ཁག་པོ་གང་མ་རེད། ཨེ་ནི་དོན་ཐམས་ཅད་ལ་འདོད་རྒྱལ་གྱི་སྒྲ་བརྗོད་རུང་ཡིན་པ་གྲུབ་ཀྱི་རེད་ཞེས་པའི་དོན་དག་རེད་བ། བྱས་ཙང་གྲགས་པའང་གྲུབ་ཟེར་དུས་ཨེ་ནི་དོན་ཐམས་ཅད་ཀ་བ་བུམ་པ་ལ་དོན་ཐམས་ཅད་ལ་བདག་མེད་རྒན་པོས་ཁོ་རང་གིས་ཁུ་ཤི་བྱས་ནས་མིང་ག་རེ་བཏགས་བཏགས་ཡིན་པའི་ཁྱབ་པ་དེ་གྲུབ་པ་རེད་ཟེར་བ་རེད། འོ་བྱས་ཙང་འདིའི་སྐབས་སུ་ད་མདོར་ན་གྲགས་པས་བསལ་བ་བཤད་ཀྱི་འདུག་ཨ། གྲགས་པས་བསལ་བ་ཟེར་ན། གྲགས་པས་བསལ་བ་ཟེར་ན། མི་ཚང་མས་ཁས་ལེན་རྒྱུ་དེ་དང་མ་མཐུན་པའི་དམ་བཅའ་དེ་ལ་གྲགས་པས་བསལ་བ་ཟེར་གྱི་རེད་བ། གྲགས་པས་བསལ་བ་རེད། བསལ་བ་རེད་ཟེར་བ་རེད། དེ་རེད། ད་བྱས་ཙང་འདི་བསལ་བ་བཞིའི་ནང་ལ་བསལ་བ་ཐ་མ་དེ་རེད་བ། བསལ་བ་ཐ་མ་དེ། དེ་ཁ་སང་ཞུས་པ་ནང་བཞིན་བསལ་བ་ཟེར་ན། ཚད་མ་དང་མ་མཐུན་པའི་དམ་བཅའ་དེ། དེ་ལ་དབྱེ་ན་བཞི་ཡོད་པའི་ནང་ནས་ད་ལྟ་བཞི་པ་གྲགས་པས་བསལ་བ་ཟེར་ཏེ། ཨ་ནི་གྲགས་པའི་རྗེས་དཔག་ཚད་མ་དང་མ་མཐུན་པའི་དམ་བཅའ་དེ་ལབ་ནས་འགྲིག་རེད། ཡང་ན་དམ་བཅས་ཙམ་ཉིད་ན་དེ་དངོས་སུ་སེལ་ནུས་ཀྱི་གྲགས་པའི་རྗེས་དཔག་ཚད་མ་གྲུབ་པ་ཟེར་ལབ་ནས་འགྲིག་ཡོད་རེད། འོ་དེ་འདྲ་བྱས་ཨ་ནི་གྲགས་པའི་རྗེས་དཔག་གི་ཚད་མས་བསལ་བ། གྲགས་པས་བསལ་བ་ཟེར་ཡིན་ཟེར་གྱི་རེད། ལགས་སོ། རི་བོང་ཅན་ཟླ་བ་ཡིན་པ་འགོག་པ་ལ། འདི་ལ་དཔེ་མེད་ཡོད་རྣམས་ལ། སྒྲ་ཀུན་བརྗོད་དུ་རུང་ཕྱིར་རོ་ཞེས་པ་སྟེ། ད་ཡོད་པའི་རྟགས་ཀྱིས་རི་བོང་ཅན་ཟླ་བ་ཡིན་པ་འགོག་པ་ཟེར་ཏེ་མུ་སྟེགས་པའི་སྐད་ཆ་བཤད་དགོས། ཡོད་པའི་རྟགས་ཀྱིས་ཟེར་ན། ཡོད་པའི་རྟགས་ཀྱིས་ཟེར་ན་ཡོད་པ་ཡིན་ཙང་ཟེར་བ་རེད། ཡོད་པ་ཡིན་ཙང་རི་བོང་ཅན་ལ་ཟླ་བ་ཡིན་པ་འགོག་པ་ཟེར་ན་ཟླ་བ་ཞེས་པའི་མིང་བཏགས་ཆོག་གི་མ་རེད་ཟེར་བ་རེད། དེ་མུ་སྟེགས་པ་ཚོས་ཟེར་གྱི་རེད། ཨ་ནི། ད་ ད་དགོང་མཚན་ལ་ནམ་མཁའ་ལ་ཤར་ཡས་ཀྱི་རི་བོང་སྤྱིར་བཏང་རི་བོང་ཅན་ཟེར་དེ་ཟླ་བ་གི་མིང་རེད་བ། མཚན་ལ་ཤར་ཡས་ཀྱི་ཟླ་བ་མཚན་ལ་ཤར་ཡས་ཀྱི་དཀར་པོ་སྒོར་སྒོར་དེ་དཀྱིལ་ལ་ཧོབ་དེ་གར་ལྟ་དུས་རི་བོང་གི་བཟོ་ལྟ་འདྲ་པོ་དཀྱིལ་ལ་ཡོད་རེད། བྱས་ཙང་ད་འདི་ལ་རི་བོང་གི་རི་མོ་ཡོང་ཡས་དེ་ནང་པའི་ལོ་རྒྱུས་ཀྱིས་བཤད་ཀྱི་འདུག་ཨ། མུ་སྟེགས་པ་ཁོ་རང་ཚོའི་ལོ་རྒྱུས་ཀྱིས་བཤད་ཀྱི་ཡོད་རེད། གང་ལྟར་ཨ་ནི་ཚང་མ་ལ་གང་ཅི་ད་མཚན་ནག་ཁུང་ལ་ཤར་བསྡད་མཁན་གྱི་དཀར་པོ་སྒོར་སྒོར་དེ་ལ་རི་བོང་ཅན་ཟེར་གྱི་མིང་ཅིག་ཐོགས་ཀྱི་ཡོད་རེད། རི་བོང་གི་རི་མོ་ཡོད་མཁན་ཡིན་ཙང་། ཨ་ནི་མུ་སྟེགས་པ་ཟེར་དུས་རི་བོང་ཅན་ལ། ད་རི་བོང་ཅན་ཟེར་ན་ཆོས་ཅན་རེད་བ། ཟླ་བ་ཡིན་པ་འགོག་ཟེར་ན་སྒྲུབ་ཆོས་རེད། ཟླ་བ་ཡིན་པ་འགོག་ཟེར་ན་ཟླ་བ་ཞེས་པའི་མིང་བཏགས་ཆོག་གི་མ་རེད་ལབ་ཀྱི་ཡོད། མུ་སྟེགས་པས་ལབ་ཀྱི་ཡོད་རེད། རི་བོང་ཅན་ལ་ཟླ་བ་ཞེས་པའི་མིང་བཏགས་ཆོག་གི་མ་རེད། ག་རེ་རེད་ཟེར་ན་ཁོ་ཡོད་པ་ཡིན་ཙང་ཟེར། ཁོ་ཡོད་པ་རེད་ཟེར་བ་རེད། བྱས་ཙང་ཡོད་པའི་རྟགས་ཀྱིས་རི་བོང་ཅན་ཟེར་ན་ཡོད་པའི་རྟགས་ཀྱིས་ཟེར་ན་ཡོད་པ་ཡིན་ཙང་རི་བོང་ཅན་ལ་ཟླ་བ་ཡིན་པ་འགོག་ཟེར། ཟླ་བ་ཞེས་པའི་མིང་བཏགས་ཆོག་གི་མ་རེད་ཟེར་བ་རེད། དེ་ཁོ་རང་ཚོ་རྟགས་བཀོད་དུས་རི་བོང་ཅན་ཆོས་ཅན། ཟླ་བ་ཞེས་པའི་སྒྲས་བརྗོད་དུ་མི་རུང་སྟེ་ཡོད་པ་ཡིན་པའི་ཕྱིར་ཟེར་རྟགས་བཀོད་ཀྱི་ཡོད་རེད། ད་གང་ལྟར་ཁོ་ཚོ་གི་འདི་གྲགས་པ། ད་བརྗོད་རུང་གི་གྲགས་པ་དང་སྒྲ་བྱུང་གི་གྲགས་པ་དང་ཚོ་ཁས་ལེན་གྱི་ཡོད་མ་རེད་བ། མུ་སྟེགས་པས་ཀྱི་བརྗོད་རུང་གི་གྲགས་པ་དང་སྒྲ་བྱུང་གི་གྲགས་པ་ཁས་ལེན་གྱི་ཡོད་མ་རེད། དེའི་གི་རྣམ་གཞག་རེད་བ། བྱས་ཙང་ཁོ་ཚོས་ཟེར་དུས། ཨ་ནི་རི་བོང་ཅན་ལ་ཟླ་བ་ཞེས་པའི་མིང་བཏགས་ན་རྩ་ནས་འགྲིག་ཡས་ཡོད་མ་རེད། རྒྱུ་མཚན་ག་རེ་རེད་ཟེར་དུས་ཁོ་ཡོད་པ་རེད་ཟེར་གོ་རེད། བྱས་ཙང་ཡོད་པའི་རྒྱུ་མཚན་གྱི་ཐོག་ནས་རི་བོང་ཅན་ལ་ཟླ་བ་ཞེས་པའི་སྒྲ་འགོག་ཟེར། ཟླ་བ་ཞེས་པའི་མིང་བཏགས་ཆོག་གི་མ་རེད་ཟེར་ནས་ཨ་ནི་མུ་སྟེགས་པ་དེ་ཚོས་ཁས་ལེན་བྱེད་ཀྱི་ཡོད་རེད་ཟེར་གོ་རེད། ད་ཁོའི་རྒྱུ་མཚན་དེ་ཡང་ན་རྟགས་ཐུན་མོང་མ་ཡིན་པའི་མ་ངེས་པ་ཆགས་འགྲོ་གི་འདུག་ད་ནང་པས་བརྟག་དཔྱད་བྱས་པ་རེད་བ། ཁོའི་རྒྱུ་མཚན་དེ་ཐོག་ལ། མུ་སྟེགས་པས་ཟེར་དུས་ཨ་ནི་རི་བོང་ཅན་ཆོས་ཅན། ཟླ་བ་ཞེས་པའི་སྒྲས་བརྗོད་མི་རུང་སྟེ། ཡོད་པའི་ཕྱིར་ཟེར་རྟགས་བཀོད་དུས། ད་འདི་རྟགས་ཀྱི་སྦྱོར་བ་དེ་ཨ་ནི་ཆོས་ཀྱི་གྲགས་པས་བརྟག་དཔྱད་བྱེད་ཡོང་དུས་སྐབས་ལ། ཡང་ན་ནི་ཐུན་མོང་མ་ཡིན་པའི་མ་ངེས་པ་དང་འགྲོ་ས་མི་འདུག་ཡང་ན་ནི་རྟགས་འགལ་བ་ཆགས་འགྲོ་གི་མ་གཏོགས། བསྒྲུབ་བྱ་སྒྲུབ་ཐུབ་པའི་རྟགས་ཡང་དག་རྩ་ནས་རེད་མི་འདུག་ཟེར་གྱི་རེད། ཅེས་དེ་རེད་བ། བྱས་ཙང་དེ་ཡིན་དུས་ཡོད་པའི་རྟགས་ཀྱིས་རི་བོང་ཅན་ཟླ་བ་ཡིན་པ་འགོག་པ་ལ་ཟེར་དུས། ཨ་ནི་མུ་སྟེགས་པའི་སྐད་ཆ་བཤད་ཀྱི་རེད། མུ་སྟེགས་པའི་གི་སྦྱོར་བ་རེད། ད་གཙོ་བོ་གཙོ་བོ་འདྲ་བོ་དེ་དེ་རེད། ཁོ་ཚོ་གི་མིང་ཟེར་མཁན་དེ་རྣམ་རྟོག་གི་ཁུ་ཤི་བྱས་ནས་ག་ས་ག་ལ་བཏགས་ཆོག་པའི་གནས་ཚུལ་དེ་ཁོ་ཚོས་ཁས་ལེན་གྱི་ཡོད་མ་རེད། ང་རང་ཚོ་འདྲ་བོ་ཡིན་ན་མིང་ཟེར་མཁན་དེ་རྣམ་རྟོག་ཁོ་རང་གི་ཁུ་ཤི་བྱས་ནས་བཏགས་ཆོག་གི་ཡོད་པ་ཅིག་རྣམ་གཞག་ཅིག་ཁས་ལེན་གྱི་ཡོད་རེད་བ། ཨ་ནི་མུ་སྟེགས་པས་ཀྱིས་དེ་ཁས་ལེན་གྱི་ཡོད་མ་རེད། རྣམ་རྟོག་གི་ཁུ་ཤི་བྱས་ནས་མིང་ག་ས་ག་ལ་བཏགས་ཆོག་པ་དེ་ཁས་ལེན་གྱི་ཡོད་མ་རེད། ག་རེ་ཟེར་ན་མིང་དང་མིང་བཏགས་ས་གཉིས་བར་ལ་རྫས་དངོས་པོའི་འབྲེལ་བ་ཅིག་གྲུབ་བསྡད་པ་ཡིན་ཙང་དེ་ནི་ཁུ་ཤི་བྱེད་ས་མེད་པའི་སྐོར་བཤད་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་གང་ལ་གང་ལྟར་ཁོ་གིས་ཁས་ག་རེ་མ་ལེན་པ་རེད་ཟེར་དུས། ཨ་ནི་རྣམ་རྟོག་གིས་རང་གི་འདོད་པ་བྱས། རྣམ་རྟོག་ཁོ་རང་གིས་ཁུ་ཤི་བྱས་ནས་མིང་ག་ས་ག་ལ་བཏགས་ཆོག་པའི་རྣམ་གཞག་བྱས་པ་རེད། དེ་ཁོས་ཁས་ལེན་བྱེད་འདོད་མེད་པ་ཡིན་ཙང་ཨ་ནི་ཁོས་འདི་ལབ་ཀྱི་ཡོད་རེད། རི་བོང་ཅན་ལ་ཟླ་བ་ཞེས་པའི་མིང་གང་བྱུང་མང་བྱུང་བཏགས་ཆོག་གི་མ་རེད། ག་རེ་རེད་ཟེར་ན་རི་བོང་དེ་རི་བོང་ཅན་ཟེར་དེ་ཡོད་རེད་ཟེར་བ་རེད། བྱས་ཙང་ཡོད་པའི་རྒྱུ་མཚན་གྱི་ཐོག་ནས་རི་བོང་ཅན་ལ་ཟླ་བ་ཞེས་པའི་མིང་འགོག་ཟླ་བ་ཞེས་པའི་མིང་བཏགས་ཆོག་གི་མ་རེད། ཟླ་བའི་མིང་གིས་བརྗོད་རུང་གི་མ་རེད་ཟེར་བ་རེད། ད་དེ་ནས་ཆོས་ཀྱི་གྲགས་པས་འདི་ལ་དཔེ་མེད་ཡོད་རྣམས་ལ་ཟེར། འདི་ལ་ཟེར། ད་མུ་སྟེགས་པའི་ད་ལྟ་བཀོད་པའི་གཏན་ཚིགས་འདི་ལ་ཆོས་ཀྱི་གྲགས་པས་བརྟག་དཔྱད་བྱས་ཡོང་དུས་ག་ལ་རྟགས་ཡང་དག་རྩ་ནས་མ་ཡིན་པ་ཐག་ཆོད་སོང་བ་རེད། བྱས་ཙང་ཡང་ན་ནི་རྟགས་དེ་ཐུན་མོང་མ་ཡིན་པའི་མ་ངེས་པ་རེད་འདུག་ཟེར་བ་རེད། ཆོས་ཀྱི་གྲགས་པས་དེ་མ་གཏོགས་འགྲོ་ས་རྩ་ནས་མི་འདུག་ཡང་ན་ནི་རྟགས་འགལ་བ་ཆགས་འགྲོ་གི་འདུག་ཟེར་བ་རེད། དེས་ན་ནི་དང་པོ་ཐུན་མོང་མ་ཡིན་པའི་མ་ངེས་པའི་རྟགས་དེ་འདི་རེད། དཔེ་མེད་ཟེར་དུས། ག་རེ་ཟེར་ན། ད་ལྟ་ཁྱོད་རང་གིས་བཀོད་རྒྱུའི་རྟགས། རི་བོང་ཅན་ཆོས་ཅན། ཟླ་བ་ཞེས་པའི་སྒྲས་བརྗོད་མི་རུང་སྟེ་ཡོད་པའི་ཕྱིར་ཞེས་པའི་རྟགས་འདི་ལ། མཐུན་དཔེ་རྩ་ནས་བཞག་རྒྱུ་ཡོད་མ་རེད་ཟེར། མཐུན་དཔེ་རྩ་བ་ནས་མེད་པ་ཡིན་ཙང་། ད་ནི་རྟགས་དེ་ཐུན་མོང་མ་ཡིན་པའི་མ་ངེས་པ་ཆགས་སོང་བ་རེད་ཟེར་བ་རེད། གལ་སྲིད་ཡོད་རྣམས་ལ། ཡོད་རྣམས་ལ་ཟེར་དུས་དོན་དག་འདི་རེད། ཡོད་རྣམས་ལ་ཟེར། གལ་སྲིད་ཨུ་ཚུགས་བརྒྱབ་ནས་འོ་མཐུན་དཔེ་འདི་དང་འདི་ཡིན་ཟེར་ག་ཚོད་ཁྱོད་བཀོད་ཁ་བྱས་པ་ཡིན་ན་ཡང་། སྒྲ་ཀུན་བརྗོད་ཕྱིར་རོ་ཟེར་དུས། ད་ཟླ་བ་ཞེས་པའི་མིང་བཏགས་མ་ཆོག་པ་ཅིག་གཅིག་ཀྱང་ཁྱོད་ལ་སྟོན་ཡ་རག་གི་མ་རེད་ཟེར་བ་རེད། འོ་འདི་ལབ་ཀྱི་ཡོད་རེད། བྱས་ཙང་འདི་ལ་དཔེ་མེད་ཡོད་རྣམས་ལ་ཟེར་གོ་བདེ་པོ་རེད། འདི་ལ་ཟེར་དུས་ཨ་ནི་མུ་སྟེགས་པའི་ད་ལྟ་བཀོད་པའི་གཏན་ཚིགས་འདི་ལ་ཟེར་བ་རེད། ཨ་ནི་ཆོས་ཀྱི་གྲགས་པས་བརྟག་དཔྱད་བྱས་ཡོང་དུས་སྐབས་ལ་རྟགས་ཡང་དག་མ་ཡིན་པ་ཐག་ཆོད་སོང་བ་རེད། ད་རྟགས་ཡང་དག་མ་ཡིན་ན་ཁོ་རྟགས་ནི་ཡིན། རྟགས་ལྟར་སྣང་ཡིན་དགོས་དུས་ཡང་ན་རྟགས་ལྟར་སྣང་ཐུན་མོང་མ་ཡིན་པའི་མ་ངེས་པ་ཆགས་ཀྱི་འདུག་ཡང་ན་རྟགས་འགལ་བ་ཆགས་ཀྱི་འདུག་ཟེར་བ་རེད། དེས་ན་ནི་དང་པོ་ཐུན་མོང་མ་ཡིན་པའི་མ་ངེས་པ་ག་འདྲ་ཆགས་སོང་བ་རེད་ཟེར་ན། དཔེ་མེད་ཟེར་དུས་ད་མུ་སྟེགས་པའི་ གཏན་ཚིགས་དེ་ལ་མཐུན་དཔེ་རྩ་ནས་བཞག་རྒྱུ་ཡོད་མ་རེད་ཟེར་བ་རེད། མཐུན་དཔེ་རྩ་ནས་མེད་པ་ཡིན་ཙང་ཨ་ནི་ཐུན་མོང་མ་ཡིན་པ་མ་ངེས་པ་ཆགས་སོང་བ་རེད་ཟེར་བ་རེད། དེ་ནས་གལ་སྲིད་ཡོད་རྣམས་ལ་ཟེར། ཡོད་རྣམས་ལ་ཟེར་ན་དེ་རེད། དོན་དག་འདྲ་པོ་དེ་གལ་སྲིད་མུ་སྟེགས་པ་ཁོས་ཀྱིས་ཨུ་ཚུགས་བརྒྱབ་ནས་འོ་ད་མཐུན་དཔེ་འདི་དང་འདི་ལྟ་བུ་ཡོད། འོ་འདི་དང་འདི་ལྟ་བུ་བཞག་གི་ཡིན་ཟེར་ནས། དེ་ནི་མཐུན་དཔེ་འདྲ་མི་འདྲ་ཨུ་ཚུགས་བརྒྱབ་ནས་ཁྱེར་ཡོང་པ་ཡིན་ན་ཡང་ཟེར་བ་རེད། སྒྲ་ཀུན་བརྗོད་ཕྱིར་རོ་ཟེར། ཁྱོད་རང་གིས་ཁྱེར་ཚད་མཐུན་དཔེ་ལ་ཁྱེར་ཚད་ཐམས་ཅད་ལ་ཟླ་བའི་མིང་བཏགས་མ་ཆོག་པ་གཅིག་ཀྱང་ཁྱོད་ལ་སྟོན་ཡ་རག་གི་མ་རེད་ཟེར་བ་རེད། བྱས་ཙང་ད་མུ་སྟེགས་པས་བཤད་པའི་གཏན་ཚིགས་དེ་ཐུན་མོང་མ་ཡིན་པའི་མ་ངེས་པ་མ་འགྲོ་རང་འགྲོ་རེད་ཟེར་བ་རེད། གཅིག་བཤད་པ་རེད། ཡང་ན་སྒྲ་ཡི་དོན་གྱིས་ཡོད་པ་ལ་ཟླ་བར་རུང་ཕྱིར་འགལ་བ་ཡིན་ཟེར་དུས། ཡང་ན་ཁྱེད་རང་གིས་བཤད་རྒྱུའི་རྟགས་དེ་རྟགས་འགལ་བ་རེད་ཟེར་བ་རེད། ད་དེ་སྒྲ་ཡི་དོན་གྱིས་ཡོད་པ་ཟེར་དུས། ཨ་ནི། སྒྲ་ཡི་དོན་གྱིས་ཡོད་པ་ཟེར་ན་ད་ཡོད་པ་རང་ལ་གོ་ན་འགྲིག་གི་རེད། ཁྱད་པར་ཡོད་མ་རེད། སྒྲ་ཡི་དོན་ཟེར་དུས་དངོས་གནས་བྱས་རྣམ་རྟོག་རེད། རྣམ་རྟོག་གི་ཡོད་པ་རེད་བ། ཨ་ནི་ཚིག་རིང་པོ་བསམ་བློ་མ་བཏང་བྱས་སྒྲ་ཡི་དོན་གྱིས་ཡོད་པ་ཟེར་ན་ཡོད་པ་རང་ལ་གོ་ནས། ཁོ་གི་རྟགས་ཡོད་པ་རང་རེད། རི་བོང་ཅན་ཆོས་ཅན། ཟླ་བ་ཞེས་པའི་སྒྲས་བརྗོད་མི་རུང་སྟེ་ཡོད་པའི་ཕྱིར་ཞེས་པའི་གཏན་ཚིགས་དེ་རེད། སྒྲ་ཡི་དོན་གྱིས་ཡོད་པ་ཟེར་ན་ད། སྒྲ་ཡི་དོན་གྱིས་ཡོད་པ་ཟེར་ན་དོན་དག་ལ་ཡོད་པ་རང་རེད། བྱས་ཙང་། ཡོད་ན་ཟླ་བར་རུང་ཕྱིར་ཟེར། ཡོད་ན་ཟླ་བ་ཞེས་པའི་མིང་ད་བཏགས་རུང་བའི་ཁྱབ་པ་འདྲ་བོ་རེད་འདོད་རེད། བྱས་ཙང་ད་རི་བོང་ཅན་ཆོས་ཅན། ཟླ་བ་ཞེས་པའི་སྒྲས་བརྗོད་མི་རུང་སྟེ་ཡོད་པའི་ཕྱིར་ཟེར་དུས། མི་མཐུན་ཕྱོགས་མི་མཐུན་ཕྱོགས་ལ་ཟླ་བ་ཞེས་པའི་སྒྲས་བརྗོད་རུང་བ་ཡོད་རེད་བ། མི་མཐུན་ཕྱོགས་ཟླ་བ་ཞེས་པའི་སྒྲས་བརྗོད་རུང་བ་སྟེང་དུ་རྟགས་ཡོད་པ་ཞུགས་སོང་བ་རེད། བྱས་ཙང་རྟགས་འགལ་བ་ཆགས་སོང་བ་རེད་ཟེར་བ་རེད། བྱས་ཙང་སྒྲ་ཡི་དོན་གྱིས་ཡོད་པ་ལ་ཟེར་ན་ཡོད་ན་ཞེས་པའི་དོན་དག་ཟླ་བར་རུང་ཕྱིར་ཟེར་ན་ཟླ་བ་ཞེས་པའི་མིང་བཏགས་ཆོག་པའི་ཁྱབ་པ་རེད། མདོར་ན་སྒྲ་ཡི་དོན་གྱིས་ཡོད་པ་ལ་ཟླ་བར་རུང་ཕྱིར་ཟེར་དུས་དོན་དག་བསྡོམས་ནས་བཤད་ཤེས་པ་ན། ཡོད་ན། དེ་ནི་ཟླ་བ་གི་མིང་བཏགས་མ་ཆོག་པ་རྩ་བ་ནས་མེད་པ་ཡིན་ཙང་། དེ་ནི་རྟགས་དེ་མི་མཐུན་ཕྱོགས་ལ་འགྲོ་སོང་བ་ཡིན་དུས་དེ་རྟགས་འགལ་བ་ཆགས་སོང་བ་རེད་ཟེར་བ་རེད། ནམ་རྒྱུན་ང་ཚོ་བཤད་ཀྱི་རེད་བ། སྒྲ་ཆོས་ཅན་རྟགས་དེ་བྱས་པའི་ཕྱིར་ཟེར་རྟགས་འགལ་བ་རེད་ཟེར་གྱི་རེད་བ། ག་རེ་ཟེར་ན། རྟགས་དེ་མཐུན་ཕྱོགས་ལ་མ། རྟགས་དེ་རྟག་པའི་མཐུན་ཕྱོགས་ལ་མ་འགྲོ་ནས་རྟག་པའི་མི་མཐུན་ཕྱོགས་ཨ་ནི་སྟེང་དུ་འགྲོ་སོང་བ་ཡིན་དུས། རྟགས་བྱས་པ་དེ་མཐུན་ཕྱོགས་ལ་མ་ཡོང་ནས་མི་མཐུན་ཕྱོགས་ལ་འགྲོ་སོང་བ་ཡིན་དུས། རྟགས་བྱས་པ་དེ་རྟག་པའི་མཐུན་ཕྱོགས་ལ་མ་འགྲོ། རྟག་པའི་མི་མཐུན་ཕྱོགས་ལ་འགྲོ་སོང་བ་ཡིན་དུས། ཨ་ནི་སྒྲ་ཆོས་ཅན་རྟགས་དེ་བྱས་པའི་ཕྱིར་ཟེར་གྱི་རྟགས་འགལ་བ་རེད་ཟེར་གྱི་རེད་བ། དཔེ་དེ་ནང་བཞིན་ད་ལྟ། རི་བོང་ཅན་ཆོས་ཅན་ནི། ཟླ་བ་ཞེས་པའི་སྒྲས་བརྗོད་མི་རུང་སྟེ་ཡོད་པའི་ཕྱིར་ཟེར་བའི་རྟགས་དེ། ཡོད་པའི་རྟགས་དེ་མི་མཐུན་ཕྱོགས། ཟླ་བ་ལ། ཟླ་བ་ཞེས་པའི་སྒྲས་བརྗོད་རུང་བའི་སྟེང་དུ་ཞུགས་སོང་བ་རེད། དེར་རྟགས་འགལ་བ་རེད་ཟེར་བ་རེད། དེ་ཡིན་དུས་སྒྲ་ཡི་དོན་གྱིས་ཡོད་པ་ལ་རུང་ཕྱིར་ཟེར་ན་དོན་དག་གཅིག་ཏུ་སྤུངས་ནས། སྒྲ་ཡི་དོན་གྱིས་ཡོད་པ་ལ་ཟླ་བར་རུང་ཕྱིར་ཟེར་དུས་དོན་དག་གཅིག་དེ་ག་རེ་ཟེར་བ་རེད་ཟེར་ན། ཡོད་ན་ཟླ་བ་ཞེས་པའི་མིང་བཏགས་མ་ཆོག་པ་རྩ་བ་ནས་མེད་པ་ཡིན་ཙང་ཨ་ནི་ཁྱོད་རང་གི་རྟགས་དེ་རྟགས་འགལ་བ་རེད་འདུག་ཟེར་བ་རེད། འོ་དེ་བསམ་གཏོང་ཕྱོགས་འདྲ་བོ་དེ་གོ་བ་འདྲ་བོ་གཉིས་ལེན་ནས་ད་ཁོ་རེ་ཡོད་པའི་རྟགས་ཀྱིས་རི་བོང་ཅན། ཟླ་བ་ཡིན་པ་འགོག་པ་ལ་ཟེར་དུས་མུ་སྟེགས་པའི་སྐད་ཆ་བཤད་པ་རེད། རྩ་བ་འདི་ལབ་དགོས་ག་པར་ཐུག་པ་རེད་ཟེར་དུས་དང་པོར་ད་མུ་སྟེགས་པ་དེ་ཚོ་བསམ་བློའི་ནང་ལ་ནང་པས་བཤད་པ་ནང་བཞིན་བྱས་རྣམ་རྟོག་གི་ཁུར་གཞི་བྱས་ནས་མིང་བཏགས་ཆོག་པ་དེ་ཞེ་པོ་ཞེ་པོ་ཁོ་ཚོས་ཁས་ལེན་གྱི་ཡོད་མ་རེད། དེས་ན་མུ་སྟེགས་པ་ཚང་མ་ད་མ་རེད་དེ་མུ་སྟེགས་བརྡ་སྤྲོད་པ་ཟེར་ཏེ། མུ་སྟེགས་བརྡ་སྤྲོད་པ་ཟེར་ཏེ། ཨ་ནི། བརྗོད་བྱ་རྗོད་བྱེད་དོན་ལ་འབྲེལ་བ་གྲུབ་པར་ཁས་ལེན་མཁན་ཅིག་ཡིན་ཙང་ད་རྣམ་རྟོག་གི་ཁུར་གཞི་བྱས་ནས་མིང་ག་ས་ག་ལ་བཏགས་ཆོག་པ་དེ་ཁས་ལེན་གྱི་ཡོད་མ་རེད། ཨ་ནི་ཁས་མི་ལེན་ཙང་ཁོ་གིས་ད་ཡོད་པ་ཡིན་ཙང་ཨ་ནི་རི་བོང་ཅན་ལ་ཟླ་བ་ཞེས་པའི་མིང་བཏགས་ཆོག་གི་མ་རེད་ཟེར་བ་རེད། ད་འདི་ལ་ཨ་ནི་ཆོས་ཀྱི་གྲགས་པས་བརྟག་དཔྱད་བྱས་ཡོང་དུས་བ་ལ་རྟགས་ཡང་དག་ཡིན་པ་རྩ་ནས་མ་རྙེད་པ་རེད། ད་རྟགས་ཡང་དག་མ་རྙེད་པའི་ཤུགས་ལ་དེ་ཡང་ན་རྟགས་ཐུན་མོང་མ་ཡིན་པ་འགྲོ་དགོས་འདུག་ཡང་ན་རྟགས་འགལ་བ་འགྲོ་དགོས་འདུག་ཟེར་བ་རེད། དེ་འདྲ་ཡང་ཡོད་ཡིན་ཟེར་བ། ཁོ་རང་ག་ཚོད་རེད། རྒོལ་བ་ཁོ་རང་གི་ངོ་ལ་ལྟོས་ནས་རྟགས་དེ་འདྲ་ཆགས་འགྲོ་གི་ཡོད་ས་རེད། ད་དཔེར་ན་རྟགས་གཅིག་ལ་རྟགས་གཉིས་ཆགས་འགྲོ་མཁན་དེ་འདྲ་ཡོང་གི་ཡོད་ས་རེད། ཨ་ནི་བྱས་ཙང་དེ་ཡིན་དུས་ག་ལ་འདི་ལ་དཔེ་མེད་ཡོད་རྣམས་ལ་ཟླ་བར་རུང་ཕྱིར་བརྗོད་ཕྱིར་རོ་ཟེར་དུས་ད་མུ་སྟེགས་པས་བཤད་པའི་གཏན་ཚིགས་འདི་ལ་ཆོས་ཀྱི་གྲགས་པས་བརྟག་དཔྱད་བྱས་ཡོང་དུས་སྐབས་ལ་དཔེ་མེད་ཟེར་དུས་ད་ཐུན་མོང་མ་ཡིན་པའི་མ་ངེས་པ་ཆགས་འགྲོ་གི་འདུག་ག་རེ་རེད་ཟེར་དུས་དཔེ་མེད་ཟེར་དུས་ཨ་ནི། མ་ངེས་པ་མ་འགྲོ་རང་འགྲོ་ཆགས་སོང་བ་རེད། ད་དེ་ལ་ཁོ་གིས་ཡོད་རྣམས་ལ་ཡོད་རྣམས་ལ་འོ་ད་འདི་མཐུན་དཔེ་ཁོས་ཨུ་ཚུགས་རྒྱབ་ཀྱི་རེད་བ། ད་ཨུ་ཚུགས་ད་ཡོང་གི་རེད་བ། བྱས་ཙང་མཐུན་དཔེ་མེད་པ་རྩ་ནས་མ་ཡིན། མཐུན་དཔེ་འདི་དང་འདི་ལྟ་བུ་ཡོད་ཟེར་ན་ད་མཐུན་དཔེ་གྲངས་ཀ་མང་པོ་ཅིག་དྲངས་ཡོང་བ་ཡིན་ན་ཡང་སྒྲ་ཀུན་བརྗོད་ཕྱིར་རོ་ཟེར་དུས་ག་ཚོད་དྲངས་ན་ཡང་ཟླ་བ་ཞེས་པའི་མིང་བཏགས་མ་ཆོག་པ་ཅིག་རྩ་བ་ནས་སྟོན་ཡ་རག་གི་མ་རེད་ཟེར་བ་རེད། བྱས་ཙང་རང་ཅག་ཨ་ནི་མཐུན་དཔེ་མེད་པ་ན་བསྡད་སོང་བ་ཡིན་དུས་ཐུན་མོང་མ་ཡིན་པ་ཆགས་སོང་བ་རེད། སྒྲ་ཡི་དོན་གྱིས་ཡོད་པ་ལ་ཟླ་བར་རུང་ཕྱིར་ཟེར་དོན་དག་གཅིག་ལ་བཤད་ནས་ཡོད་ན་ཟླ་བ་ཞེས་པའི་མིང་བཏགས་མ་ཆོག་པ་ཅིག་རྩ་བ་ནས་མེད་པའི་དོན་དག་ཡིན་ཙང་བྱས་ཙང་རྟགས་དེ་རྟགས་ཡོད་པ་དེ་མི་མཐུན་ཕྱོགས་ལ་ཞུགས་སོང་བ་ཡིན་དུས་རྟགས་འགལ་བ་རེད་ཟེར་བ་རེད། འདི་བཤད་པ་རེད། ད་འདི་གཞན་ལུགས་བཀག་པ་རེད་བ། ད་རང་ལུགས་ད་འདི་བཞག་དགོས་རེད། ག་རེ་ཟེར་རེད། ཨ་ནི། འདུན་པ་བྱས་ནས་ཁུར་གཞི་བྱས་ནས་སེམས་ཀྱི་ཁུར་གཞི་བྱས་ནས་ཨ་ནི་མིང་ག་ས་ག་ལ་བཏགས་ཆོག་པ་འདི་བཤད་དགོས་རེད་རང་ལུགས། ད་དེ་རིང་འདི་མན་ཆད་ལ། ཨ་ནི་འཇིག་རྟེན་སྤྱོད་པའི་སྒྲ་ལས་བྱུང་། དེ་ཉིད་གྲགས་པ་ཡིན་པར་བཤད། དེའང་ཤེས་བྱ་ཐམས་ཅད་ལ། རུང་ཕྱིར་གྲགས་པ་གྲགས་པས་ཀུན་ལ་ཁྱབ་ཅེས་པ་སྟེ། ད་འདི་གོ་དུས། བརྗོད་རུང་གི་གྲགས་པ་དང་སྒྲ་བྱུང་གི་གྲགས་པ་ཟེར་ཏེ་གཉིས་གོ་དགོས་རེད། དེ་ན་དང་པོ་བརྗོད་རུང་གི་གྲགས་པ་ཟེར་ཏེ་གོ་དགོས་འདུག་ཨ། ད་གྲགས་པའི་རྗེས་དཔག་ཡིན་ནའི་རེད། གྲགས་པའི་གསལ་བ་ཡིན་ནའི་རེད། གང་ལྟར་དེ་གོ་བར་བྱེད་པ་ལ་བརྗོད་རུང་གི་གྲགས་པ་ཟེར་ཏེ་སྒྲ་བྱུང་གི་གྲགས་པ་ཟེར་གཉིས་གོ་དགོས་རེད། ད་འོ་ན་བརྗོད་རུང་གི་གྲགས་པ་ཟེར་ན་གང་འདྲ་ཅིག་ཟེར་གི་རེད་ཟེར་དུས་དེ་བརྗོད་རུང་གི་གྲགས་པ་ཤེས་དགོས་རེད། འཇིག་རྟེན་སྤྱོད་པའི་སྒྲ་ལས་བྱུང་ཟེར། འཇིག་རྟེན་སྤྱོད་པའི་སྒྲ་ལས་བྱུང་ཟེར་ན། དོན་དག་གང་ཡང་ཐག་རིང་པོ་མ་རེད། རྣམ་རྟོག་གིས་ཁུ་ཤི་བྱས་ནས་བཏགས་བཞག་པའི་མིང་དེ་ལ་ཟེར་གི་རེད། ཅེས་པ། འཇིག་རྟེན་སྤྱོད་པའི་སྒྲ་ལས་བྱུང་ཟེར་ན། རྣམ་རྟོག་གིས་ཁུ་ཤི་བྱས་ནས་བཏགས་བཞག་པའི་མིང་དེ་ལ། ཨ་ནི་དེ་ཉིད་གྲགས་པ་ཟེར། འདི་ལ་བརྗོད་རུང་གི་གྲགས་པ་ཟེར་གི་རེད་ཟེར་བ་རེད། ད་ང་ཚོ་ཡོང་གི་རེད་བ། ད་དཔེར་ན་ལྟོ་འདིར་ཞབས་ཕྱིར་ཆུ་རྒྱུན་དོན་བྱེད་ནུས་པ་ལ་བུམ་པ་ཞེས་བཏགས་བཞག་པ་དེ། འཇིག་རྟེན་སྤྱོད་པའི་སྒྲ་ལས་བྱུང་བ་རེད། རྣམ་རྟོག་གིས་ཁུ་ཤི་བྱས་ནས་བཏགས་པའི་མིང་རེད། ཡང་གདུང་འདེགས་ཀྱི་དོན་བྱེད་ནུས་པ་ལ་ཀ་བ་ཞེས་ལབ་ཀྱི་རེད་བ། དེ་ཡང་དེ་ནི་འཇིག་རྟེན་སྤྱོད་པའི་སྒྲ་ལས་བྱུང་བ་རེད། རྣམ་རྟོག་ཁོ་རང་གིས་ཁུ་ཤི་བྱས་ནས་བཏགས་པའི་མིང་རེད་བ། དེ་ལ་འདོད་རྒྱལ་གྱི་སྒྲ་ཟེར་གྱི་འདུག་ནམ་རྒྱུན་ང་ཚོ་འདོད་རྒྱལ་གྱི་སྒྲ། ཡང་དེ་ཚེ་འཇིག་རྟེན་སྤྱོད་པའི་སྒྲ་ལས་བྱུང་ཟེར་དུས་ད། འདི་ཚིག་འདི་ལ་ཚང་མ་ཁྲིད་མི་དགོས་བྱས། མདོར་ན་འཇིག་རྟེན་སྤྱོད་པའི་སྒྲ་ལས་བྱུང་ཟེར་ཏེ་འདི་བྱས། རྣམ་རྟོག་གིས་ཁུ་ཤི་བྱས་ནས་བཏགས་བཞག་པའི་མིང་དེ་ལ་ཟེར་རྒྱུ་བྱས། དེ་ཉིད་གྲགས་པ་ཟེར། ད་རྣམ་རྟོག་གིས་ཁུ་ཤི་བྱས་ནས་བཏགས་བཞག་པའི་མིང་དེ་ཉིད་ལ་ཨ་ནི་དཔེ་ཆའི་ནང་ལ་བརྗོད་རུང་གི་གྲགས་པ་ཟེར་གི། དེ་ཉིད་གྲགས་པ་ཡིན་པར་བཤད། འདི་དཔེ་ཆའི་ནང་ལ་བརྗོད་རུང་གི་གྲགས་པ་ཟེར་གི་རེད་ཟེར་བ་རེད། ད་འདི་ཐ་སྙད་དེ་ངོ་མ་འདི་རེད། བརྗོད་རུང་གི་གྲགས་པ་ཟེར་ཏེ། ད་ང་རང་ཚོ་ད་ལྟ་འདི་མང་པོ་ཐོན་གི་རེད། བརྗོད་རུང་གི་གྲགས་པ་དང་སྒྲ་བྱུང་གི་གྲགས་པ་ཟེར་ཏེ། བརྗོད་རུང་གི་གྲགས་པ་ཧ་གོ་སོང་ན་སྒྲ་བྱུང་གི་གྲགས་པ་གོ་བདེ་པོ་རེད། བྱས་ཙང་འདི་རེད་བ། ད་དེ་ཉིད་གྲགས་པ་ཡིན་པར་བཤད་ཟེར་དུས་ད་དང་པོ། འཇིག་རྟེན་སྤྱོད་པའི་སྒྲ་ལས་བྱུང་ཟེར་གོ་བ་བྱས། འཇིག་རྟེན་སྤྱོད་པའི་སྒྲ་ལས་བྱུང་ཟེར་ན། རྣམ་རྟོག་གིས་ཁུ་ཤི་བྱས་ནས་བཏགས་བཞག་པའི་མིང་དེ་ཡིན་རྒྱུ་བྱས། ད་དེ་ལ་དེ་ཉིད་གྲགས་པ། དེ་ལ་བརྗོད་རུང་གི་གྲགས་པ་ཟེར་གྱི་ཡོད་པར་ཨ་ནི་ཕྱོགས་གླང་ཆོས་གྲགས་ནང་པའི་ཚད་མ་མཁས་པ་དེ་ཚོས་ཁས་ལེན་བྱེད་ཀྱི་ཡོད་རེད་ཟེར་བ་རེད། དེ་ཡང་ཤེས་བྱ་ཐམས་ཅད་ལ་རུང་ཕྱིར་ཟེར། དེ་ཡང་ཤེས་བྱ་ཐམས་ཅད་ལ་ཟེར་དུས་ད། དེ་ནི། དེ་ཡང་ཤེས་བྱ་ཐམས་ཅད་ལ་རུང་ཕྱིར་ཟེར་དོན་དག་གཅིག་རེད། དེ་ཡང་ཤེས་བྱ་ཐམས་ཅད་ལ་རུང་ཕྱིར་ཟེར་དོན་དག་གཅིག་བྱས། དེ་ག་རེ་ཟེར་བ་རེད་ཟེར་ན། རྣམ་རྟོག་གིས་ཁུ་ཤི་བྱས་ནས་བཏགས་ཡག་གི་མིང་དེ་ཤེས་བྱ་ཐམས་ཅད་ལ་བཏགས་ཆོག་གི་རེད་ཟེར་བ་རེད། དེ་ཡང་ཤེས་བྱ་ཐམས་ཅད་ལ་རུང་ཕྱིར་ཟེར་དུས། དེ་ཚོའི་རྣམ་རྟོག་གིས་ཁུ་ཤི་བྱས་ནས་བཏགས། རྣམ་རྟོག་གིས་ཁུ་ཤི་བྱས་ནས་བཏགས་པའི་མིང་དེ་སུ་ལ་བཏགས་ན་འགྲིག་གི་ཡོད་རེད་ཟེར་བ་རེད། ཨ་ནི་ད་རྣམ་རྟོག་གིས་ཁུ་ཤི་བྱས་ནས་དེ་ནས་དྭགས་པོ་ཞབས་དྲུང་མིང་དྭགས་པོ་ཞབས་དྲུང་བཏགས་ཤར་བ་དེ་སུ་ལ་བཏགས་ན་འགྲིག་གི་ཡོད་རེད་ཟེར་བ་ད། བྱས་ཙང་དེ་ཡང་ད་དེ་ཡང་ཤེས་བྱ་ཐམས་ཅད་ལ་རུང་ཕྱིར་ཟེར་དུས། རྣམ་རྟོག་གིས་ཁུ་ཤི་བྱས་ནས་བཏགས་བཞག་པའི་མིང་དེ་སུ་ལ་བཏགས་ན་ཡང་མ་འགྲིག་པ་ཡོད་མ། སུ་ལ་བཏགས་ན་ཡང་འགྲིག་གི་རེད་ཟེར་བ་རེད། དེ་ཡིན་ཙང་གྲགས་པས་ཀུན་ལ་ཁྱབ། བྱས་ཙང་བརྗོད་རུང་གི་གྲགས་པས་ཤེས་བྱ་ཐམས་ཅད་ལ་ཁྱབ་ཅེས་པའི་དོན་དག་འདི་རེད་ཟེར་བ་རེད། ད་འདི་ལ་དེ་ནས་ཁོ་གིས་རྩོད་པ་དེ་བཤད་པ་རེད། མུ་སྟེགས་པའི་གི་རྩོད་པ་བཤད་པ་རེད། མ་གྲགས་པ་ལ་གྲགས་པའི་སྒྲ། འཇིག་རྟེན་པ་དང་འགལ་ཞེ་ན། ཤེས་བྱ་ཀུན་ལ་རུང་བ་ལ། གྲགས་པའི་སྒྲ་མཛོད་འཚེད་པ་བཞིན་ཟེར་ཏེ། མ་གྲགས་པ་ལ་གྲགས་པའི་སྒྲ་ཟེར། ད་ལྟ་ང་ཚོ་འདི་ལ་བོར་བ། ཤེས་བྱ་ཐམས་ཅད་ལ་རྣམ་རྟོག་གིས་ཁུ་ཤི་བྱས་ནས་བཏགས་ཆོག་པ་ཙམ་ད་འགྲིག་ས་རེད་ཟེར་བ་རེད། ཁོ་གིས་འདི་ལ་བོར་རེད། ཤེས་བྱ་ཐམས་ཅད་ལ་རྣམ་རྟོག་གིས་ཁུ་ཤི་བྱས་ནས་བཏགས་པའི་མིང་དེ་ལབ་རུང་བ་ཙམ་ད་རེད་འདུག་ཟེར་བ་རེད། ལབ་རུང་བ་ཙམ་རེད་འདུག་སྟེ། ཡིན་ན་ཡང་དེ་ནས་ཤེས་བྱ་ཐམས་ཅད་ལ་རྣམ་རྟོག་གིས་ཁུ་ཤི་བྱས་ནས་བཏགས་པའི་མིང་ཡོད་པས་ཁྱབ་ཟེར་ན་དེ་བདེ་བོ་མི་འདུག་ཨ་ཟེར་བ་རེད། ཁོ་གིས་འདི་ལབ་ཀྱི་རེད་བ། ཁོ་གིས་འདི་ལབ་ཀྱི་ཡོད་རེད། རུང་བ་ཙམ་ད་རེད་འདུག་རྣམ་རྟོག་གིས་ཁུ་ཤི་བྱས་ནས་བཏགས་པའི་མིང་དེ་ཤེས་བྱ་ཐམས་ཅད་ལ་བཏགས་རུང་བ་ཙམ་ད་རེད་འདུག་ཟེར་བ་རེད། ཡིན་ན་ཡང་ད། རྣམ་རྟོག་གིས་ཁུ་ཤི་བྱས་ནས་བཏགས་པའི་མིང་དེ་ཤེས་བྱ་ཐམས་ཅད་ལ་བཏགས་ཐུབ་པས་ཁྱབ་ཟེར་ལབ་པ་ཡིན་ན་དེ་ཚེ་བདེ་པོ་ཡོད་མ་རེད། འཇིག་རྟེན་པ་ཚོ་དང་མཐུན་གྱི་མ་རེད་ཟེར་བ་རེད་ཁོ་གིས། ག་རེ་ཟེར་ན། ད་དེ་འདྲས་བྱས་པ་ཡིན་ན་མ་གྲགས་པ་ལ་གྲགས་པའི་སྒྲ་ཟེར་དུས། མ་གྲགས་པ་ལ་གྲགས་པའི་སྒྲ་ཟེར་དུས་སྔར་ཟླ་བ་ཞེས་རྩ་ནས་མིང་མ་བཏགས་པ་དེ་ཚོ་ལ་ཟླ་བ་ཞེས་པའི་མིང་བཏགས་པའི་ཐུག་རེད་ཟེར་བ་རེད། སྔས་མ་ཅོག་ཙེ་ལ་ཟླ་བ་ཞེས་པའི་མིང་བཏགས་ཡོད་མ་རེད་བ། ད་དེ་འདྲ་ཡིན་ན་དེ་ནི་སྔར་མིང་བཏགས་མ་ཚར་བ། མ་གྲགས་པ་ཟེར་ན་སྔར་མིང་བཏགས་མ་ཚར་བ། སྔར་ཟླ་བ་ཞེས་པའི་མིང་བཏགས་མ་ཚར་བ་དེ་ཚོ་ལ་ཡང་ད་ཟླ་བ་ཞེས་པའི་མིང་བཏགས་པའི་ཐུག་རེད་ཟེར་བ་རེད། དེ་ཐུག་ན་འཇིག་རྟེན་པ་དང་འགལ་ཟེར་ན་ཨ་ནི་འཛམ་བུ་གླིང་གི་མི་མང་ཆེ་གི་བསམ་ཚུལ་དང་མཐུན་པོ་ཡོང་གི་མ་རེད་བ་ཟེར་བ་རེད། དེ་རེད་བ། དེ་ཙང་དེ་ཡིན་དུས་ཨ་ནི་ད་བརྗོད་རུང་གི་གྲགས་པ་ཟེར་ནའི་རེད། འདི་ཤེས་བྱ་ཐམས་ཅད་ལ་བརྗོད་དུ་རུང་བ་ཡིན་ཙང་གྲགས་པས་ཀུན་ལ་ཁྱབ་ཟེར་དུས་དེ་ང་ཚོ་བློ་ལ་འགྲོ་གི་མི་འདུག་ཟེར་བ་རེད། ཁོས་བློར་མ་འགྲོ་གྲགས་པས་ཀུན་ལ་ཁྱབ་ཟེར་དེ་བློར་འགྲོ་གི་མ་རེད། རུང་བ་ཙམ་ད་འགྲིག་ས་རེད་ཟེར། ཁྱབ་པ་དེ་ཁས་ལེན་ཐུབ་ས་མ་རེད་ཟེར་བ་རེད། ཁོས་འདི་ཁྱབ་པ་ཁས་ལེན་གི་མེད་ཟེར་བ་རེད། འདི་ལབ་དགོས་རེད་བ། རྣམ་རྟོག་གིས་ཁུ་ཤི་བྱས་ནས་བཏགས་པའི་མིང་དེ། ཨ་ནི། ཀ་བ་བུམ་པ་ལ་སོགས་པ་ཐམས་ཅད་ལ་བཏགས་རུང་བ་ཙམ་ཡིན་པར་ད་ཁས་ལེན་གྱི་རེད་དེ། ཡིན་ན་ཡང་བཏགས་རུང་བའི་རྣམ་རྟོག་གིས་ཁུ་ཤི་བྱས་བཏགས་པའི་མིང་དེ་ ཐམས་ཅད་ལ་ཡོད་པས་ཁྱབ། ཐམས་ཅད་ལ་འཇུག་པས་ཁྱབ། དེ་འདྲ་ལབ་ན་བདེ་བོ་མི་འདུག་ཟེར་བ་རེད། འཇིག་རྟེན་པ་དང་འགལ་འགྲོ་ཉེན་ཁ་རེད། གལ་སྲིད་དེ་འདྲའི་བྱེད་ཀ་བྱེད་པ་ཡིན་ན་མ་གྲགས་པ་ལས་གྲགས་པས་དྲག་ཟེར་དུས། སྔར་ཟླ་བ་ཞེས་པའི་མིང་བཏགས་མ་ཚར་བ་དེ་ཚོ། སྔར་ཟླ་བ་ཞེས་པའི་མིང་མ་གྲགས་པ་དེ་ཚོ་ལ་ད་ཟླ་བ་ཞེས་པའི་མིང་གྲགས་དགོས་རེད། སྔར་ཟླ་བ་ཞེས་མིང་མ་བཏགས་པ་དེ་ཚོ་ལ་ད་ཟླ་བ་ཞེས་པའི་མིང་བཏགས་དགོས་རེད། དེ་བཏགས་ན་འཇིག་རྟེན་པ་དང་འགལ་ཟེར་ན། ཨ་ནི་འཇིག་རྟེན་པའི་གི་ནམ་རྒྱུན་གྱི་ཁས་ལེན་བྱེད་སྟངས་དང་མ་མཐུན་པ་ཆེན་པོ་ཆགས་འགྲོ་དུས་ད་ཡོང་ས་མ་རེད་ཟེར་བ་རེད། དེ་ཟེར་དུས་དེ་ལན་སྤྲད་པ་ཆོས་ཀྱི་གྲགས་པས། ཤེས་བྱ་ཀུན་ལ་རུང་བ་ལ། གྲགས་པས་སྒྲ་མཛད་ཟེར་བ། ད་ཁྱེད་ཚོ་མ་འཇིག་རྟེན་པ་དང་འགལ་གྱི་མ་རེད་ཟེར་བ་རེད། འདི་ཤེས་བྱ་ཀུན་ལ་རུང་བ་ལ། ཤེས་བྱ་ཀུན་ལ་རུང་བ་ལ་ཟེར་དུས། ཨ་ནི་ཤེས་བྱ་ཐམས་ཅད་ལ་རྣམ་རྟོག་གི་ཁུ་གཞི་བྱས་ནས་མིང་བྱས་པའི་མིང་དེ་བཏགས་རུང་བ་ཙམ། བཏགས་རུང་བ་ཙམ་ལ་གྲགས་པས་སྒྲ་མཛད་ཟེར་དུས། ཨ་ནི་བཏགས་པས་ཁྱབ་ཅེས་པའི་དོན་དག་བཏགས་རུང་བས་ཁྱབ་ཟེར་ལབ་བྱས་པ་ཙམ་རེད་ཟེར་བ་རེད། ཤེས་བྱ་ཀུན་ལ་རུང་བ་ལ། ཤེས་བྱ་ཀུན་ལ་རུང་བ་ལ་ཟེར་དུས། ཨ་ནི་ཤེས་བྱ་ཀུན་ལ་རུང་བ་ལ་ཟེར་དུས་རྣམ་རྟོག་གི་ཁུ་གཞི་བྱས་ནས་བཏགས་བྱས་པའི་མིང་དེ་ཤེས་བྱ་ཐམས་ཅད་ཀྱི་སྟེང་དུ་འཇུག་རུང་བ་ཙམ་ལ་གྲགས་པས་སྒྲ་མཛད། གྲགས་པས་ཤེས་བྱ་ཐམས་ཅད་ལ་ཁྱབ་པ་རེད་ཟེར་ལབ་པ་རེད་ཟེར་བ་རེད། དཔེར་ན་ཚད་པ་བཞིན་ཟེར་ན། དངོས་སུ་ད་ལྟ་རྩོད་ཀྱི་མེད་པ་ཡིན་ན། དངོས་སུ་རྩོད་པའི་བྱ་བ། དངོས་སུ་རྩོད་པའི་བྱ་བ་བྱེད་ཀྱི་མེད་པ་ཡིན་ན་ཡང་། རྩོད་པའི་བྱ་བ་བྱེད་ཐུབ་པའི་ནུས་པ་ཡོད་པ་ཡིན་ཙང་། ཨ་ནི་རྩོད་པ་པོ་ཚད་པ་པོ་ཟེར་མིང་བཏགས་ཆོག་པ་ནང་བཞིན་རེད་ཟེར་བ་རེད། ད་འདི་ག་རེ་ཟེར་དགོས་རེད་ཟེར་ན། འདི་ཟེར་དགོས་རེད། ག་རེ་ཟེར་དགོས་རེད། རྣམ་རྟོག་གི་ཁུ་གཞི་བྱས་ནས་བཏགས་བྱས་པའི་མིང་དེ། ཤེས་བྱ་ཐམས་ཅད་ལ་བཏགས་རུང་བ་ཙམ་ཡིན་པ་ལ། ཨ་ནི་གྲགས་པའི་བརྗོད་རུང་གི་གྲགས་པ་དེ་ཤེས་བྱ་ཐམས་ཅད་ལ་ཁྱབ་པ་རེད་ཟེར་ལབ་བྱས་པ་རེད་ཟེར་དགོས་རེད། དཔེར་ན། ཨ་ནི་དངོས་སུ་ད་ལྟ་རྩོད་ཀྱི་མེད་པ་ཡིན་ན་ཡང་། རྩོད་པའི་ནུས་པ། ད་དཔེར་ན་དངོས་སུ་བཙོ་བའི་ནུས་པ། དངོས་སུ་དཔེར་ན་ཤ་བཙོ་བའི་ནུས་པ་འདྲ་བོ་ཅིག་དངོས་སུ་དཔེར་ན་ཚོད་མ་བཙོ་བའི་ལས་ཀ་བྱེད་ཀྱི་མེད་པ་ཡིན་ན་ཡང་། ཚོད་མ་བཙོ་བའི་ནུས་པ་ཡོད་པ་ཡིན་ཙང་། ཨ་ནི་ཚོད་མ་རྩོད་པ་པོ། ཚོད་མ་ཚད་པ་པོ་ཟེར་བཏགས་ཆོག་པ་བཞིན་དུ་ཟེར་བ། ཨ་ནི་ཤེས་བྱ་ཐམས་ཅད་ལ་རྣམ་རྟོག་གི་ཁུ་གཞི་བྱས་པའི་མིང་དེ་བཏགས་རུང་བ་ཙམ་ལ། ཨ་ནི་ཤེས་བྱ་ཐམས་ཅད་ལ་རྣམ་རྟོག་གི་ཁུ་གཞི་བྱས་པའི་མིང་། རྣམ་རྟོག་གི་ཁུ་གཞི་བྱས་བཏགས་པའི་མིང་དེ་ཁྱབ་ཡོད་རེད་ལབ་པ་རེད་ཟེར་བ་རེད། འོ་དེ་དང་དེ་ཡིན་དུས་ཤེས་བྱ་ཀུན་ལ་རུང་བ་ལ། གྲགས་པས་སྒྲ་མཛད། ཨ་ནི་ཚད་པ་བཞིན་ཟེར་ཡང་བསྐྱར་གསར་དུ་བཟོས་བཤད་པ་ཡིན་ན། དཔེར་ན་ཚད་པ་བཞིན་ཟེར་དཔེ་དང་པོ་ཁྱེར་ནས་ཚད་པ་བཞིན་ཟེར་དུས། ད་ཚོད་མ་བཙོ་བའི་བྱ་བ་ད་ལྟ་དངོས་སུ་བྱེད་ཀྱི་མེད་པ་ཡིན་ན་ཡང་ཟེར་བ་རེད། ཚོད་མ་བཙོ་ཐུབ་པའི་ནུས་པ་ཡོད་པ་ཡིན་ཙང་ཚོད་མ་རྩོད་པ་པོ། ཚོད་མ་ཚད་པ་པོ་ལབ་ཀྱི་རེད་ཟེར་བ་རེད། དཔེ་དེ་ནང་བཞིན་རྣམ་རྟོག་གི་ཁུ་གཞི་བྱས་ནས་བཏགས་པའི་མིང་དེ། ཤེས་བྱ་ཐམས་ཅད་ལ་བཏགས་རུང་བ་ཙམ་ལ། ཨ་ནི་རྣམ་རྟོག་གི་ཁུ་གཞི་བྱས་ནས་བཏགས་པའི་མིང་དེ་ཤེས་བྱ་ཐམས་ཅད་ལ་ཁྱབ་ཡོད་རེད་ཟེར་ཨ་ནི་ལབ་པ་རེད། དེ་ཙམ་འཇིག་རྟེན་པ་དང་མ་འགྲིག་པ་གང་ཡང་ཡོད་མ་རེད་ཟེར་བ་རེད།